རྩ་བའི་སྙིང་རྗེ་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན། བརྩམ་པར་བྱ་བ་གཞུང་གི་དོན། བརྩམས་པ་མཐར་ཕྱིན་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྟག་མཐའ་ལ་དབུ་མར་སྨྲ་བ། ཆད་མཐའ་ལ་དབུ་མར་སྨྲ་བ། མཐའ་བྲལ་ལ་དབུ་མར་སྨྲ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། ཆད་མཐའ་ལ་དབུ་མར་སྨྲ་བའི་ལུགས་བརྗོད་པ་ལ་རྩ་བའི་ས་བཅད་གསུམ། སྟོང་ཉིད་དོན་དམ་གྱི་རྣམ་གཞག་བཤད་པ། ཀུན་རྫོབ་སྣང་བའི་རྣམ་གཞག་བཤད་པ། དེ་དག་ལ་འཕྲོས་པའི་དོན་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ་དེ་དག་ལ་འཕྲོས་པའི་དོན་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་ལྔ། སྒྲིབ་གཉིས་ཀྱི་ངོས་འཛིན། བདག་གཉིས་ཀྱི་ཁྱད་པར། ཐེག་པ་ཆེན་པོའི་སྤངས་རྟོགས་ཀྱི་ཁྱད་པར། ཀུན་གཞི་དང་རང་རིག་མི་འདོད་པའི་ཕྱི་དོན་ཁས་ལེན་པའི་ཚུལ། རང་རྒྱུད་ཀྱི་གཏན་ཚིགས་དང་དམ་བཅའ་མེད་པའི་ཚུལ་དང་། ཚུལ་བཤད་པ་དང་ལྔ་ཡོད་པའི་ནང་ནས་དང་པོ་གསུམ་གོང་དུ་སོང་ནས་བཞི་པ། ཀུན་གཞི་དང་རང་རིག་མི་འདོད་པའི་ཕྱི་དོན་ཁས་ལེན་པའི་ཚུལ། ད་ང་རང་ཚོ་དང་མ་འདྲ་བ་བྱས་ནས། རྗེ་རིན་པོ་ཆེ་གིས་དབུ་མ་ཐལ་འགྱུར་བའི་ལུགས་ལ། ཀུན་གཞི་ཁས་ལེན་གྱི་མ་རེད་ཟེར་གོ། ཀུན་གཞི་ཁས་མི་ལེན་པ་ཡིན་ཙང་ཨ་ནི་ཕྱི་དོན་ཀ་བ་བུམ་པ་ལ་སོགས་པ་བཞག་ཐུབ་པ་བྱུང་བ་རེད་ཟེར་གོ། ཡིན་ན་ཡང་གསུངས་ཡོང་དུས་ང་རང་ཚོ་འདྲ་བོ་ཡིན་ན་ཀུན་གཞི་ཁས་ལེན་དགོས་པའི་རྒྱུ་མཚན་དེ་སངས་རྒྱས་ཀྱི་མདོ་ལས་གསུངས་པ་དེ་རྒྱུ་མཚན་དུ་དྲང་དགོས་པ་རེད། རྗེ་རིན་པོ་ཆེ་དེ་འདྲ་མ་ཡིན་པ། ཀུན་གཞི་ཁས་ལེན་ན་ཀུན་གཞིའི་ཁུངས་ཡོད་ན་མེད་ན་དབུས་མཐའ་དང་། དེ་ནས་སུམ་ཅུ་པ་ལ་སོགས་པའི་གཞུང་ནས་བཤད་པ་ནང་བཞིན་གྱི་མཚན་ཉིད་ཅན་གྱི་ཀུན་གཞི་ཅིག་ཁས་ལེན་དགོས་རེད། དེ་ཁས་ལེན་ན་དོན་དང་སེམས་ཅན་བདག་རྣམ་རིག་གསུངས་པ་ནང་བཞིན་ཀུན་གཞིའི་སྟེང་གི་བག་ཆགས་སྨིན་པ་ལས། ཕྱི་དོན་གྱི་སྣང་བ་བྱུང་བ་མ་གཏོགས། དེ་ནི་ཕྱི་དོན་སེམས་ལས་ཐ་དད་དུ་གྱུར་པ་ཅིག་རྩ་ནས་མེད་པའི་རྣམ་གཞག་ཅིག་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། བྱས་ཙང་ཀུན་གཞི་ཁས་ལེན་དགོས་ཡོད་ན་ངེས་པར་དུ་ཀུན་གཞི་བཤད་སའི་ཁུངས་ཡོད་ན་མེད་ན་དབུས་མཐའ་དང་སུམ་ཅུ་པ་ལ་སོགས་པ་ནས་བཤད་པ་ནང་བཞིན་གྱི་མཚན་ཉིད་ཁས་ལེན་དགོས་མ་གཏོགས། དེ་མིན་གྱི་ཤེས་པ་གང་ཡང་རུང་བ་ཅིག་ལ་ཀུན་གཞི་ཟེར་མིང་བཏགས་ན། ནི་གོ་ཡ་ཞིག་ཡོད་མ་རེད་གསུང་གི་རེད། མདོ་ནས་ཀུན་གཞི་ཟེར་བྱུང་བྱུང་བ་རེད། དེ་ཚོ་ནི་དྲང་དོན་དགོངས་པ་ཅན་གྱི་མདོ་ལ་འགྲེལ་དགོས་རེད་ཟེར་གི་རེད། བྱས་ཙང་དེ་ཡིན་དུས་དེ་འདྲའི་རྒྱུ་མཚན་ཐོག་ནས་ཀུན་གཞི་ཡི་ཁས་མི་ལེན། ད་ཡང་རང་རིག་ཁས་ལེན་གྱི་མ་རེད་ཟེར་གི་རེད། རྗེ་རིན་པོ་ཆེ་རང་རིག་ཁས་ལེན་ན་རྣམ་འགྲེལ་ནས་ན་རྟག་ཏུ་བདག་ལ་ནང་ངོས་མཆོག་ལ་སོགས་པ་ནས་བཤད་པ་ནང་བཞིན་ཁས་ལེན་དགོས་ཐུག་རེད། འདི་ལྟར་ཁས་ལེན་པ་ཡིན་ན་ཨ་ནི་རལ་གྲིའི་སོ་གིས་རལ་གྲི་བཅད་པ་ལྟ་བུ། སོར་མོའི་རྩེ་གིས་སོར་མོ་བཅད་ཐུབ་པ་ལྟ་བུ། ཨ་ནི་འོ་དེ་འདྲ་གི་ཁས་ལེན་དགོས་ཐུག་གི་རེད། དེ་འདྲ་ནི་ཡོང་མི་སྲིད་པ་ཡིན་ཙང་ཨ་ནི་རང་རིག་ཡང་ཁས་ལེན་ཐུབ་ཐབས་ཡོད་མ་རེད་ཟེར་བ། སྤྱིར་བཏང་ནི་ཁུངས་འདྲ་བོ་དེ་མདོ་ནས་གསུངས་པ་ཡིན་དུས་ཁས་ལེན་དགོས་ཅིག་ང་རང་ཚོ་ཤེས་ཀྱི་ཡོད་རེད་བ། ཁོང་ཚོ་དེ་འདྲ་རེད་མི་འདུག་ཀུན་གཞི་ཁས་ལེན་ན་དབུས་མཐའ་དང་སུམ་ཅུ་པ་ནས་བཤད་པ་ནང་བཞིན་ཁས་ལེན་དགོས་པའི་ལྟ་བུའི་འུ་ཐུག་པའི་རྣམ་གཞག་འདྲ་པོ་ཅིག་རང་རིག་ཁས་ལེན་ན་རྣམ་འགྲེལ་ནས་བཤད་པ་ནང་བཞིན་ཅིག་ཁས་ལེན་དགོས་པའི་ལྟ་བུའི་འུ་ཐུག་གི་རྣམ་གཞག་ཅིག་བཤད་ཀྱི་འདུག་དེ་ལྟར་གང་ལྟར་ཡང་ཨ་ནི་དབུས་མཐའ་དང་སུམ་ཅུ་པ་ལ་སོགས་པ་ནས་གསུངས་པ་ནང་བཞིན་གྱི་མཚན་ཉིད་ཅན་ཀུན་གཞི་ང་ཚོས་ཁས་མི་ལེན། ཚད་མ་རྣམ་འགྲེལ་ནས་ཨ་ནི་རྟག་ཏུ་བདག་ལ་ནང་ངོས་མཆོག་ལ་སོགས་པའི་མཚན་ཉིད་ཅན་གྱི་རང་རིག་ང་ཚོས་མི་འདོད་པ་ཡིན་དུས་ཨ་ནི་དབུ་མ་ཐལ་འགྱུར་ལུགས་ལ་ཕྱི་དོན་ཁས་ལེན་ཐུབ་ཀྱི་རེད་ཟེར་བ་རེད། ད་འདི་བཤད་ཀྱི་འདུག་བ། བཤད་དེ་ས་བཅད་འདི་རེད། ཀུན་གཞི་དང་རང་རིག་མི་འདོད་པའི་ཕྱི་དོན་ཁས་ལེན་པའི་ཚུལ་ཟེར་ཏེ། བྱས་ཙང་དབུ་མ་པ་གཞན་གྱིས་ཀུན་གཞི་མེད་ཅིང་ཕྱི་དོན་ཁས་ལེན་པ་ཡང་ཡོད་ལ། འདི་དབུ་མ་པ་གཞན་གྱིས་ཟེར་ན་དབུ་མ་རང་རྒྱུད་པ་ལ་ཟེར་བ་རེད། དབུ་མ་རང་རྒྱུད་པ་ཡིན་མཁན་ཐ་སྙད་དུ་ཀུན་གཞི་མེད་ཟེར་ན་ཀུན་གཞི་ཁས་མི་ལེན། ཡིན་ན་ཡང་དེའི་ཚབ་ལ་ཕྱི་དོན་དུ་ཐ་སྙད་དུ་ཕྱི་དོན་ཁས་ལེན་མཁན་གྱི་དབུ་མ་ཅིག་རང་རྒྱུད་པ་ཅིག་ཡོད་རེད། སུ་ཟེར་ན་ལེགས་ལྡན་འབྱེད་ལྟ་བུ་རེད་ཟེར་བ་རེད། འགའ་ཞིག་ཟེར་ཏེ་དབུ་མ་པ་འགའ་ཞིག་ཟེར། དབུ་མ་པ་གཞན་འགའ་ཞིག་ཟེར་བ་རེད། དབུ་མ་པ་གཞན་འགའ་ཞིག་ཟེར་བ་རེད། གོ་ཡ་འདྲ་པོ་དེ་ཡང་དབུ་མ་རང་རྒྱུད་པ་ཁ་ཤས་ཟེར་བ་རེད། དབུ་མ་རང་རྒྱུད་པ་ཁ་ཤས་ཐ་སྙད་དུ་ཕྱི་དོན་གཟུགས་སྒྲ་དྲི་ལ་སོགས་པ་སེམས་ལས་ཐ་དད་དུ་གྱུར་པ་ཅིག་ཁས་མི་ལེན་པར་ཨ་ནི་ཀུན་གཞི་ཁས་ལེན་པ་ཅིག་ཡོད་རེད་ཟེར་བ། དཔེར་ན་ཞི་བ་འཚོ་ཡབ་སྲས་ལྟ་བུ་རེད་ཟེར་བ། བྱས་ཙང་དེ་ཡིན་དུས་ཨ་ནི་ཀུན་གཞི་ཁས་ལེན་ན་ཕྱི་དོན་ཁས་ལེན་ཐུབ་ཐབས་ཡོད་མ་རེད་ཟེར་བ་རེད། སྤྱི་དོན་ཁས་ལེན་ན་ཀུན་གཞི་ཁས་ལེན་ཐུབ་ཐབས་ཡོད་མ་རེད་ཟེར་གོ་རེད། དཔེ་རྒྱབ་འགལ་འདྲ་པོ་འགྲོ་གི་རེད་ཟེར་གོ་རེད། རྗེ་རིན་པོ་གསུངས་ན། དེ་མ་ཆགས་རང་ཆགས་རེད། ཀུན་གཞི་ཁས་ལེན་ན། དབུས་མཐའ་ནས་གསུངས་པ་ནང་བཞིན་གྱི་མཚན་ཉིད་ཅན་གྱི་ཀུན་གཞི་ཁས་ལེན་ན་བདེན་པ་རེད། ཨ་ནི་སེམས་ལས་ཐ་དད་པའི་ཕྱི་དོན་ཁས་ལེན་ཐུབ་ཐབས་ཡོད་མ་རེད། ཨ་ནི་དེ་རེད། ཕྱི་དོན་སེམས་ལས་ཐ་དད་པའི་ཕྱི་དོན་ཁས་བླངས་ན་དབུས་མཐའ་ནས་བཤད་པའི་དེ་ནི་ཀུན་གཞི་ཁས་ལེན་ཐུབ་ཡོད་མ་རེད། བྱས་ཙང་དེ་ད་བདེན་པ་རེད་དེ། ཡིན་ན་ཡང་ང་རང་ཚོ་དེ་འདྲ་མ་རེད། ཀུན་གཞི་ཁས་ལེན་པ་དེའང་དབུས་མཐའ་ནས་བཤད་པ་དེ་ཁས་ལེན་གྱི་ཡོད་མ་རེད། མདོ་ནས་བཤད་པ་དེ་ཁས་ལེན་གྱི་ཡོད་རེད། རང་རིག་དེའང་རྣམ་འགྲེལ་ནས་བཤད་པ་དེ་ཁས་ལེན་གྱི་ཡོད་མ་རེད། མདོ་ནས་བཤད་པ་དེ་ཁས་ལེན་གྱི་ཡོད་རེད་བ། ཡིན་ནའི་ཁོ་རང་ཚོ་དེ་འདྲ་རེད་མི་འདུག་རྦད་བཤད་སྟངས་འདྲ་པོ་དེ་ཁག་ཁག་བཤད་ནས། མདོར་ན། དེ་ནས་དབུ་མ་པ་གཞན་གྱིས་ཏེ། དབུ་མ་རང་རྒྱུད་པའི་སློབ་དཔོན་ཆེན་པོ། དཔེར་ན་སློབ་དཔོན་ལེགས་ལྡན་འབྱེད་ལྟ་བུ་ལ་ཆ་བཞག་ན། ཐ་སྙད་དུ་ཀུན་གཞི་མེད་ཟེར་ན་ཐ་སྙད་དུ་ཀུན་གཞི་ཁས་མི་ལེན། ཨ་ནི་ཐ་སྙད་དུ་དེའི་ཚབ་ལ་ཕྱི་དོན་ཁས་ལེན་པ་ཡོད་རེད། བྱས་ཙང་། རང་རྒྱུད་ལེགས་ལྡན་འབྱེད་ལ་སོགས་པ་དེ་ཚོ་མདོ་སྡེ་སྤྱོད་པའི་དབུ་མ་པ་ཟེར་ལབ་པ་ནང་བཞིན་ཨ་ནི་ཐ་སྙད་དུ་ཕྱི་དོན་ཁས་ལེན་པ་ཡིན་དུས་ཀུན་གཞི་ཡོད་མ་རེད་ཟེར་བ་རེད། ད་དབུ་མ་རང་རྒྱུད་པ་འགའ་ཞིག་ཐ་སྙད་དུ་ཕྱི་དོན་ཁས་མི་ལེན་པར་དེའི་ཚབ་ཏུ་ཐ་སྙད་དུ་ཕྱི་དོན་ཀུན་གཞི་ཁས་ལེན་གྱི་ཡོད་རེད་ཟེར། དཔེར་ན་ཨ་ནི་ཞི་འཚོ་ཡབ་སྲས་ལྟ་བུ་རེད་ཟེར་བ་རེད། ད་དེ་ཚོ་ལ་མིང་དེ་ནི་རྣལ་འབྱོར་སྤྱོད་པའི་དབུ་མ་པ་ཟེར་བ་རེད། མདོར་ན། རྣལ་འབྱོར་སྤྱོད་པའི་དབུ་མ་པ་ཡིན་ན་ཀུན་གཞི་ཁས་ལེན་དགོས་རེད། མདོ་སྡེ་སྤྱོད་པའི་དབུ་མ་པ་ཡིན་ན་ནི་ཕྱི་དོན་ཁས་ལེན་དགོས་རེད་ཟེར་བ་རེད། དེ་འདྲ་ཡོད། དེ་དག་ནི་ཡོད་ན་རང་གི་མཚན་ཉིད་ཡོད་ལ་ཟེར། དེ་དག་ནི་ཟེར་དུས་ཨ་ནི་འོ་ད་རང་རྒྱུད་པའི་སློབ་དཔོན་དེ་དག་ནི་ཟེར་བ་རེད། ཡོད་ན་རང་གི་མཚན་ཉིད་ཡོད་དགོས་པ། ཡོད་ན་རང་གི་མཚན་ཉིད་གྲུབ་པར་ཡོད་པའི་ཡོད་པར་ཁས་ལེན་དགོས་ཀྱི་གྲངས་རེད། དེ་དག་ནི་ཟེར་དུས། དེ་ནི་རང་རྒྱུད་པའི་སློབ་དཔོན་ལེགས་ལྡན་འབྱེད་ལྟ་བུ་དེ་དག་ཡིན་ན་ཡང་རེད། ཨ་ནི་རང་རྒྱུད་པའི་སློབ་དཔོན་ཞི་བ་འཚོ་ལྟ་བུ་ཡིན་ན་ཡང་རེད། ཁོང་ཚོ་ཁས་ལེན་ལ་ཡོད་ན་རང་གི་མཚན་ཉིད་ཀྱིས་གྲུབ་པ། ཡོད་ན་རང་གི་མཚན་ཉིད་ཡོད་པ་ཁས་ལེན་དགོས་ཀྱི་གྲངས་རེད་ཟེར། ཨ་ནི་ཁོང་ཚོ་གིས་རང་གི་མཚན་ཉིད་ཀྱིས་མེད་ན། རང་གི་མཚན་ཉིད་ཀྱིས་གྲུབ་པ་མེད་ན། ཐ་སྙད་དུ་མེད་ཟེར་ཁས་ལེན་དགོས་རེད་ཟེར། ད་ཁོང་ཚོ་གིས་རང་རྒྱུད་པའི་སློབ་དཔོན་དེ་ཚོ་གིས་ཡོད་ན་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཚུལ་དུ་ཡོད། ཨ་ནི་མེད་ན། རང་གི་མཚན་ཉིད་གྲུབ་པ་ཅིག་མེད་ན་ཐ་སྙད་དུ་མཐའ་གཅིག་ཏུ་མེད་པས་ཁྱབ། དཔེར་ན་རི་བོང་རྭ་འདྲ་བོ་ཅིག་རེད་ཟེར་བ་རེད། བྱས་ཙང་རང་གི་མཚན་ཉིད་གྲུབ་པ་ཟེར་དེ་གི་སྟེང་དུ་ད། རྗེ་རིན་པོ་ཆེ་གིས་ཀུན་གཞི་ཁས་མི་ལེན་པའི་རྒྱུ་མཚན་ཡང་རང་གི་མཚན་ཉིད་གྲུབ་པ་ཁས་མི་ལེན་པ་ཐུག་ཀུན་གཞི་རང་རིག་ཁས་མི་ལེན་པ་དེ་ཡང་རང་གི་མཚན་ཉིད་གྲུབ་པ་ཁས་མི་ལེན་པ་ལ་ཐུག་འོ་གཞི་དངོས་ཁས་ལེན་པ་དེ་ཡང་རང་གི་མཚན་ཉིད་ཁས་མི་ལེན་པ་ལ་ཐུག་པ་ལ་སོགས་པའི་རྣམ་གཞག་རང་རྒྱུད་ཀྱི་གཏན་ཚིགས་དང་དམ་བཅའ་ཁས་མི་ལེན་པ་དེ་ཡང་རང་གི་མཚན་ཉིད་གྲུབ་པ་ཁས་མ་ལེན་པ་དེ་ལ་ཐུག་གི་ཡོད་ཟེར་བ་རེད། ད་འདི་ན་ང་རང་ཚོ་བྱས་པ་ཡིན་ན། ཨ་ནི་ག་སོ་རེད། རང་རྒྱུད་ཀྱི་སློབ་དཔོན་དེ་ཚོ་རང་གི་མཚན་ཉིད་གྲུབ་པ་ཅིག་དོན་དམ་ཐ་སྙད་གང་དུ་ཡང་ཁས་ལེན་གྱི་མ་རེད། མ་དག་གཅིག་པུ་ཉམས་དགའ་བ་ཟེར་ན་རང་རྒྱུད་ཀྱི་སློབ་དཔོན་ཐམས་ཅད་ཀྱི་ཁ་ནས་མ་ཎི་བགྲང་བ་ནང་བཞིན་འདོན་མཁན་གྲངས་ཡིན་དུས། རང་གི་མཚན་ཉིད་གྲུབ་པ་དོན་དམ་དང་ཀུན་རྫོབ་གཉིས་ཀའི་སྐབས་སུ་དྲི་མ་ཙམ་གྲོལ་ཡ་ཡོད་མ་རེད། ཡིན་ནའི་རྗེ་རིན་པོ་ཆེས་གསུངས་ན། རང་རྒྱུད་ཀྱི་སློབ་དཔོན་དེ་ཚོ་ལ་རེ་ལ་དོན་དམ་དུ། དེ་ནས་དོན་དམ་དུ་དེ་ནས་ག་ཟེར་བ་ག་དོན་དམ་དུ་མེད། ཐ་སྙད་དུ་ཡོད། དོན་དམ་དུ་བདེན་པར་གྲུབ་པ་མེད། ཐ་སྙད་དུ་ཀ་བ་ལ་སོགས་པ་ཡོད་ཟེར་ནས་བཤད་སྟངས་དབུ་མ་ཐལ་འགྱུར་དང་འདྲ་བོ་ཅིག་ཡོད་རེད་དེ། ཁོ་ཚོ་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཡོད་རེད་ཟེར་བ་རེད། རང་གི་མཚན་ཉིད་གྲུབ་པ་ཟེར་ན་འདི་སྔོན་ལ་མང་པོ་ཕྱིན་སོང་། བཤད་སྟངས་འདྲ་བོ་དེ་དཔེར་ན། རང་གི་མཚན་ཉིད་གྲུབ་པ་ཟེར་ན། ད་རྗེ་རིན་པོ་ཆེས་གསུངས་ན། རང་རྒྱུད་པའི་སློབ་དཔོན་ལེགས་ལྡན་འབྱེད་ལྟ་བུ་ཡིན་ནའི་རེད། རང་རྒྱུད་པའི་སློབ་དཔོན་དེ་ནི་ཞི་བ་འཚོ་ལྟ་བུ་ཡིན་ནའི་རེད། དེ་ཚོ་གིས་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཡོད་རེད་ཟེར་བ་རེད། ད་རང་གི་མཚན་ཉིད་གྲུབ་པ་ཁས་བླངས་སོང་ན། དེ་ནི་ཐེག་པ་གསུམ་གང་གིས་ཡང་མཐོང་ལམ་ཐོབ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་མ་ཐོབ་ན་དབུ་མའི་ལྟ་བ་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། རེད། དེ་ཕྱིར་རང་གི་མཚན་ཉིད་གྲུབ་པ་ཟེར་ཏེ་འདི་སྔོན་ལ་མང་པོ་ཕྱིན་སོང་ཞིག་མང་པོ་ཞུས་ཚར་བ་རེད། མདོར་ན་རང་གི་མཚན་ཉིད་གྲུབ་པ་ཟེར་དུས་དེ་ནི་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ག་འདྲ་ཅིག་ཡིན་ན་ཡང་། ཆ་དང་བཅས་པའི་ཆ་བཅས་ཡིན་དགོས་པས་ཁྱབ་པ་རེད། ཁྱབ་པ་ཡིན་དུས་བློ་ལ་འཆར་བའི་སྐབས་སུ་ཡང་ཆ་དུ་མ་བློ་ཡུལ་དུ་བསྡུས་ནས་འཆར་དགོས་པ། ཆ་ ཐར་དགོས་པའི་ཁྱབ་པ་ཁོ་ན་རེད་གསུང་གི་ཡོད་རེད་རྗེ་རིན་པོ་ཆེ། ད་ཆ་དུ་མ་བསྡུས་ནས་བློ་ལ་འཆར་བའི་སྐབས་སུ། དེ་ནས་ཆ་ཅན་ཀ་བ་ལྟ་བུ་འཆར་ཚེ་བློ་རྟོག་པ་རྟོག་མེད་གང་ཡིན་རུང་ཆ་ཤས་ལ་བརྟེན་ནས་གང་འཆར་རྒྱུའི་ཆ་ཅན་གྱི་ཆོས་དེ་བློ་ལ་འཆར་བའི་སྐབས་སུ། དེ་ནས་ཆ་ཤས་ལ་བརྟེན་ནས་གང་འཆར་རྒྱུའི་ཆ་ཅན་གྱི་ཆོས་དེ། འཆར་སའི་གི་བློ་རྟོག་པ་ཁོས། དེ་ནས་ཆ་ཤས་ལ་བརྟེན་ནས་འདི་ཀ་བ་འདི་བུམ་པ་ཟེར་ནས་བློས་ཕར་བཏགས་བཞག་གི་རེད་ཟེར་བ་རེད། འདིའི་བར་དུ་དེ་ནས་བློས་ཕར་བཏགས་ཙམ་ཡིན་པ་ལ་རྟོག་བཏགས་ཙམ་ཡིན་པ་ལ་དེ་རང་གཉིས་པོ་དེ་ཁྱད་པར་ཡོད་མ་རེད་དེ། ད་འཛིན་མཚམས་འདྲ་བོ་དེ་འདི་ནས་ཁ་ཁ་ཆགས་སོང་རེད་ཟེར། བློས་ཕར་བཏགས་པ་ཙམ་ཁོ་ན་མ་ཡིན་པ། དེ་ནས་མ་ཡིན་པ། གདགས་གཞིའི་སྟེང་ནས་ཚུར་སྒྲུབ་པ་ནང་བཞིན་སྣང་བ་ལྟར་དུ་གདགས་གཞིའི་སྟེང་དུ་བཙལ་ག་ཕྱིན་པ་ཡིན་ན་ཨ་ནི་རྙེད་རྒྱུ་ཡོད་རེད་ཟེར་བ་རེད། དེ་ལ་རང་གི་མཚན་ཉིད་གྲུབ་པ་ཟེར་བ་རེད། འདི་ཐ་སྙད་དུ་ཡོད་ཟེར་བ་རེད། ད་འདི་ཁས་ལེན་ཚར་དུས་དོན་གྱིས་ན་བདེན་གྲུབ་ཁས་ལེན་པ་རེད་ཟེར། དབུ་མ་རྗེ་རིན་པོ་ཆེས་གསུངས་ན་དབུ་མ་ཐལ་འགྱུར་བའི་རྟགས་ཡིན་དུས་གང་ལ། གང་ལྟར་གདགས་གཞིའི་སྟེང་ནས་བཙལ་ན་རྙེད་རྒྱུ་ཡོད་པ་ཅིག་ཁས་བླངས་ཚར་དུས། ད་ཁོ་རྫུན་མ་སྒྲུབ་བྱེད་ཀྱི། དེ་ནས་ཁོ་རྫུན་མ་སྒྲུབ་ཡས་ཀྱི། དེ་ནས་ཁྱད་ཆོས་ཞེ་དྲག་ཚང་ཡོད་མ་རེད་ཟེར། དེ་ནས་བདེན་གྲུབ་དོན་གཉེར་ཁས་བླངས་སོང་བ་རེད་ཟེར། འདི་ཚོའི་རྒྱུ་མཚན་གྱི་ཐོག་ནས་ཟླ་བ་གྲགས་པས་རང་རྒྱུད་ཀྱི་སློབ་དཔོན་དེ་ཚོ་སྟེང་དུ་སྐྱོན་ཆེན་པོ་བཞི་བཏང་པ་རེད་ཟེར་བ་རེད། ཁ་སང་ཞུས་ཡོད་དེ་རེད། ད་རང་རྒྱུད་ལེགས་ལྡན་འབྱེད་ལྟ་བུ་ཡིན་ནའི་རེད། རང་རྒྱུད་མཁན་ཆེན་ཞི་བ་འཚོ་ལྟ་བུ་ཡིན་ནའི་རེད། ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཁས་བླངས་ཚར་དུས། དེ་ནི་ཟླ་བ་གྲགས་པས་རྩ་བའི་ནང་གི་སྐྱོན་གསུམ། འགྲེལ་པའི་ནང་གི་སྐྱོན་གཅིག་བཅས་ཧ་ཅང་ཐལ་བ་བཞི་བཏང་པ་རེད་ཟེར་གི་རེད། རྩ་བའི་ནང་ནས་སྐྱོན་དང་པོ་དེ། མཉམ་བཞག་གི་ཡེ་ཤེས་དེ། དངོས་པོའི་འཇིག་རྒྱུར་ཐལ་བའི་སྐྱོན་གཅིག་ཨ་ནི། རྩ་བའི་ནང་གི་སྐྱོན་གཉིས་པ་དེ་དེ་རེད། ག་ཟེར། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བའི་སྐྱོན་གཅིག་ཨ་ནི་སྐྱོན་གསུམ་པ་དོན་དམ་དུ་སྐྱེ་བ་མི་ཁེགས་པར་ཐལ་བ་དང་། དེ་གསུམ་དེ་རྩ་བའི་ནང་ལ་བྱུང་བ་རེད་ཟེར། འདི་ལྟ་བུའི་རྩ་བའི་ནང་ལ་བྱུང་བའི་ཧ་ཅང་ཐལ་བ་གསུམ་ཆར། ཨ་ནི་རང་རྒྱུད་ལེགས་ལྡན་འབྱེད་ལྟ་བུ་རང་གི་མཚན་ཉིད་གྲུབ་པར་ཁས་ལེན་མཁན་སྟེང་དུ་འགྲོ་གི་ཡོད་རེད་ཟེར་བ་རེད། དེ་ནས་འགྲེལ་པའི་ནང་ལ་སྐྱོན་གཅིག་བྱུང་བ་རེད། དེ་ནི་རང་བཞིན་གྱིས་སྟོང་པ་གཅིག་གནས་ལུགས་ཡིན་ཟེར་སངས་རྒྱས་གསུངས་པ་དེ་མི་འཐད་པར་བལྟ་བའི་སྐྱོན། དེ་འདྲའི་སྐྱོན་ཞིག་འཇུག་གི་རེད་ཟེར་བ་རེད། འོ་དེ་རེད། འདི་རེད་པ། མདོར་ན་ཨ་ནི་གོ་བདེ་པོ་བཟོས་པ་ཡིན་ན། ད་བློ་ལ། དཔེར་ན་དེ་རེད་པ། ག་སོ་རེད། རང་གི་གདགས་གཞི་ལ་བརྟེན་ནས་ཨ་ནི་ཆོས་ཀ་བ་ལྟ་བུ་ཅིག་བློ་ལ་འཆར་བ་རེད། ཡང་ན་རང་གི་ཕུང་པོ་ལ་བརྟེན་ནས་ངའོ་བསམ་པ་ཅིག་བློ་ལ་འཆར་ཡོང་གི་རེད། འཆར་དུས་ང་ཟེར་བའི་ཅིག་བློས་ཕར་བཏགས། དེ་ནས་ཀ་བ་ཟེར་ནས་བློས་ཕར་བཏགས་འགྲོ་དུས། བཏགས་པ་ཙམ་གྱིས་མ་ཚིམ་པར། ཡུལ་གྱི་སྟེང་ནས་ཀ་བ་ཚུར་སྒྲུབ་པར་སྣང་བ་ལྟར་དུ། གདགས་གཞིའི་སྟེང་དུ་བཙལ་ག་ཕྱིན་པ་ན་ཀ་བ་རྙེད་པ། ཡུལ་གྱི་སྟེང་དུ་ང་ཡོད་པ་ལྟར་སྣང་བ་ལྟར་དུ་ཕུང་པོའི་གསེབ་རྩ་ལ་བཙལ་ག་ཕྱིན་པ་ཡིན་ན་ང་རྙེད་པ། འོ་དེ་འདྲ་ལ་རང་གི་མཚན་ཉིད་གྲུབ་པ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་དེ་དག་ནི་ཟེར་ད་གོང་དུ་བཤད་ཟིན་པའི་རང་རྒྱུད་པའི་སློབ་དཔོན་དེ་དག་ནི། ཡོད་ན། དེ་ནི་རང་གི་མཚན་ཉིད་ཀྱིས་གྲུབ་པའི་ཚུལ་དུ་ཡོད་དགོས་ལ། གལ་སྲིད་རང་གི་མཚན་ཉིད་གྲུབ་པའི་ཚུལ་དུ་མེད་ན། དེ་ནི་མཐའ་གཅིག་ཏུ་མེད་དགོས་པར་འདོད་པའི་ལུགས་ཡིན་ལ་ཟེར་བ་རེད། འདི་རེད་ལུགས་རེད། ད་དེ་ཚོ་ལ་དེ་ནས་དེ་ཚོ་བཤད་པའི་སྐབས་སུ་ད་གང་ལྟར་དེ་ནས་ཀུན་གཞི་ཁས་ལེན་ཆོག་གི་ཡོད་རེད། རང་གི་མཚན་ཉིད་གྲུབ་པ་ཡང་ཁས་ལེན་པ་རེད། དེ་འདྲའི་རང་རྒྱུད་པའི་ལུགས་ལ་རང་རིག་ཡང་ཁས་ལེན་ཆོག་གི་རེད། ག་རེ་ཟེར་ན་རང་གི་མཚན་ཉིད་གྲུབ་པ་ཁས་ལེན་པ་རེད་ཟེར་བ་རེད། ད་ཐལ་འགྱུར་བ་རང་གི་མཚན་ཉིད་གྲུབ་པ་ཁས་མི་ལེན་པ་ཡིན་ཙང་ཀུན་གཞི་ཡང་དགོས་ཡོད་མ་རེད། རང་གི་མཚན་ཉིད་གྲུབ་པ་ཁས་མི་ལེན་པ་ཡིན་ཙང་རང་རིག་ཀྱང་ཡོང་དགོས་ཡོད་མ་རེད་ཟེར་བ་རེད། ད་རང་རིག་སྐོར་དེ་མཁས་པ་དེ་ཚོ་གི་བསམ་ཚུལ་སྣ་ཚོགས་པ་ཅིག་ཡོང་གི་འདུག་བ། འདི་ཞུས་པ་ཡིན་ན་ད་མང་རོགས་རེད་དོ། དེ་བཞག་ཤེས་ནས་དམིགས་བསལ་གྱི་རང་རིག་སྐོར་ལ་འདི་ནས་མ་ཐོན་གི་མི་འདུག་དེ་ལྟ་མེད་པ་ཡིན་ཚུལ་བཞག་ཤེས་ན་འགྲིག་ས་རེད། ད་དེ་ནི་སྤྱིར་ད་ལྟ་དེ་ཡབ་སྲས་གསུམ་གྱི་གསུང་འབུམ་ནང་ལ་རང་རིག་གི་འཛིན་མཚམས་དེ་མ་མཐུན་པ་ཅིག་དེ་ནས་མཁས་པ་དེ་ཚོ་གྲྭ་ཚང་གི་ཡིག་ཆའི་མཁས་པ་དེ་ཚོ་ཡང་རང་རིག་ཐོག་ལ་བཞེད་ཚུལ་མ་མཐུན་པ་ཅིག་ཡོང་བསྡད་ཀྱི་འདུག་ཡིན་ནའི་ད་འདི་ག་ལ་རང་རིག་དམིགས་བསལ་གྱི་དོན་གྱི་མེད་པ་ཡིན་དུས་བཞག་ཤེས་ན་འགྲིག་ས་རེད། ད་ལྟ་གང་ལྟར་རྩ་བ་དེ་ཞུས་པ་ད་གིན་སྙིང་དོན་འདྲ་བོ་འདི་རེད་འདུག་གང་ལྟར་རྗེ་རིན་པོ་ཆེ་གསུང་དུས་དབུ་མ་ཐལ་འགྱུར་བས་གང་ལྟར་རང་རྒྱུད་ཁས་ལེན། རང་རིག་ཁས་ལེན་གྱི་མ་རེད་ཟེར་གྱི་རེད། རང་རིག་ཁས་མི་ལེན་པའི་རྒྱུ་མཚན་ཁུངས་གཏུགས་ན་ཡོད་ན་མེད་ན་འདྲ་པོ་དེ། རང་རིག་ཁས་ལེན་ན་རང་རིག་གི་ཁུངས་གཏུགས་ས་ཡོད་ན་མེད་ན་གཅིག་ཚད་མ་རྣམ་འགྲེལ་རེད། ཨ་ནི་ཚད་མ་རྣམ་འགྲེལ་ནས་བཤད་པའི་མཚན་ཉིད་ཅན་གྱི་རང་རིག་དེ་ཁས་ལེན་དགོས་རེད། དེ་འདྲའི་ང་ཚོ་ཁས་ལེན་ཐུབ་ཐབས་མེད་པ་ཡིན་དུས་ཨ་ནི་རང་རིག་མེད་ཟེར་བ་རེད། ཀུན་གཞི་ཁས་ལེན་གྱི་མ་རེད། ཀུན་གཞི་ཁས་ལེན་ན་ངེས་པར་དུ་དེ་ནས་ཀུན་གཞི་བཤད་ས་ཡོད་ན་མེད་ན་དབུས་མཐའ་དང་སུམ་ཅུ་པ་ལ་སོགས་པ་རེད། དེ་ཚོ་ནས་བཤད་པའི་མཚན་ཉིད་ཅན་གྱི་ཀུན་གཞི་ཁས་ལེན་ན་དེ་ཚོ་ང་ཚོ་ཁས་མི་ལེན་པ་ཡིན་ཙང་ཐལ་འགྱུར་བ་ལ་རང་རིག་མེད། དེ་ནས་ཀུན་གཞི་ཡང་མེད་ཟེར་བ་རེད། ཡིན་ན་ཁྱད་མཚར་པོ་འདྲ་བོ་ཡོད་རེད། ག་རེ་ཟེར་ན། སངས་རྒྱས་ཀྱི་མདོ་ལས་གསུངས་པ་ཡིན་དུས་ཁས་ལེན་གྱི་ཡིན་ཟེར་ལབ་རྒྱུ་ཡིན་པ་ལ། མདོ་ཕར་བཞག་ནས་དེ་ནས་བསྟན་བཅོས་ཀྱི་སྟེང་དུ་ཁུངས་བཙལ་ག་ཕྱིན་པ་ཡིན་དུས་ཁྱད་མཚར་པོ་འདྲ་ཡོད་རེད་དེ། ཡིན་ནའི་ད་ད་ལྟ་རེ་གསུངས་བསྡད་ཀྱི་ཡོད་རེད། དེ་ནས་དོན་དང་སེམས་ཅན་བདག་རྣམ་རིག་ལ་སོགས་པའི་གཞུང་ན་བཤད་པའི་མཚན་ཉིད་ཅན་གྱི་ཀུན་གཞི་ང་ཚོས་ཁས་ལེན་པ་ཡིན་དུས། ཁས་མི་ལེན་པ་ཡིན་དུས་ཀུན་གཞི་ཡང་ཁས་མི་ལེན། བདག་ལ་རྟག་ཏུ་བདག་ལ་ནམ་མངོན་ཕྱོགས་ཞེས་སོགས་པའི་སྐབས་ནས་བསྟན་པའི་མཚན་ཉིད་ཅན་གྱི་རང་རིག་ཁས་མི་ལེན་པ་ཡིན་དུས་ང་ཚོས་རང་རིག་ཁས་མི་ལེན་ཟེར་དགོས་རེད། འོ་དེ་ཚོ་ད་རང་རིག་ཁས་ལེན་དགོས་ཐུག་པ། ཀུན་གཞི་ཁས་ལེན་ཐུབ་ན་རང་གི་མཚན་ཉིད་གྲུབ་པ་ཁས་ལེན་དགོས་རེད་ཟེར་དགོས་རེད། འདིར་ནི་ཀུན་གཞི་མེད་ཀྱང་ཟེར་ན། ད་དབུ་མ་ཐལ་འགྱུར་སྐབས་འདིར་ད་ཀུན་གཞི་ཡོད་མ་རེད་ཟེར་བ་རེད། ལས་དང་འབྲས་བུ་གཉིས་བར་དུ་འབྲེལ་བ་བཟོ་མཁན་ཀུན་གཞི་ཡོད་མ་རེད་ཟེར་བ་རེད། ཀུན་གཞི་མེད་པ་རེད། དེ་མེད་པ་དེ་ད་སེམས་ཙམ་པ་ནང་བཞིན་གྱི་ལས་འབྲས་བར་ལ་འབྲེལ་བ་བཟོ་མཁན་ཀུན་གཞི་མེད་པ་དེ་ང་རང་ཚོ་ཁས་ལེན་དགོས་རེད། ད་ལྟ་དེ་རེད་བ། གང་ཕྱིར་རང་བཞིན་གྱིས་ནི་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་ནུས་ཕྱིར་ཟེར། དེ་ཕྱིར་ཀུན་གཞི་མེད་ཀྱང་ཟེར་བ་འདི་སེམས་ཙམ་པའི་ཀུན་གཞི་དེ་རེད། འདི་ང་ཚོས་མེད་པ་རང་རེད། ཁས་ལེན་གྱི་ཡོད་མ་རེད་དེ། སྤྱིར་བཏང་ནས་སངས་རྒྱས་མདོ་ནས་གསུངས་པའི་ཀུན་གཞི་ཅིག་ཁས་ལེན་དགོས་རེད་བ། དེ་མེད་ན་མདོ་དེ་ཕར་བཞག་བསྟན་བཅོས་ནས་ཚུར་སྒྲུབ་ཡོང་ན་དེ་ནི་འུ་ཐུག་པོ་འདྲ་བོ་ཅིག་ཡོད་རེད། ད་གང་ལྟར་འདི་ནས་ཀུན་གཞི་མེད་ཀྱང་ཟེར་འདི་རེད། དེ་ཕྱིར་ཀུན་གཞི་མེད་ཀྱང་འདིར་ནུས་ཕྱིར་ཞེས་པའི་སྐབས་ཀྱི་ཀུན་གཞི་དེ་ཡོད་མ་རེད་ཟེར་བ་རེད། སེམས་ཙམ་པའི་ལས་དང་འབྲས་བུའི་བར་ལ་འབྲེལ་བ་བཟོ་མཁན་གྱི་སེམས་ཀུན་གཞི་ཟེར་མཁན་དེ་མེད་པ་ཡིན་ན་ཡང་། དེ་ནི་ཀླུ་སྒྲུབ་ཀྱི་གསུང་རྒྱུན་གྱི་ད་ལྟ་རྩ་བ་ཤེས་རབ་ཆེན་མོའི་དྲི་བ་དེ་ལ་ལན་ཐེབས་འགྲོ་གི་རེད། ལས་དེ་འབྲས་བུའི་བར་དུ་ཡོད་ན་རྟག་པ་ཆགས་འགྲོ་གི་འདུག་ལས་འགག་ན་དེ་ནི་འབྲས་བུ་ག་འདྲ་ཞིག་ཡོང་གི་རེད་ཟེར་བའི་བྱེད་དུས། དེ་ནི་ཁོང་ཚོ་སྐྱོན་གྱི་མ་རེད། ལས་དེ་འབྲས་བུའི་བར་དུ་གནས་ཀྱི་མ་རེད། དེ་དང་རྟག་པའི་སྐྱོན་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ལས་དེ་འབྲས་བུའི་བར་དུ་མེད་ན་ཡང་ལས་ལ་བརྟེན་ནས་འབྲས་བུ་ཡོང་ཆོག་གི་རེད། བར་ལ་ཞིག་པ་དངོས་པོ་ཡོད་རེད་ཟེར་གི་རེད། ཅི་རེད། དེ་ཞིག་པ་དངོས་པོ་ཟེར་དེ་དཀའ་ལས་ཁག་པོ་ཅིག་ཆགས་འགྲོ་འདུག་ད་ཀུན་མཁྱེན་འཇམ་དབྱངས་བཞད་པ་འདྲ་བོ་ཡིན་ན་ནི་ཐ་མ་ཐ་མ་ཞིག་པ་དེ་བག་ཆགས་སྟེང་དུ་སླེབས་འགྲོ་འདུག་ད་གང་ལྟར་དེ་རེད། ཁོང་གིས་གསུངས་འདུག་བ། ལས་ཞིག་ནས་བག་ཆགས་ཙམ་ལས་མེད་ཀྱང་ཟེར། ལས་དེ་ལས་ཞིག་པའི་ཞིག་པ་དེ་བག་ཆགས་ཙམ་གྱི་སྟེང་དུ་བཤད་སོང་རེད། དེ་ནས་བཤད་པ་ཡིན་ན་ཡང་གང་ལྟར་དེ་ནས་བག་ཆགས་དེ་ཡོད་ས་ཅིག་ད་ཡང་ཁས་ལེན་དགོས་རེད། བག་ཆགས་ཡོད་ས་དེ་གང་ཟག་ལ་བཞག་ན་ཡང་སྟབས་འགྲིག་པོ་ཡོད་མ་རེད། ཀུན་གཞི་ལ་བཞག་ན་ཡང་སྟབས་འགྲིག་པོ་ཡོད་མ་རེད། ཡིད་ཀྱི་རྣམ་ཤེས་ལ་བཞག་ན་ཡང་སྟབས་འགྲིག་པོ་ཡོད་མ་རེད། ག་རེ་ཟེར་ན་བག་ཆགས་བཞག་ས་དང་བག་ཆགས་གཉིས་པོ་དེ་མཚན་ཉིད་མཚུངས་དགོས་ཀྱི་ཡོད་རེད། རང་བཞིན་མཚུངས་དགོས་ཀྱི་ཡོད་རེད། གང་ཟག་ཟེར་མཁན་དེ་ད་ཁོ་རྟག་མི་རྟག་གི་སྤྲོས་པ་དེ་བཤད་ཁག་པོ་རེད། ཨ་ནི་ཡིད་ཀྱི་རྣམ་ཤེས་བཞག་ན་ནི་བརྟན་པོ་ཡོད་མ་རེད། བྱས་ཙང་དེ་རེད། བྱས་ཙང་དེ་ཡིན་དུས་གང་ལ་གང་ལྟར་བག་ཆགས་འདྲ་བོ་ཅིག་སྟེང་དུ་འགྲོ་བསྡད་ཀྱི་འདུག་ད་ནང་བཞིན་ལས་ཀྱི་ཞིག་པ་དེ་ལ་དཔེར་ན་ལས་དགེ་བའི་ཞིག་པ་དེ་དགེ་བ་ཡིན་མཁན་ཅིག་ཡང་ཡོད། ལས་དགེ་བའི་ཞིག་པ་དེ་དགེ་བ་མ་ཡིན་མཁན་ཅིག་ཡང་ཡོད་ཟེར་གྱི་འདུག་དེ་ཡང་དཀའ་ལས་ཁག་པོ་རེད། ཁོང་ཚོས་གསུངས་དུས། ལས་ཀྱི་ཞིག་པ་དེ་འབྲས་བུ་མ་བྱུང་གི་བར་དུ། ལས་དགེ་བའི་ཞིག་པ་དེ་འབྲས་བུ་མ་བྱུང་གི་བར་དུ་དགེ་བ་རེད། ཨ་ནི་འབྲས་བུ་བྱུང་ཚར་ན་ལས་དགེ་བའི་ཞིག་པ་དེ་དགེ་བ་མ་རེད་ཟེར་བ་རེད། ད་ཞིག་པ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་ལས་མི་དགེ་བའི་ཞིག་པ་དེ་འབྲས་བུ་མ་བྱུང་གི་བར་དུ་དེ་ནི་མི་དགེ་བ་རེད། ལས་མི་དགེ་བའི་ཞིག་པ་དེ་མི་དགེ་བ་རེད། འབྲས་བུ་བྱུང་ན་ལས་མི་དགེ་བའི་ཞིག་པ་དེ་ཞིག་པ་རེད་མ་གཏོགས་དེ་ནི་མི་དགེ་བ་མ་རེད་ཟེར་བ་རེད། གང་ལྟར་འདི་རེད། དེ་ནས་ཀུན་གཞི་མེད་པ་ཡིན་ན་ཡང་ལས་དང་འབྲས་བུ་གཉིས་བར་ལ་འབྲེལ་བ་བཟོ་མཁན་ཟམ་པ་འདྲ་བོ་དེ་ཚབ་སྟེ་ཞིག་པ་དངོས་པོ་ཡོད་པ་ཡིན་དུས་ལས་འབྲས་ཀྱི་འབྲེལ་བ་འཇོག་ཤེས་པས། ལས་འབྲས་ཀྱི་འབྲེལ་བ་འཇོག་ཐུབ་ཀྱི་རེད། ལས་ལ་བརྟེན་ནས་འབྲས་བུ་སྨིན་པ་ཡོང་ཐུབ་ཀྱི་རེད་ཟེར་བ་རེད། ད་དེ་ཡིན་དུས་ད་དེ་ཞིག་པ་དེ་ག་རེ་རེད་ཟེར་ལབ་ཡོང་དུས་གང་ལ། ཨ་ནི་འཇམ་དབྱངས་བཞད་པའི་བག་ཆགས་ཀྱི་སྟེང་དུ་སླེབས་སོང་བ་རེད། ལས་དགེ་བའི་ཞིག་པ། དེ་ནི་ལས་དགེ་བའི་ཞིག་པ་དེ་ད་ལས་ཀྱི་བག་ཆགས་འདྲ་བོ་ཅིག་ལས་མི་དགེ་བའི་ཞིག་པ་དེ་ རེད། དེ་ག་སོ་རེད། ཡིན་ན་ཡང་ཞིག་པ་ཚང་མ་བག་ཆགས་སྟེང་དུ་བཤད་ཁག་པོ་རེད། བཤད་ཡོང་དུས་ནི་ད་ལུང་དང་རིགས་པ་གཉིས་ཀྱིས་སྒྲུབ་ཀྱི་ཡོད་ཟེར་བ་རེད། སེམས་ཅན་སྐྱེ་བའི་རྐྱེན་གྱིས་རྒ་ཤི་ཟེར་བའི་ཤི་བ་དེ་ཞིག་པ་ཡིན་ཟེར་བ་རེད། དེ་ནས་འདུ་བྱེད་འཇིག་པ་དེ་དང་འདུ་བྱེད་ཞིག་པ་གཉིས་སྐབས་སུ། འདུ་བྱེད་ཞིག་པ། འདུ་བྱེད་འཇིག་པ་ལ་རྒྱུ་ཡོད་པ་བཞིན་དུ་ཞིག་པ་ལ་རྒྱུ་ཡོད་དགོས་རེད། རྒྱུ་མཚན་སྐད་ཅིག་གཉིས་པར་མི་སྡོད་པའི་འཇིག་པ་ལ་རྒྱུ་ཡོད་ན་གཉིས་པར་མ་སྡོད་པའི་ཞིག་པ་ལ་རྒྱུ་ཡོད་དགོས་རེད་ཟེར་དུས། དེ་ནི་དངོས་པོ་ཞིག་ཚད་ཐམས་ཅད་ཀྱི་ཞིག་པ་དེ་ཨ་ནི་ཞིག་པ་དངོས་པོ་ཡིན་པར་ཁས་བླངས་པ་རེད། དེ་ནི་ཀ་བའི་ཞིག་པ་དེ་ཞིག་པ་དངོས་པོར་ཁས་ལེན་ན་ནི་ཀ་བའི་ཞིག་པ་དེ་བག་ཆགས་སྟེང་དུ་འགྲོ་ཁག་པོ་འདྲ་བོ་རེད། བྱས་ཙང་ཡིན་ན་ཡང་ད་གང་ལྟར་འདི་རེད། ཀུན་གཞི་མེད་ན་ཡང་ལས་ཞིག་ནས་ཞིག་པ་བག་ཆགས་ཙམ་ལས་མེད་ན་ཡང་ཁོས་ཀྱི་ལས་དང་འབྲས་བུ་བར་ལ་འབྲེལ་བ་བཟོས་ནས་ལས་འབྲས་ཀྱི་འབྲེལ་བ་འཇོག་ཤེས་པས། བྱས་ཙང་དབུ་མ་ཐལ་འགྱུར་བས་འདི་ལས་འབྲས་ཀྱི་འབྲེལ་བ་འགྲེལ་བྱེད་ཟམ་པ་ལྟ་བུའི་ཚབ་ལ་ང་ཚོས་ཀུན་གཞི་ཁས་མི་ལེན་ཟེར་བ་རེད། ད་དེ་རེད། ཡིན་ན་ཡང་ཕྱི་དོན་ཀ་བ་ལྟ་བུ་དང་ཤེས་པ་ཀ་བ་འཛིན་པའི་མིག་ཤེས་ལྟ་བུ་གཉིས་པོ་དེ་ཡོད་ན་ཡོད་མཉམ་རེད། མེད་ན་མེད་མཉམ་རེད་ཟེར་བ་རེད། ད་དེ་རེད། ཕྱི་དོན་དང་ཟེར་ན་ཕྱི་དོན་གཟུགས་སྒྲ་དྲི་རོ་རེག་བྱ་ལྟ་བུ་ཡོད་རེད་བ། ཤེས་པ་དེ་དཔེར་ན་དེ་ནས་མིག་གི་རྣམ་ཤེས་ནས་བཟུང་ལུས་ཀྱི་རྣམ་ཤེས་བར་ལྟ་བུ་རེད། མདོར་ན་ཕྱི་དོན་ཀ་བ་ལ་སོགས་པའི་ཡུལ། དེ་ནས་ཀ་འཛིན་མིག་ཤེས་ལ་སོགས་ཤེས་པ་ཡུལ་ཅན་རེད། འདི་ཚོ་ཚང་མ་དེ་ནས་སེམས་ཙམ་པའི་ད་ལྟ་དུ་སེམས་ཙམ་པ་རྣལ་འབྱོར་སྤྱོད་པའི་དབུ་མ་པ་ནང་བཞིན་ཤེས་པ་ཡོད་ཕྱི་དོན་མེད་ལབ་པ་ལྟ་བུ་ཡོང་ན་འགྲིག་གི་མ་རེད་ཟེར་བ་རེད། ཀ་བ་ཡོད་པ་བཞིན་དུ་ཀ་བ་འཛིན་པའི་མིག་ཤེས་ཡང་ཡོད་དགོས་རེད་མ་གཏོགས་ཀ་བ་འཛིན་པའི་མིག་ཤེས་ཡོད་ལ་ཀ་བ་མེད་པ་ལྟ་བུ་ཅིག་ཡོང་ཐུབ་ཐབས་ཡོད་མ་རེད། བྱས་ཙང་ཕྱི་དོན་དང་ཤེས་པ་གཉིས་པོ་དེ་ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་རེད་ཟེར་གི་རེད། དེ་འདྲ་ཡིན་པ་ག་ནས་གསུངས་པ་རེད་ཟེར་ན། ཕྱི་དོན་ཀ་བ་ལ་སོགས་པ་དང་། ནང་གི་ཡུལ་ཅན་ནི་ཀ་འཛིན་མིག་ཤེས་ལ་སོགས་པའི་ཤེས་པ་རྣམས་ཡོད་ན་ཡོད་མཉམ་མེད་ན་མེད་མཉམ་ཡིན་པ་དེ། རྩ་བ་དེ། དེ་ནི་ངེས་དོན་གྱི་བསྟན་བཅོས་མང་པོ་ནང་ལ་གསུངས་འདུག་ཟེར་བ་རེད། ངེས་དོན་གྱི་བསྟན་བཅོས་འདི་ཚོ་གི་ཕུགས་ཀྱི་དགོངས་པ་འདྲ་བོ་དེ་ངེས་དོན་གྱི་མདོ་གི་དགོངས་པ་རེད་ཟེར་བ་རེད། དཔེར་ན་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ནང་ལ། ཤེས་པས་ཤེས་བྱ་རྟོགས་བྱ་སྟེ། ཤེས་བྱ་མེད་པར་ཤེས་པ་མེད་ཞེས་པའི་སྐབས་སུ། ཨ་ནི་ཕྱི་དོན་དང་ཤེས་པ་གཉིས་པོ་དེ་ཡོད་མཉམ་དུ་གསུངས་པ་རེད། ཨ་ནི་གལ་སྲིད་དེ་ནི་ཕྱི་དོན་མེད་ན་ཤེས་པ་ཡང་ཡོང་ཐུབ་ཀྱི་མ་རེད་ཟེར་ན་མེད་མཉམ་དུ་གསུངས་པ་རེད། ད་ནི་དབུ་མ་བཞི་བརྒྱ་པ་ལས། གཅིག་ཡོད་གཅིག་མེད་ཅེས་བྱ་བ། དེ་གཉིས་མིན་ཞིང་འཇིག་རྟེན་མིན། ཞེས་པའི་སྐབས་སུ། དེ་ནི་ཕྱི་དོན་མེད་ལ་ནང་ཤེས་པ་ཡོད་པ་དེ། དོན་དམ་གྱི་གནས་སྐབས་ཡང་མ་རེད། ཀུན་རྫོབ་ཀྱི་གནས་སྐབས་ཡང་མ་རེད་ཟེར་བའི་སྐབས་སུ། དེ་ནི་ཕྱི་དོན་དང་ཤེས་པ་གཉིས་ལ་ཡོད་མཉམ་མེད་མཉམ་གསུངས་འདུག་ཟེར་བ་རེད། ད་ག་ནང་བཞིན་ཟླ་བ་གྲགས་པའི་དབུ་མ་འཇུག་པའི་རང་འགྲེལ་པའི་ནང་དབུ་མ་འཇུག་པའི་རྩ་བའི་ནང་དེ་དག་ཤེས་རབ་ཚུལ་དུ་སངས་རྒྱས་ཀྱིས། མཚུངས་པར་སྤངས་ཤིང་མངོན་པའི་ཚུལ་ལས་གསུངས་ཞེས་པའི་སྐབས་སུ། ཡུལ་དང་ཡུལ་ཅན། ཕྱི་དོན་དང་ཤེས་པ་དེ་ཚོ་གནས་ལུགས་ལ། དེ་ནི་གཉིས་ཀ་མ་གྲུབ་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལས་གསུངས་འདུག་ཕྱི་དོན་དང་ཤེས་པ་གཉིས་པོ་ཐ་སྙད་དུ་གཉིས་ཀ་ཡོད་པ་ཆོས་མངོན་པའི་མདོ་ལས་གསུངས་བཞག་འདུག་ཟེར་བ། བྱས་ཙང་འདི་ངེས་དོན་གྱི་བསྟན་བཅོས་དེ་ཚོ་གི་ནང་བཤད་པ་ཡོད་མཉམ་མེད་མཉམ་བཤད་པ་རེད་ཟེར། འདི་ཚོ་ཚང་མ་ཕུགས་གཏུགས་ས་འདི་ངེས་དོན་གྱི་མདོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དང་ཆོས་མངོན་པའི་མདོ་དེ་ཚོའི་དགོངས་པ་བླངས་ནས་བཤད་པ་རེད་ཟེར། དེ་བཤད་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལས། དེ་ནས་རང་བཞིན་གྱིས་སྟོང་པར་གསུངས་ཤིང་ཟེར་དུས། དེ་ནས་ཕྱི་དོན་ཀ་བ་ལ་སོགས་པའི། དཔེར་ན་ཀ་བ་ལ་སོགས་པའི་ཕྱི་དོན་དང་ཀ་འཛིན་མིག་ཤེས་ལ་ཤེས་པ་དེ་ཚོ་ཚང་མ་དོན་དམ་དུ་རང་བཞིན་གྱིས་སྟོང་པར་གསུངས་པ་རེད། དོན་དམ་དུ་ཚང་མ་བདེན་པར་མེད་པར་གསུངས་པ་རེད། དོན་དམ་དུ་ཚང་མ་དེ་ནས་བདེན་པས་སྟོང་པ་བདེན་སྟོང་སྒྱུ་མ་ལྟ་བུ་གསུངས་པ་རེད་ཟེར་བར་གསུངས་པར་གསུངས་ཤིང་། ཆོས་མངོན་པའི་མདོ་ལས། རང་སྤྱིའི་མཚན་ཉིད། རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་ཡོད་མཉམ་དུ་བཤད་པ་ལྟར་དུ་ཕྱི་དོན་ཀ་བ་ལ་སོགས་པ་དང་། ནང་གི་ཤེས་པ་ཀ་འཛིན་མིག་ཤེས་ལ་སོགས་པ་ཐམས་ཅད་ཡོད་མཉམ་དུ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཆོས་མངོན་པའི་དགོངས་པ་ལྟར་བྱས་ན་ནི། ཀ་བ་ཡོད་པ་ལྟར་དུ་ཀ་འཛིན་མིག་ཤེས་ཡང་ཡོད་དགོས་མཁན་ཅིག་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་གི་དགོངས་པ་ལྟར་བྱས་པ་ཡིན་ན་ནི། ཀ་བ་བདེན་པར་མ་གྲུབ་པ་ལྟར་དུ་ཀ་འཛིན་མིག་ཤེས་བདེན་པར་མ་གྲུབ་པ་བྱེད་དགོས་ཀྱི་ཡོད་རེད་ཟེར། བྱེད་དགོས་པས། མདོར་ན་དོན་ཤེས་གཉིས་ཀ་ལ་ཐ་སྙད་དུ་བཏགས་པས་ཏེ་ཟེར། ད་དེ་བསྡོམས་ནས་བཤད་དགོས་རེད། ད་ ད་དེ་སྙིང་དོན་འདྲ་བཤད་ཡོང་དུས་དོན་ཤེས་གཉིས་ཀ་ལ་ཐ་སྙད་བཏགས་པའི་སྟེ། དོན་དང་ཤེས་པ་ག་འདྲ་ཡིན་རུང་ཟེར་བ་ལ། རང་རང་གི་གདགས་གཞི་ལ་བརྟེན་ནས་འདི་དང་འདིའོ་ཞེས་མིང་དང་རྟོག་པས་ཕར་བཏགས་པའི་སྐབས་སུ་ཟེར་བ་རེད། དེ་ནི་བཏགས་དོན་ཡོད་ཚུལ་ལ་དཔྱད་ན་མི་རྙེད་པར་མཚུངས་ལ་སྟེ། ཨ་ནི་མིང་དང་རྟོག་པས་ཕར་བཏགས་པའི་བཏགས་དོན། དོན་ཀ་བ་ལྟ་བུ། ཤེས་པ་ཀ་འཛིན་མིག་ཤེས་ལྟ་བུ། ད་ཁོ་ཡོད་ན་ག་འདྲ་ཅིག་འདུག་ཟེར་ན། ཡོད་ཚུལ་དབུ་མའི་རིགས་པས་ཕར་དཔྱད་པའི་སྐབས་སུ་གདགས་གཞི། དཔེར་ན་དོན་ཞེས་པའི་གདགས་གཞི་དང་། ཤེས་པ་ཞེས་པའི་གདགས་གཞི་དེའི་སྟེང་དུ་བཙལ་ག་ཕྱིན་ན་རྙེད་ཀྱི་ཡང་མ་རེད་ལ། དེ་ལས་གཞན་ཅིག་ཏུ་རྙེད་ཀྱི་ཡང་མ་རེད་ཟེར་བ། བྱས་ཙང་དེ་ཡིན་དུས་གང་ལ། མིང་དང་རྟོག་པས་ཕར་བཏགས་པའི་བཏགས་དོན་དོན་དང་ཤེས་པ་གཉིས་པོ། ཡོད་ན་ཡོད་ཚུལ་ག་འདྲ་འདུག་གདགས་གཞིའི་སྟེང་དུ་བཙལ་ནས་དབུ་མའི་རིགས་པས་དཔྱད་པ་བཏང་པ་ཡིན་ན་གཉིས་ཀ་རང་བཞིན་གྱིས་མི་རྙེད་པར། གཉིས་ཀ་ནི་བདེན་པར་མ་གྲུབ་པ། གཉིས་ཀ་མི་རྙེད་པར་མཚུངས་པ་རེད་ཟེར་བ་རེད། འོ་ན་ད་རིགས་པས་བཙལ་ན་དེ་ནི་ཀ་བ་ཡང་མ་རྙེད། དེས་མཚོན་པའི་ཕྱི་དོན་ཡང་མ་རྙེད། རིགས་པས་བཙལ་ན་ཀ་འཛིན་མིག་ཤེས་ཡང་མ་རྙེད། དེས་མཚོན་པའི་ནང་ཤེས་པ་ཐམས་ཅད་མ་རྙེད་པ་ཡིན་དུས་ད་མེད་པ་རེད་པས། ད་བཙལ་ན་མེད་པ་དེ་འདྲ་རེད་པས། དེ་འདྲ་བཙལ་ན་མེད་པ་མ་རེད། དེ་ལྟ་ན་ཡང་། དེ་ལྟ་དེ་འདྲ་ཡིན་ན་ཡང་། དེ་ནི་ཕྱི་དོན་ཀ་བ་མེད་པ་ལྟ་བུ་བ་མེད་པ་མ་རེད། ཀ་བ་ལྟ་བུ་མེད་པ་མ་རེད། ཕྱི་དོན་དེ་ནི། ད་ནང་བཞིན་ཕྱི་དོན་ཀ་འཛིན་མིག་ཤེས་ལྟ་བུ་འཛིན་པའི་ཤེས་པ་དེའང་མེད་པ་མ་རེད་ཟེར་བ་རེད། འོ་ན་ཡོད་ན་ཡོད་སྟངས་ག་འདྲ་རེད་ཟེར་ན་ཐ་སྙད་ཀྱི་དབང་གིས་ཏེ། དེ་ནས་ད་ཐ་སྙད་དབང་གིས་ཏེ། དེ་ནས་ཕྱི་དོན་ཀ་བ་ལྟ་བུ། དེ་ནས་ཕྱི་དོན་ཀ་བ་ལྟ་བུ་འཛིན་པའི་མིག་གི་ཤེས་པ་ལྟ་བུ་ཤེས་པ་དེ། རང་གི་རྟོག་པས་རང་རང་གི་གདགས་གཞི་ལ་བརྟེན་ནས་འདི་ཕྱི་དོན་ཀ་བ། འདི་ཕྱི་དོན་ཀ་བ་འཛིན་པའི་མིག་ཤེས་ཟེར་ནས། ཕར་བཏགས་པའི་རྟོག་པ་དེའི། བཏགས་མཁན་རྟོག་པ་དེའི་སྣང་ཆ་ཙམ་དུ། དེ་ནི་སྣང་ཆ་ཙམ་དུ་ཡོད་རེད། དེ་སྣང་ཆ་ཙམ་དེ་མིང་རྐྱང་བཏགས་ཡོད་ཙམ་རེད་དེ་ཡོད་རེད། དེ་འདྲའི་མིང་རྐྱང་བཏགས་ཡོད་ཙམ་དུ་ཡོད་པ་དེ་ཐ་སྙད་ཀུན་རྫོབ་ཏུ་ཡོད་པའི་དོན་དག་རེད་ཟེར་བ་རེད། བྱས་ཙང་ཐ་སྙད་དབང་གིས་ཀུན་རྫོབ་ཏུ་ཡོད་པར་འཇོག་པའང་དེ་ནི་ཁྱད་པར་མེད་པའི་ཕྱིར་རོ་ཟེར་བ་ད། དོན་དང་ཤེས་པ་གཉིས་པོ་དེ། དེ་ནས་ཡོད་ན་ཡོད་མཉམ་ཡིན་པ་ཐ་སྙད་དུ་མཚུངས་པ་རེད་ཟེར་བ་རེད། མདོར་ན་འདི་སྐབས་སུ། དོན་ཤེས་གཉིས་ཀ་ལ་ཐ་སྙད་ལ་བཏགས་པའི་བཏགས། དོན་ཤེས་གཉིས་ཀ་ལ་ཐ་སྙད་དུ་བཏགས་པའི་བཏགས་དོན་བཙལ། བཏགས་དོན་ནི་ཡོད་ཚུལ་དཔྱད་ན་མི་རྙེད་པར་མཚུངས་ལ་ཟེར་ན། སྙིང་དོན་བྱས་ན་དབུ་མའི་རིགས་པས་བཙལ་ན། ཕྱི་དོན་ཀ་བ་ལྟ་བུ་དང་། ནང་གི་ཡུལ་ཅན་ཤེས་པ་ཀ་འཛིན་མིག་ཤེས་ལྟ་བུ་གཉིས་ཀ་རིགས་པས་བཙལ་བའི་སྐབས་སུ་བདེན་པར་གྲུབ་པ་ཅིག་རྙེད་ཀྱི་མ་རེད་ཟེར་བ་རེད། ད་འོ་ན་མེད་པ་རེད་པས་ཟེར། མེད་པ་མ་རེད། དེ་ལྟ་ན་ཡང་ཐ་སྙད་དབང་གིས་ཏེ། དེ་ནས་ཐ་སྙད་དུ་དེ་ནས་ཀ་བ་དང་ཀ་འཛིན་མིག་ཤེས་གཉིས་ཀ་ཀུན་རྫོབ་ཏུ་ཡོད་པར་འཇོག་པའང་ཁྱད་པར་མེད་པ་རེད་ཟེར་བ་རེད། ཨོ་འདི་རེད། མདོར་ན་ད་ངས་འདི་སྙིང་དོན་འདྲ་པོ་དེ་བདག་དང་ཕུང་པོ་ལ་སྦྱར་ནའི་འགྲིག་གི་ཡོད་རེད། གཅིག་པ་གཅིག་རྐྱང་རེད། དཔེར་ན་བདག་དང་ཕུང་པོ་ལྟ་བུ་སྦྱར་བཤད་པའི་སྐབས་སུ། དེ་ནས་རང་གི་ཕུང་པོ་ལ་བརྟེན་ནས་ངའོ་སྙམ་དུ་བསམ་པའི་སྐབས་སུ། རྟོག་པས་གང་བཟུང་རྒྱུའི་ང་དེ་ད་ཡོད་ན་ག་འདྲ་ཅིག་འདུག་ཟེར་ན། དེ་ནས་དབུ་མའི་རིགས་པས་ཕར་བཙལ་བའི་སྐབས་སུ། གདགས་གཞི་ཕུང་པོའི་གསེབ་རྩ་དུ་ཡང་དེ་ནི་ང་རྙེད་ཀྱི་མ་རེད། དེ་ལས་གཞན་པའི་གཅིག་ཏུ་ཡང་ང་རྙེད་ཀྱི་མ་རེད་ཟེར། འོ་ན་ང་མེད་པ་རེད་པས་ཟེར་ན། ང་མེད་པ་མ་རེད་ཟེར། ང་ཞེས་རྟོག་པས། ང་ཞེས་རང་གི་རྟོག་པས་རང་གི་གདགས་གཞི་ལ་བརྟེན་ནས་ཕར་བཏགས་པའི་རྟོག་པ་དེའི་སྣང་ཆ་ཙམ་དུ་དེ་ནི་ང་དེ་ཡོད་རེད་ཟེར་བ་རེད། ཨོ་དེ་དང་གཅིག་པ་གཅིག་རྐྱང་རེད། ད་ལྟ་དེ་འདི་དང་གཅིག་པ་གཅིག་རྐྱང་རེད། དོན་དང་ཤེས་པ་གཉིས་པོ་དེ། དོན་དང་ཤེས་པ་ག་འདྲ་ཅིག་ཡིན་ན་ཡང་། རང་གི་རྟོག་པས་རང་རང་གི་གདགས་གཞི་ལ་བརྟེན་ནས་འདི་དང་འདིའོ་ཞེས། དེ་ནས་མིང་དང་རྟོག་པས་ཕར་བཏགས་པ་ན་ཟེར་བ། རྟོག་པ་ན་བཏགས་དོན་མིང་དང་། བཏགས་དོན་དོན་དང་ཤེས་པ་དེ་ཡོད་ན་ཡོད་ཚུལ་ག་འདྲ་ཅིག་ཡོད་ཟེར། དབུ་མའི་རིགས་པས་བཙལ་ན། དེ་ནས་གདགས་གཞིའི་གསེབ་རྩ་སམ་དེ་ལས་གཞན་དུ་ཅིག་ཏུ་རྙེད་ཀྱི་མ་རེད། དེ་ཡིན་ན་ཡང་ཐ་སྙད་དུ་དེ་ནས་འདི་དོན་ནོ། འདི་ཤེས་པའོ་ཟེར་ནས་བཏགས་མཁན་རྟོག་པ་དེའི་སྣང་ཆ་ལ་སྣང་ཆ་ཙམ་མིང་རྐྱང་བཏགས་ཡོད་ཙམ་ལྷག་ཡོད་པ་ཡིན་དུས་དེའི་སྟེང་དུ་དེ་ནས་དོན་དང་ཤེས་པ་གཉིས་ཀ་ཡུལ་ཉམས་སུ་འཇོག་པ་ལ་ཁྱད་པར་ཡོད་མ་རེད་ཟེར་བ། ཨོ་ད་འདི་རེད། འདི་གི་མདོར་ན་སྙིང་དོན་འདྲ་བོ་དེ་ང་རང་ཚོ་དང་འདི་དང་གཅིག་པ་གཅིག་རྐྱང་རེད། བཤད་སྟངས་མ་འདྲ་མ་བཤད་སྟངས་གཅིག་མ་གཏོགས་པའི་ང་རང་ཚོ་གི་ཡང་ཀ་བ་དང་ཀ་བ་འཛིན་མིག་ཤེས་གཉིས་པོ་དེ་ཆོས་མངོན་པའི་མདོ་གི་དགོངས་པ་ལྟར་བྱས་ན་ཐ་སྙད་དུ་ཡོད་མཉམ། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་དགོངས་པ་ལྟར་བྱས་ནས་གནས་ལུགས་ལ་གཉིས་ཀར་མེད་མཉམ། དེ་ཟླ་བ་གྲགས་པའི་ལུང་དེ་ཚོ་དྲངས་ནས་འགྲོ་གི་ཡོད་རེད། གཅིག་པ་རེད་དེ་བ་རེད། ཡིན་ན་ཡང་བཤད་སྟངས་འདྲ་བོ་དེ་འདྲ་གི་ཡོད་མ་རེད། ད་གིན་ཞུས་པ་རྗེ་རིན་པོ་ཆེ་འདི་འདྲ་གསུངས་གི་འདུག་བ། ད་འདི་ས་བཅད་བཞི་པ་དེ་རེད། ད་ལྔ་པ་རང་རྒྱུད་ཀྱི་རྟགས་དང་དམ་བཅའ་མེད་པའི་ཚུལ་ནི་ཟེར་གི་རེད། དེ་ཡང་དེ་རེད། རང་རྒྱུད་ཀྱི་རྟགས་དང་དམ་བཅའ་མེད་པའི་རྩ་བ་དེ་རང་གི་མཚན་ཉིད་གྲུབ་པ་ཐུག་འགྲོ་གི་རེད། དེ་ནི་རང་གི་མཚན་ཉིད་གྲུབ་པར་འདོད་ན་ཟེར་ན། ཐ་སྙད་དུ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཅིག་ཁས་བླངས་ན། དེ་ནི་ངེས་པར་དུ་རང་རྒྱུད་ཁས་ལེན་པར་བྱ་དགོས་ཀྱི་རེད་ཟེར་གི་རེད། ད་འདི་རང་རྒྱུད་པའི་ཁོ་རང་ཚོ་གིས་འདི་བདེན་གྲུབ་ཡིན་པའི་དོན་དག་ཤེས་ཀྱི་ཡོད་མ་རེད་དེ། ཐལ་འགྱུར་བའི་རྟགས་ཡིན་དུས་འདི་བདེན་གྲུབ་རང་རེད་དེ་ཡོད་རེད་ཟེར་གི་རེད། བདེན་གྲུབ་རང་རེད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་རང་གི་མཚན་ཉིད་གྲུབ་པའི་དོན་དག་ད་གིན་དེ་རང་རེད། མདོར་ན་རང་གི་མཚན་ཉིད་ཀྱིས་གྲུབ་པར་འདོད་ན་སྟེ། འདིར་བ། རང་གི་མཚན་ཉིད་ཀྱིས་གྲུབ་པ་ཆོས་ཅིག་ཁས་བླངས་པ་ཡིན་ན་ཟེར་བ་རེད། ཁས་བླངས་པ་ཡིན་ན་དེ་ནི་ངེས་པར་དུ་རང་རྒྱུད་ཀྱི་གཏན་ཚིགས་དང་རང་རྒྱུད་ཀྱི་གཏན་ཚིགས་ཀྱི་དམ་བཅའ་དེ་ནི་ངེས་པར་དུ་ཁས་ལེན་པར་བྱེད་དགོས་ཀྱི་རེད་ཟེར་བ་རེད། དཔེར་ན། རང་སྡེ་དངོས་པོ་སྨྲ་བ་དག་གིས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་བླངས་པ་ཡིན་ཙང་། ཨ་ནི་རང་རྒྱུད་ཀྱི་རྟགས་དང་དམ་བཅའ་ཁས་ལེན་པ་རེད། དེ་ནས་འཕགས་ཡུལ་གྱི་སློབ་དཔོན་ཆེན་པོ་ལེགས་ལྡན་འབྱེད་ལ་སོགས་པ་རྣམས་ཀྱིས་ཀྱང་རང་གི་མཚན་ཉིད་གྲུབ་པ་ཁས་བླངས་པ་ཡིན་དུས། ཨ་ནི་རང་རྒྱུད་ཀྱི་རྟགས་དང་དམ་བཅའ་གཉིས་ཁས་བླངས་པ་རེད་ཟེར་བ་རེད། ད་འདི་ང་རང་ཚོ་གི་འདི་གསུང་སྟངས་བྱས་ན་འདི་ཁྱབ་པ་མེད་པ་འདྲ་བོ་རེད། རྗེ་རིན་པོ་ཆེས་གསུངས་ན་ང་རང་ཚོ་གི་རང་རྒྱུད་ཀྱི་རྟགས་དང་དམ་བཅའ་ཁས་ལེན་པ་ལ་ངེས་པར་དུ་རང་གི་མཚན་ཉིད་གྲུབ་པ་ཁས་ལེན་དགོས་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། རང་རྒྱུད་ཀྱི་རྟགས་དང་དམ་བཅའ་མང་པོ་འདུག་ཟེར་བ་རེད། ད་ལྟ་དེ་ནི་རང་གི་མཚན་ཉིད་དུ་དབུ་མ་ཐལ་འགྱུར་བས་ཁས་ལེན་དགོས་མང་པོ་འདུག་ཟེར་བ་རེད། དཔེར་ན། དེ་ནས་མངོན་རྟོགས་རྒྱན་ལ་ཕྱིར་མི་ལྡོག་པའི་རྟགས་44འམ་48བཤད་པའི་སྐབས་སུ་ཚང་མ་རང་རྒྱུད་ཀྱི་རྟགས་རྐྱང་རྐྱང་རེད་དེ་མ་གཏོགས་དེ་ནས་ཐལ་འགྱུར་བའི་རྟགས་ཡོད་མ་རེད། དེ་ཡིན་ན་ཡང་འདི་བཤད་ས་དེ་དབུ་མ་ཐལ་འགྱུར་བའི་གཞུང་ནས་བཤད་ཀྱི་ཡོད་རེད། བྱས་ཙང་ཁོ་ལ་རང་རྒྱུད་ཀྱི་རྟགས་དང་དམ་བཅའ་བཤད་ན་ཡང་རང་གི་མཚན་ཉིད་གྲུབ་པའི་སྐད་ཆ་ཡོད་མ་རེད་ཟེར་བ་རེད། དབུ་མ་འཇུག་པའི་སྐབས་སུ་བཤད་ན་ཡང་རང་ཤར་དེ་ལ་གུས་པར་གྱུར་པ་ཡིས། སྣང་དུ་མི་རུང་དཔོག་པའི་རྒྱུར་ཡང་འགྱུར། འདི་ཡང་རང་རྒྱུད་ཀྱི་རྟགས་བཤད་ཀྱི་ཡོད་རེད། འདི་ལ་ཡང་རང་གི་མཚན་ཉིད་གྲུབ་པའི་སྐད་ཆ་མི་འདུག་ཟེར་བ་རེད། མདོ་ལ་བསམ་བློ་བཏང་ན་དུ་བ་ལས་ནི་མེར་ཤེས་ནི་ཆུ་སྐྱེས་ལས་ནི་ཆུ་སྐྱེས། བྱང་ཆུབ་སེམས་དཔའ་ལ་རིགས་ནི་མཚན་མ་དག་ལ་ཤེས་ཞེས་པའི་སྐབས་སུ་ཡང་རང་རྒྱུད་ཀྱི་རྟགས་དེ་བཤད་པ་རེད། འདི་ལ་ཡང་རང་གི་མཚན་ཉིད་གྲུབ་པའི་ཁས་ལེན་པའི་རྣམ་གཞག་གང་ཡང་མི་འདུག་ཟེར་བ་རེད། རེད། ད་ཡིན་ན་ཡང་རྗེ་རིན་པོ་ཆེས་གསུངས་ན་འདི་རེད། གང་གསུངས་རེད། རང་གི་མཚན་ཉིད་གྲུབ་པར་འདོད་ན་ནི་ཟེར། ད་ལྟ་ཞུས་པ་ནང་བཞིན་ད་སུས་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་བླངས་པ་ཡིན་ན། ཁོ་གིས་ངེས་པར་དུ་རང་རྒྱུད་ཀྱི་རྟགས་གཏན་ཚིགས་དང་དམ་བཅའ་ཁས་ལེན་པར་བྱ་དགོས་ཀྱི་རེད་ཟེར་བ་རེད། དཔེར་ན། དེ་ནས་རང་སྡེ་བྱེ་བྲག་སྨྲ་བ་ལ་སོགས་པའི་དངོས་པོར་སྨྲ་བ་རྣམས་ཀྱིས་རང་གི་མཚན་ཉིད་གྲུབ་པ་གི་ཆོས་ཁས་བླངས་པ་ཡིན་ཙང་ཁོ་ཚོས་རང་རྒྱུད་ཀྱི་རྟགས་དང་དམ་བཅའ་ཁས་ལེན་པ་ནང་བཞིན་རེད། ཡང་ན་ལེགས་ལྡན་འབྱེད་ལ་སོགས་པའི་རང་རྒྱུད་པའི་སློབ་དཔོན་ཆེན་པོ་རྣམས་ཀྱིས་རང་གི་མཚན་ཉིད་གྲུབ་པ་ཁས་བླངས་པ་ཡིན་དུས་ཨ་ནི་རང་རྒྱུད་ཀྱི་རྟགས་དང་དམ་བཅའ་ཁས་བླངས་པ་རེད་ཟེར་བ་རེད། ད་ཡང་ན་དེ་ནས་རང་རྒྱུད་ཀྱི་རྟགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ང་རང་ཚོ་ཡིན་ན་རང་རྒྱུད་ཀྱི་རྟགས་ཟེར་ན་ཚུལ་གསུམ་ཚང་བའི་རྟགས་ཡང་དག་ལ་ཟེར་གྱི་ཡོད་རེད། གོ་བདེ་པོ་ཞེ་པོ་རེད། འདི་དེ་འདྲ་མ་རེད་ཟེར་གྱི་རེད། ད་ག་འདྲ་རེད་ཟེར་དུས། རྩོད་གཞི་ཆོས་ཅན། རྩོད་གཞི་དང་གཅིག་དེ་ནས་དཔེ། ད་རྩོད་གཞི་ཤེས་འདོད་ཆོས་ཅན་དང་གཅིག་མཐུན་དཔེ་ཆོས་ཅན་དང་གཉིས། བསྒྲུབ་བྱའི་ཆོས་དང་གསུམ། རྟགས་ཀྱི་ཚུལ་ཕྱོགས་ཆོས་ཁྱབ་པ་ཚང་མ་རྒོལ་ཕྱི་རྒོལ་གྱི་མཐུན་སྣང་དུ་གྲུབ་པ་ཙམ་མ་ཡིན་པ། ཚང་མ་རང་གི་མཚན་ཉིད་གྲུབ་པ་ཅིག་ཡོད་པ་ཡིན་ན། དེ་འདྲ་ལ་རང་རྒྱུད་ཀྱི་རྟགས། རང་རྒྱུད་ཀྱི་གཏན་ཚིགས། རང་རྒྱུད་ཀྱི་ཆོས་ཅན། རང་རྒྱུད་ཀྱི་སྒྲུབ་ཆོས། རང་རྒྱུད་ཀྱི་དེ་ནས་དམ་བཅའ་དེ་འདྲ་ཟེར་གྱི་རེད་ཟེར་གྱི་རེད། ད་འདི་རེད། ང་རང་ཚོ་གི་རང་རྒྱུད་ཀྱི་རྟགས་ཟེར་དེ་ཚུལ་གསུམ་ཚང་བའི་རྟགས་ཡང་དག་ཅིག་སྟེང་དུ་འགྲོ་གི་ཡོད་རེད། དེ་རྗེ་རིན་པོ་ཆེས་གསུངས་ན་དེ་འདྲ་མ་རེད་ཟེར། རང་རྒྱུད་ཀྱི་རྟགས་ཟེར་ན། དེ་ནས་ ཆོས་ཅན་ཡང་རང་གི་ད་མཚན་ཉིད་ཀྱིས་གྲུབ། སྒྲུབ་ཆོས་ཀྱང་རང་གི་མཚན་ཉིད་གྲུབ། རྟགས་ཀྱང་རང་གི་མཚན་ཉིད་གྲུབ་པ་ཅིག་དེ་འདྲའི་ཁས་ལེན་པའི་རྟགས་དེ་ལ་རང་རྒྱུད་ཀྱི་རྟགས། དེ་འདྲའི་དམ་བཅའ་ཁས་ལེན་པ་རང་རྒྱུད་ཀྱི་དམ་བཅའ་ཟེར་གྱི་རེད་ཟེར་བ་རེད། འདི་ལ་ཐུག་པ་རེད་ཟེར་བ་རེད། བྱས་ཙང་ད་གལ་སྲིད་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་མི་འདོད། ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་མི་བླངས་ན། དེ་ནི་རང་རྒྱུད་ཁས་མི་བླངས་གདོན་མི་ཟ་བར་བྱ་དགོས་ཏེ། ད་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་མ་བླངས་ན། ངེས་པར་དུ་རང་རྒྱུད་ཀྱི་ཆོས། ངེས་པར་དུ་མཐའ་གཅིག་ཏུ་རང་རྒྱུད་ཀྱི་གཏན་ཚིགས་དང་དམ་བཅའ་ཁས་ལེན་དགོས་མ་རེད་ཟེར་བ་རེད། གཉིས་ཆར་དེ་ནས་ཧ་སོང་ཕྱིན་པའི་སྐད་ཆ་འདྲ་པོ་ཅིག་རེད། རང་རྒྱུད་ཀྱི་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་བླངས་ན་ངེས་པར་དུ་རང་རྒྱུད་ཁས་ལེན་དགོས་པ་ཅིག་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་མི་ལེན་ན་ངེས་པར་དུ་རང་རྒྱུད་གཏན་ཚིགས་ཁས་མི་ལེན་དགོས་པ་ཅིག་འཐེན་ཤུགས་འདྲ་པོ་དེ་ཞེ་པོ་ཅིག་ཕར་འཐེན་སོང་རེད། དེ་འདྲ་རང་ཡོང་དགོས་མ་རེད། ང་རང་ཚོ་གིས་རང་རྒྱུད་ཁས་ལེན་ན་ཡང་རང་གི་མཚན་ཉིད་གྲུབ་པ་ཅིག་ཁས་ལེན་དགོས་མ་རེད། རང་གི་མཚན་ཉིད་གྲུབ་པ་ཁས་ལེན་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་རང་རྒྱུད་ཁས་ལེན་དགོས་ཁྱབ་པ་འདྲ་བོ་ཅིག་ཡོད་མ་རེད། འོ་ཡིན་ན་རྗེ་རིན་པོ་འདི་འདྲ་གསུང་གི་འདུག་བ། མདོར་ན་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ། ཐ་སྙད་དུ་ངོ་བོ་ཉིད་ཀྱིས་གྲུབ་པ། འོ་ད། ཐ་སྙད་དུ་དེ་ནི་ངོ་བོ་ཉིད་གྲུབ་པ་དང་རང་གི་མཚན་ཉིད་གྲུབ་པ་འདྲ་བོ་ཅིག་དེ་ནི་རང་བཞིན་གྱིས་གྲུབ་པ་འདྲ་བོ་ཅིག་མི་འདོད་ཁས་མི་ལེན་ན། རང་རྒྱུད་ཁས་མི་ལེན་པར་གདོན་མི་ཟ་བར་བྱ་དགོས་པས། རང་རྒྱུད་མཐའ་གཅིག་ཏུ། རང་རྒྱུད་ཀྱི་གཏན་ཚིགས་དམ་བཅའ་མཐའ་གཅིག་ཏུ་ཁས་ལེན་རུང་གི་མ་རེད་ཟེར་བས། འདི་དག་ཟེར་དུས་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་མི་ལེན་ཟེར་བ་འདི་དག་རྩ་བ་ཕུགས་ཀྱི་ཐུག་ས་འདྲ་བོ་དེ། རང་གི་མཚན་ཉིད་གྲུབ་པ་ལྟ་བུ་དགག་བྱ་ཕྲ་མོ་འགོག་པ་འདི་ལ་ཐུག་པ་རེད་ཟེར་བ་རེད། ད་ཐལ་འགྱུར་བ་དང་རང་རྒྱུད་གཉིས་པོ་དེ། རང་རྒྱུད་ཀྱི་རྟགས་དང་དམ་བཅའ་ཁས་ལེན་པ་དང་མ་ལེན་པའི་རྩ་བ་འགག་རྩ་འདྲ་བོ་དེ་དགག་བྱ་ཕྲ་མོ། རང་གི་མཚན་ཉིད་གྲུབ་པ་བཀག་མ་བཀག་ལ་ཐུག་སོང་བ་རེད་ཟེར་བ་རེད། རང་གི་མཚན་ཉིད་གྲུབ་པ་དེ་དགག་བྱ་ཕྲ་མོ་རེད་འདི་བ་རེད། འདི་དབུ་མ་རང་རྒྱུད་པས་བཀག་གི་ཡོད་མ་རེད། དབུ་མ་ཐལ་འགྱུར་བས་འདི་བཀག་གི་ཡོད་རེད། བྱས་ཙང་རང་རྒྱུད་ཀྱི་རྟགས་དམ་བཅའ་ཡོད་མེད་གཉིས་ཀྱི་ཁྱད་པར་བྱུང་སོང་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། འོ་ད་གང་ལྟར་དེ་རེད་ག་སོ་རེད། རང་གི་མཚན་ཉིད་གྲུབ་པར་འདོད་ན་ནི་སྟེ། རང་གི་ངོ་བོས་གྲུབ་པ། རང་བཞིན་གྱིས་གྲུབ་པ་ཅིག་ཁས་ལེན་གྱི་ཡོད་པ་ཡིན་ན། ངེས་པར་དུ་རང་རྒྱུད་ཀྱི་རྟགས་དང་དམ་བཅའ་བྱ་དགོས། དཔེར་ན། བྱེ་བྲག་སྨྲ་བ་ལ་སོགས་པའི་རང་དོན་དངོས་པོ་སྨྲ་བ་དང་། ལེགས་ལྡན་འབྱེད་ལ་སོགས་པའི་རང་རྒྱུད་པའི་སློབ་སྦྱོང་བྱེད་པ་ནང་བཞིན་རེད་ཟེར་བ་རེད། འོ་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ། ཐ་སྙད་དུ་རང་བཞིན་གྱིས་གྲུབ་པ། ཐ་སྙད་དུ་ངོ་བོས་གྲུབ་པའི་ཆོས་མི་འདོད་ན། དེ་ནི་རང་རྒྱུད་ཁས་མི་ལེན་པར་གདོན་མི་ཟ་བར་བྱ་དགོས་པས། རང་རྒྱུད་ཀྱི་གཏན་ཚིགས་མཐའ་གཅིག་ཏུ་ཁས་ལེན་རུང་གི་མ་རེད་ཟེར་བ་རེད། འདི་དག་དགག་བྱ་ཕྲ་མོ་འགོག་པ་ལ་ཐུག་གོ་ཟེར་ན། རང་རྒྱུད་པས་རང་རྒྱུད་གཏན་ཚིགས་ཁས་ལེན་པ་དང་། ཐལ་འགྱུར་བས་རང་རྒྱུད་གཏན་ཚིགས་ཁས་མི་ལེན་པ། དེ་འདྲའི་ཁས་ལེན་མི་ལེན་འདི་དག་ཐུག་ས་འདྲ་པོ་དེ་རང་གི་མཚན་ཉིད་གྲུབ་པ་ལྟ་བུ་དགག་བྱ་ཕྲ་མོ་འགོག་པ་དང་མི་འགོག་པ་འདི་ལ་ཐུག་པ་རེད་ཟེར་བ་རེད། དེས་ན་ལེགས་ལྡན་འབྱེད་ལ་སོགས་པ། ད་བྱས་ཙང་དེ་ཡིན་དུས། ལེགས་ལྡན་འབྱེད་ལ་སོགས་པ། གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན། འཕགས་ཡུལ་གྱི་སློབ་དཔོན་ཆེན་པོ་ལེགས་ལྡན་འབྱེད་ལ་སོགས་པས་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་བླངས་པ་རེད། རང་གི་ངོ་བོས་གྲུབ་པའི་ཆོས་ཁས་ལེན་པ་རེད། རང་བཞིན་གྱིས་གྲུབ་པའི་ཆོས་ཁས་ལེན་པ་རེད། ཁས་བླངས་པ་ཡིན་དུས་ཨ་ནི་ད་དེ་ཆོས་དེ་སྒྲུབ་པའི་ཆེད་དུ་ཟེར་ན་རང་གི་མཚན་ཉིད་གྲུབ་པའི་ད་བྱས་ཙང་དམ་བཅའ་དེ་རེད། རང་གི་མཚན་ཉིད་གྲུབ་པའི་དམ་བཅའ་དེ་སྒྲུབ་པའི་ཆེད་དུ། རང་གི་ངོ་བོས་གྲུབ་པའི་དམ་བཅའ་དེ་སྒྲུབ་པའི་ཆེད་དུ། རང་བཞིན་གྱིས་གྲུབ་པའི་དམ་བཅའ་དེ་སྒྲུབ་པའི་ཕྱིར་དུ། ཨ་ནི་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་དགོས་རེད་ཟེར་བ་རེད། ད་འཕགས་ཡུལ་གྱི་སློབ་དཔོན་ཆེན་པོ་སངས་རྒྱས་བསྐྱངས་དང་དེ་ནས་ཟླ་བ་གྲགས་པ་ལ་སོགས་པ་རྣམས་ཀྱིས་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་མ་བླངས། ཐ་སྙད་དུ་རང་བཞིན་གྱིས་གྲུབ་པའི་ཆོས་ཁས་མ་བླངས། ཐ་སྙད་དུ་རང་གི་ངོ་བོས་གྲུབ་པའི་ཆོས་ཁས་མ་བླངས་པས། བྱས་ཙང་དེ་ནི་ཆོས་དེ་དང་དེ་སྒྲུབ་པའི་ཆེད་དུ་རང་རྒྱུད་ཀྱི་རྟགས་དང་དམ་བཅའ། བྱས་ཙང་ཁས་མ་བླངས་པ་ཡིན་དུས་རང་གི་མཚན་ཉིད་གྲུབ་པ་ལྟ་བུ། རང་བཞིན་གྱིས་གྲུབ་པ་ལྟ་བུ། རང་གི་ངོ་བོས་གྲུབ་པ་ལྟ་བུའི་ཆོས་དེ་དང་དེ་སྒྲུབ་པའི་ཆེད་དུ་ཨ་ནི་རང་རྒྱུད་ཀྱི་རྟགས་དང་དམ་བཅའ་ཁས་ལེན་པའི་དོན་དག་ཡོད་མ་རེད་ཟེར་བ་རེད། འོ་དེ་འདི་ནི་གསུངས་སོང་ར། ད་དེ་རེད། མདོར་ན་ད་མདོར་བསྡུས་བཤད་པ་ཡིན་ན་དེ་རེད་བ། ག་སོ་རེད། དེ་ནས་མིང་གི་ཐ་སྙད་ཀྱིས་ཕར་བཏགས་པ་ཙམ་གྱིས་མ་ཚིམ་པར་རང་ངོས་ནས་རང་དབང་དུ་གྲུབ་པའི་རྟགས་དང་དམ་བཅའ་དེ་ལ་རང་རྒྱུད་ཀྱི་རྟགས་དང་དམ་བཅའ་ཟེར་གྱི་རེད། ད་འདི་ ཁས་ལེན་ན་བདེན་གྲུབ་དོན་གྱིས་ཁས་བླངས་པ་རེད་ཟེར་ནས་རྗེ་རིན་པོ་ཆེས་གསུངས་པ་རེད། ག་རེ་རེད་ཟེར་ན་རང་རྒྱུད་ཟེར་ན་རང་དབང་ལ་ཟེར་དགོས་རེད། རང་དབང་ཟེར་ན་བདེན་གྲུབ་ལ་གྲུབ་ཀྱི་རེད། བྱས་ཙང་ཨ་ནི་དེ། ཐ་སྙད་དུ་རང་རྒྱུད་ཀྱི་གཏན་ཚིགས་འགོག་པའི་ཆེད་དུ་ཨ་ནི་དབུ་མ་ཚིག་གསལ་ལས་ཟླ་བ་གྲགས་པས་འདི་གསུངས་པ་རེད་ཟེར། དབུ་མ་པ་ཡིན་ན་ནི་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རིགས་པ་མ་ཡིན་ཏེ་ཟེར་ན། ང་རང་ཚོ་དབུ་མ་པ་ཡིན་ན་ནི་ཟེར་དུས་དཔེ་དོན་དག་དེ་གནས་ལུགས་གཏན་ལ་ཕབ་པའི་སྐབས་སུ་ཟེར་འགྲེལ་བ་རྒྱག་གི་རེད། རྗེ་རིན་པོ་ཆེ་གིས། དབུ་མ་པ་ཡིན་ན་ནི་ཟེར་སྤྱིར་བཏང་ནི་དབུ་མའི་གྲུབ་མཐའ་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་ཟེར་བ་རེད། སྤྱིར་བཏང་ནི་དབུ་མའི་གྲུབ་མཐའ་ཁས་ལེན་མཁན་ཅིག་ཡིན་པ་ཡིན་ན། རང་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ། རང་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་ཟེར་ན་རང་རྒྱུད་ཀྱི་དམ་བཅའ་རེད། རང་རྒྱུད་ཀྱི་དམ་བཅའ་དང་རང་རྒྱུད་ཀྱི་དམ་བཅའ་དེ་སྒྲུབ་པའི་ཆེད་དུ་རང་རྒྱུད་ཀྱི་གཏན་ཚིགས་རིགས་པ་མིན་ཙང་ཁས་ལེན་རུང་གི་མ་རེད་ཟེར་བ་རེད། དེ་རེད་བ། བྱས་ཙང་དེ་ཡིན་དུས་དབུ་མ་ཚིག་གསལ་ལས། དབུ་མ་པ་ཡིན་ན་ནི་ཟེར་ད་འདི་ཞུས་པ་ནང་བཞིན་སྤྱིར་བཏང་ནི་དབུ་མའི་གྲུབ་མཐའ་ཅིག་ཁས་བླངས་ན། དེ་ནི་ཁས་བླངས་ཡིན་གང་ཟག་དེ། རང་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་སྟེ། རང་རྒྱུད་ཀྱི་དམ་བཅའ་དེ་ཁས་ལེན་རུང་གི་མ་རེད་ཟེར་བ་རེད། རང་རྒྱུད་ཀྱི་དམ་བཅའ་དེ་ཁས་ལེན་མི་རུང་བ་ཡིན་ཙང་རང་རྒྱུད་ཀྱི་དམ་བཅའ་དེ་ལྟ་བུ་སྒྲུབ་པའི་རང་རྒྱུད་ཀྱི་གཏན་ཚིགས་ཀྱང་རིགས་པ་མིན་ཙང་ཁས་ལེན་རུང་གི་མ་རེད་ཟེར་བ་རེད། རྒྱུ་མཚན་ག་བ་ཐུག་སོང་རེད་ཟེར་དུས། རེད། ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ། ཕྱོགས་གཞན་ཁས་བླངས་མེད་པའི་ཕྱིར་རོ་ཟེར་དུས་ཕྱོགས་གཞན་ཏེ། དབུ་མ་ཐལ་འགྱུར་བས་རང་གི་མཚན་ཉིད་སྒྲུབ་པའི་དམ་བཅའ་ཡོད་མ་དམ་བཅའ་ཁས་བླངས་ཡོད་མ་རེད་ཟེར་བ། དབུ་མ་ཐལ་འགྱུར་བས་དེ་ནི་ཕྱོགས་གཞན་ཟེར་ན་དབུ་མ་ཐལ་འགྱུར་བ་མེད་མ་རེད། དབུ་མ་པ་རེད། ཕྱོགས་གཞན་ཏེ། དབུ་མ་པ་ཡིན་ནས་བཟུང་ནས་དེ་ལ་རང་གི་མཚན་ཉིད་ཕྱོགས་གཞན་དེ་རང་གི་མཚན་ཉིད་སྒྲུབ་པའི་དམ་བཅའ་ཁས་བླངས་ཡོད་མ་རེད། དེ་ཁས་བླངས་མེད་ན་དེ་སྒྲུབ་པའི་ཆེད་དུ་རང་རྒྱུད་རྟགས་ཡང་དགོས་ཡ་ཡོད་མ་རེད། ཞེས་གསུངས་པས་ཀྱང་རང་རྒྱུད་ཁས་མི་ལེན་པའི་ཤེས་བྱེད་དུ་ཟེར་ན། དེ་ནི་རང་རྒྱུད་ཀྱི་རྟགས་ཁས་མི་ལེན་པའི་ཤེས་བྱེད་དུ། རང་གི་མཚན་ཉིད་སྒྲུབ་པའི་ཆོས། རང་གི་མཚན་ཉིད་སྒྲུབ་པའི་དམ་བཅའ་ཁས་ལེན་མེད་པའི་བཀོད་པ་འདི་ཡིན་ནོ་ཟེར་བ་རེད། ཡང་ན་ང་ཚོ་འགྲེལ་བ་བརྗོད་དང་ད་གིན་དེར་མ་ཕྱིན་པ་ཅིག་དེ་འདྲ་ཕྱིན་འགྲོ་ན་འགྲིག་གི་འདུག་རྗེ་རིན་པོ་ཆེ་དགོངས་པ་ལ་དབུ་མ་པ་ཡིན་ན་ནི་ཟེར་ནས་ད་གིན་ནང་བཞིན་མ་ཡིན་པ་བྱས། དབུ་མ་པ་ཡིན་ན་ནི་ཟེར་དུས། འགྲོ་སྟངས་དང་གཅིག་པར་དབུ་མ་པ་ཡིན་ན་ཟེར་སྤྱིར་བཏང་ནི་དབུ་མ་པའི་གྲུབ་མཐའ་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་ཟེར་བ་རེད། རང་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རིགས་པ་མིན་ཏེ་ཟེར་ན། རང་རྒྱུད་ཀྱི་རྟགས་ལ་ཤེས་ན་འགྲིག་རེད། ག་རེ་ཟེར་ན། དེ་ནི། རྗེས་སུ་དཔོག་པར་རང་རྒྱུད་ཀྱི་རྗེས་སུ་དཔོག་པར་བྱེད་མཁན་ཡིན་དུས་རྗེས་སུ་དཔོག་པར་བྱ་བ་ཟེར་ལབ་བྱས་པ་རེད། ཁྱེད་ད་གིན་དང་མ་འདྲ་བ་བྱས་ནས་རང་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་སྟེ། རང་རྒྱུད་ཀྱི་རྟགས་ཁས་ལེན་རིགས་པ་མ་ཡིན་ཟེར། རྒྱུ་མཚན་ག་རེ་ཟེར་ན་ཕྱོགས་གཞན་ཏེ། དབུ་མ་པ་ཡིན་ནས་བཟུང་ནས་རང་གི་མཚན་ཉིད་སྒྲུབ་པའི་དམ་བཅའ་ཁས་བླངས་ཡོད་མ་རེད་ཟེར་བ་རེད། ཕལ་ཆེར་བཤད་སྟངས་གཉིས་པ་དེ་ཡག་ས་རེད་འདུག་བྱས་ནས་དྲག་ས་རེད། ད་ཡང་རྒྱུ་གལ་ཆེན་པོ་བྱས། ཨ་ནི་སྔ་ཕྱི་འགྲེལ་བ་རྒྱབ་སྟངས་དེ་ལ་འཛིང་མ་འགྲོ་བ་དང་སྟབས་བདེ་བ་ཡོང་བའི་ཆེད་དུ་བཤད་ན་ཡང་བ། དབུ་མ་པ་ཡིན་ན་ནི་ཟེར་དུས་དབུ་མའི་གྲུབ་མཐའ་སྨྲ་བའི་གང་ཟག་ཅིག་ཡིན་ནས་བཟུང་ནས་རང་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་སྟེ། རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་རིགས་པ་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་ཕྱོགས་གཞན་ཏེ། དབུ་མའི་གྲུབ་མཐའ་སྨྲ་བ་ཡིན་ནས་བཟུང་ནས། དེ་ནས་རང་གི་མཚན་ཉིད་སྒྲུབ་པའི་དམ་བཅའ་ཁས་བླངས་ཡོད་མ་རེད་ཞེས་གསུངས་པས་ཀྱང་། ཨ་ནི་རང་རྒྱུད་ཀྱི་གཏན་ཚིགས་ཁས་མི་ལེན་པའི་ཤེས་བྱེད་དང་སྒྲུབ་བྱེད་དུ། དབུ་མ་པ་ལ་རང་གི་མཚན་ཉིད་སྒྲུབ་པའི་ཆོས་ཏེ། རང་གི་མཚན་ཉིད་སྒྲུབ་པའི་དམ་བཅའ་ཁས་ལེན་མེད་པར་བཀོད་པ་འདི་ཡིན་ནོ་ཞེས་རྗེ་རིན་པོ་ཆེས་བཞེད་དོ་ཟེར་བ་རེད། འོ་ད་དེ་ནས་འདི་བར་དུ་དེ་དག་ལས་འཕྲོས་པའི་འཕྲོས་དོན་བཤད་པ་རེད། མདོར་ན་འདིའི་སྐབས་སུ་ད་ཐ་སྙད་ས་བཅད་དང་པོ། ས་བཅད་དང་པོ་འདི་རེད་བ། ག་སོ་རེད། སྟོང་ཉིད་དོན་དམ་གྱི་རྣམ་གཞག་ཞེས་པའི་སྐབས་སུ་སྟོང་ཉིད་དེ་བདེན་སྟོང་ལ་བཤད་སོང་བ་རེད། དེ་ནས་ཐ་སྙད་ཀུན་རྫོབ་ཀྱི་རྣམ་གཞག་བཤད་པའི་སྐབས་སུ། ཐ་སྙད་ཀུན་རྫོབ་ཀྱི་ཆོས་ཐམས་ཅད་འཇོག་བྱེད་མིང་དང་རྟོག་པའི་ཕར་བཏགས་ཙམ་སྟེང་དུ་བཤད་སོང་བ་རེད། ཨ་ནི་དེ་དག་ལས་འཕྲོས་ཡོང་བཤད་པའི་སྐབས་སུ་སྒྲིབ་གཉིས་ངོས་འཛིན་ཐུན་མོང་མ་ཡིན་པ་ཅིག་དཔེར་ན། བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་ཁས་བླངས་སོང་བ་རེད། འདིའི་རྒྱུ་མཚན་གཙོ་བོ་དེ་འདི་གསུང་གི་འདུག་རྗེ་རིན་པོ་ཆེས་འདི་གསུང་གི་འདུག་ད་དེ་བདེན་འཛིན་ཡིན་ན་ད་ག་ཚོད་རེད། བདེན་འཛིན་ཡིན་ན་ དེ་ནི་ཉོན་སྒྲིབ་ཡིན་པས་ཁྱབ་པའི་རྒྱུ་མཚན་གཙོ་བོ་འདི་གསུངས་འདུག་བ། ཐར་པ་ཐོབ་བྱེད་ཀྱི་གེགས་ཀྱི་གཙོ་བོ་དེ་ཉོན་སྒྲིབ་ཡིན་པར་བྱེ་བྲག་སྨྲ་བ་ནས་བཟུང་ནས་དབུ་མ་བར་དུ་གྲུབ་མཐའ་བཞི་ཀར་གྱིས་མཐུན་གྱི་ཡོད་པ་ཡིན་དུས། བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་དེའང་དེས་གྲུབ་སོང་བ་རེད་གསུངས་འདུག་ད་དེ་རེད། ཁོང་ཚོའི་ལུགས་ལ། ད་ལྟ་དེ་རྗེ་རིན་པོ་ཆེའི་ལུགས་ལ། བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་ཁས་ལེན་དགོས་རེད་བ། འདི་གི་སྒྲུབ་བྱེད་གཙོ་བོ་ཡོད་ན་མེད་ན་དེ་འདི་བཀོད་གནང་འདུག་བ། ག་རེ་ཟེར་ན་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་རེད་གསུངས། ང་རང་ཚོ་མ་འདྲ་བ། ག་རེ་ཟེར་ན་ཐར་པ་ཐོབ་བྱེད་ཀྱི་གེགས་ཀྱི་གཙོ་བོ་དེ་ཉོན་སྒྲིབ་ཡིན་པར་བྱེ་བྲག་སྨྲ་བ་ནས་བཟུང་ནས་དབུ་མ་པའི་བར་གྱི་གྲུབ་མཐའ་སྨྲ་བ་བཞི་ཀ་མཐུན་གྱི་ཡོད་པ་ཡིན་དུས། བདེན་འཛིན་ཉོན་སྒྲིབ་ཡིན་པ་དེའང་དེ་གིས་འབད་མེད་དུ་གྲུབ་སོང་བ་རེད་ཟེར་བ་རེད། དེ་རེད། དེ་ནས་ཤེས་སྒྲིབ་ལ་ཁ་སང་ཞུས་པ་ནང་བཞིན་གྱི་མངོན་གྱུར་བ་དང་ས་བོན་གཉིས་བྱུང་བ་རེད། དེ་ས་བརྒྱད་པ་ཡན་ཆད་ཀྱིས་སྤངས་ཟེར་བ་རེད། བདག་ངོས་བཟུང་བའི་སྐབས་སུ། བདག་གཉིས་ངོས་འཛིན་བཟུང་བའི་སྐབས་སུ། ལེགས་ལྡན་འབྱེད་ཀྱི་བྱས་ཙང་དེ་ལེགས་ལྡན་འབྱེད་ཀྱི་རྣམ་ཤེས་བདག་ཏུ་འདོད་པ་རེད་ཟེར་བ་རེད། དེ་ང་རང་ཚོ་དང་མ་འདྲ་བ་བྱུང་བ་རེད། ཡིན་ན་ཡང་ཐལ་འགྱུར་ལུགས་ཀྱི་ཆོས་དང་གང་ཟག་གི་བདག་འདོད་ཚུལ་དེ་ཕལ་ཆེར་རང་ལུགས་དང་གཅིག་པ་འདྲ་བ་ཆགས་པ་རེད། རེད་བ། ས་བཅད་གསུམ་པ། སྤངས་རྟོགས་ཀྱི་ཁྱད་པར་བཤད་པའི་སྐབས་སུ། དེ་ནས་ད་ལྟ་དེ་ཐེག་པ་གསུམ་ལ་ལྟ་བ་མཐོ་དམན་མེད་པ་བཤད་པ་དེ་རྦད་ང་རང་ཚོ་དང་རྦད་དེ་ཤར་ནུབ་ནང་བཞིན་ཁ་ཁ་ཆགས་སོང་བ་རེད། རེད་བ། དེ་རེད། ང་རང་ཚོ་གི་སྤངས་རྟོགས་ཁྱད་པར་ཡོད་པ་བཤད་པ་ཆེ་ཆུང་ཡོད་པ་ཁོ་མེད་གསུངས་པ་རེད་བ། དེ་རེད། དེ་རེད། དེ་ནས་དེའི་མཇུག་ལ་དེ་ནས་ཀུན་གཞི་དང་རང་རིག་ཁས་མི་འདོད་པས། དེ་ནས་ཕྱི་དོན་ཁས་ལེན་ཚུལ་ཟེར་དུས། ང་ཚོ་ཀུན་གཞི་ཡང་ཁས་ལེན། རང་རིག་ཡང་ཁས་ལེན། ཕྱི་དོན་ཡང་ཁས་ལེན་ཟེར་བ་གསུམ་ཆར་འགྲོ་ཐུབ་ཀྱི་ཡོད་དེ། རྗེ་རིན་པོ་ཆེ་གིས་ཀུན་གཞི་དང་རང་རིག་མེད། ཕྱི་དོན་ཡོད་ཟེར་བ་རེད། དེ་ནས་ས་བཅད་ལྔ་པའི་སྐབས་སུ་ང་རང་ཚོ་རང་རྒྱུད་དང་རྟགས་དང་དམ་བཅའ་ཡོད་རེད་དེ། རྗེ་རིན་པོ་ཆེ་རང་རྒྱུད་རྟགས་དང་དམ་བཅའ་ཐལ་འགྱུར་པ་ལ་ཡོད་མ་རེད་ཟེར་བ། འོ་དེ་ཚོ་ཚང་མ་གི་བསྡོམས་ན་ཨ་ནི་དེ་རེད། ག་སོ་རེད། དེ་ནས་ཆད་ལྟ་ལ་དབུ་མར་སྨྲ་བའི་ལུགས་བརྗོད་པ་ཟེར་ཏེ་བཤད་སོང་བ་རེད། དེ་གཙོ་ཆེ་ཤོས་འདི་གསུམ་ཆར་བཤད་དགོས་རེད། ངོ་མ་དེ་ཆད་ལྟ་ལ་དབུ་མར་སྨྲ་བ་དེ་བཤད་དགོས་ཀྱི་ཡོད་རེད་བ། ངོ་མ་བཤད་དགོས་རྒྱུ་དེ་ཆད་ལྟ་ལ་དབུ་མར་སྨྲ་བ་བཤད་དགོས་ཀྱི་ཡོད་རེད་དེ། འདི་ལ་མཐའ་དཔྱད་པའི་ཆེད་དུ་སྟོང་ཉིད་དོན་དམ་གྱི་རྣམ་གཞག་ཐ་སྙད་ཀུན་རྫོབ་ཀྱི་རྣམ་གཞག་དེ་དག་ལ་འཕྲོས་པའི་དོན་གསུམ་ཆར་བཤད་ན་ཨ་ནི་དེ་དག་ལ་མཐའ་ཆོད་འགྲོ་དགོས་རེད། དེའི་ཆེད་དུ་གསུངས་པ་རེད། ད་ལུགས་གསུམ་པ་རེད། མཐའ་བྲལ་ལ་དབུ་མར་སྨྲ་བ་ཟེར་དེ་ད་རང་ལུགས་གཙོ་བྱས་པའི་འོག་ནས་གངས་ཅན་པ་ཡོངས་རྫོགས་རེད། ཨ་ནི་རྒྱ་གར་དང་བོད་ཀྱི་ད་དབུ་མ་སྨྲ་བ་ཚང་མ་རེད་དེ་རེད། ལུགས་གསུམ་པ་མཐའ་བྲལ་དབུ་མར་སྨྲ་བ་ནི་ཟེར་དུས། དེ་ནི་གངས་རིའི་ཁྲོད་ཀྱི་ཐུབ་པའི་རྒྱལ་ཚབ། རྔོག་ལོ་ཆེན་པོ་ལ་སོགས་གསང་ཕུ་དགེ་བའི་བཤེས་གཉེན་རྣམས་དང་། ད་འདི་རྗེ་རིན་པོ་ཆེ་གིས་ད་ལྟ་འདི་མ་ཕེབས་བར་དུ་ལྟ་བ་སྤྲོས་བྲལ་དེ་དབུ་མ་ཁས་ལེན་མཁན་གྱི་བོད་ཀྱི་ཆོས་ལུགས་ཚང་མ། རྙིང་མ་ནས་བཟུང་ནས་ས་སྐྱ་བཀའ་བརྒྱུད་གསུམ་རེད། དེ་ནས་ཕ་དམ་པའི་ཞི་བྱེད་མ་གཅིག་གི་ཆོས་བརྒྱུད་ཤངས་པའི་ཆོས་བརྒྱུད་ཚང་མ་གི་ལྟ་བ་སྤྲོས་བྲལ་རེད་འདུག་ཨ། རྗེ་རིན་པོ་ཆེ་ཁོ་རང་གཅིག་པུ་ཟུར་དུ་ཐོན་ཡོང་བ་རེད། དཔེར་ན། བསྟན་པ་སྔ་རབས་ཀྱི་སྐབས་སུ། བསྟན་པ་སྔ་རབས་ཀྱི་སྐབས་སུ་རྗེ་འབངས་25ནས་བཟུང་ནས་དེ་ནས་སྔ་འགྱུར་རྙིང་མ་པ་རྒྱུ་མཚན་ཡོངས་སུ་རྫོགས་པ། ཡུལ་གྱི་གནས་ལུགས་དེ་མཐའ་བཞི་སྤྲོས་བྲལ་ཁས་ལེན་གྱི་ཡོད་པ། མི་ཕམ་རིན་པོ་ཆེ་ངེས་ཤེས་སྒྲོན་མེའི་ནང་ལ། འཛིན་མེད་མཐའ་བཞི་སྤྲོས་པ་དང་བྲལ་ཕྱིར་དེ་ལས་གཞན་གྱུར་ན། སྤྲོས་དང་བཅས་པ་ཉིད་ཕྱིར་རོ་ཟེར་ཏེ། ལྟ་བ་དེ་མཐའ་བཞི་སྤྲོས་བྲལ་ཡིན་གསུངས་པ་རེད། བྱས་ཙང་དེ་ནས་རྗེ་འབངས་25མན་ཆད་ཀྱིས་དེ་ནས་སྔ་འགྱུར་རྙིང་མ་པའི་རྒྱུ་མཚན་ཆེན་པོ་ཚང་མ་གིས་དེ་ནས་རང་གི་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་སྒོམ། གཞན་ལ་ཡང་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་བསྟན་གྱི་ཡོད་རེད་ཟེར་བ་རེད། འདི་བསྟན་པ་སྔ་དར་གྱི་སྐབས་ཀྱི་སྐད་ཆ་རེད། བྱས་ཙང་འདི་ལ་འདི་ནི་ཚིག་སྣ་བསྡུས་སོང་བ་མ་གཏོགས་བསྟན་པ་སྔ་དར་གྱི་སྐབས་ཀྱི་ད་རྒྱུ་མཚན་ཡོངས་སུ་གྱུར་པ་དེ་ནས་བཟུང་ནས་རྗེ་འབངས་25ནས་བཟུང་ནས་ད་མཁན་སློབ་ཆོས་གསུམ་རྗེ་འབངས་25ནས་བཟུང་ནས་དེང་གི་བར་གྱི་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་སུ་གྱུར་པའི་ཐུགས་རྒྱུད་ལ་ཞུགས་པའི་ལྟ་བ་དེ་ཡུལ་གྱི་ལྟ་བ་ལ་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་ལ་བསམ་ན་མཐའ་བཞི་སྤྲོས་བྲལ་དེ་རེད། བྱས་ཙང་མཐའ་བཞི་སྤྲོས་བྲལ་ལས་ལྷག་པའི་ལྟ་བ་ཅིག་ཡོད་པ་ཡིན་ན་འདི་ལྟ་བ་མ་རེད་ཟེར་མི་ཕམ་གསུངས་འདུག་སྤྱིར་བཏང་འདི་ཚང་མ་ཚིག་འདི་སྡོམ་གསུམ་གྱི་ཚིག་ཚིག་དེ་ནས་ཚུར་བྱུང་བ་འདྲ་བ་རེད་ཤག་ད་ཡིན་ན་སྔ་འགྱུར་རྙིང་མ་པ་ཡོངས་སུ་གྱུར་པ་གི་མཐའ་བཞི་སྤྲོས་བྲལ་ཁས་ལེན་གྱི་ཡོད་རེད་ཟེར་བ་རེད། དེ་ནས་དེའི་རྗེས་ལ་ད་བསྟན་པ་ཕྱི་དར་བྱུང་བ་རེད་བ། གངས་རིའི་ཁྲོད་དུ་ཐུབ་པའི་རྒྱལ་ཚབ། ད་བསྟན་པ་ཕྱི་དར་གྱི་སྐབས་སུ་སྐད་གྲགས་ཆེ་ཤོས་དེ་གངས་རིའི་ཁྲོད་འདིར་ཐུབ་པ་རྫོགས་པའི་སངས་རྒྱས་རྒྱལ་ཚབ། དང་འདྲ་བའི་སློབ་དཔོན་ཆེན་པོ་མང་པོ་བྱུང་བ་རེད། དེའི་ནང་ནས་བསྟན་པ་ཕྱི་དར་གྱི་སྐབས་སུ་སྐད་གྲགས་ཆེ་ཤོས་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས། ད་སྤྱིར་བཏང་ཁོང་རྒྱ་གར་རེད་དེ་བསྟན་པ་ཕྱི་དར་དུ་བོད་ལ་ཕེབས་པའི་ཨ་ནི་སློབ་དཔོན་ཡིན་དུས་ད་བོད་པ་ནང་ལ་བརྩིས་ན་འགྲིག་གི་ཡོད་རེད། ཁོང་གིས་སྤྱོད་བསྡུས་སྒྲོན་མེ་ནང་ལ་ཆོས་ཉིད་སྤྲོས་དང་བྲལ་བ་ལ་ཤེས་སྤངས་སྤྲོས་དང་བྲལ་བར་བཞག་ཟེར་དུས། ཡུལ་དེ་ནི་ཡོད་མེད་ཀྱི་མཐའ་ལས་འདས་པའི་སྤྲོས་བྲལ། ཡུལ་ཡོད་མེད་ཀྱི་མཐའ་ལས་འདས་པ་ཤེས་པས་ཡང་ཡོད་མེད་གང་དུའང་འཛིན་མི་རུང་བ་ཤེས་སྤངས་སྤྲོས་དང་བྲལ་བར་བཞག་གསུངས། སྤྲོས་བྲལ་གསུངས། ཨ་ནི་དབུ་མའི་མན་ངག་ནང་དུ་ཤེས་པ་ཅིར་ཡང་མི་རྟོག་པ་ཅིར་ཡང་མི་འཛིན་པ་དྲན་པ་དང་ཡིད་ལ་བྱེད་པ་ཐམས་ཅད་སྤངས་ཏེ་ཟེར་དུས་ཨ་ནི་མཐའ་བཞི་སྤྲོས་བྲལ་གསུངས་པ་རེད། བྱས་ཙང་དེ་ཡིན་དུས་གང་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཀྱིས་རང་གིས་ཀྱང་མཐའ་བཞི་སྤྲོས་བྲལ་བསྒོམ། གཞན་ལ་ཡང་མཐའ་བཞི་སྤྲོས་བྲལ་བཤད་པ་རེད་ཟེར་བ་རེད། ད་དེ་ནས་ཨ་ཏི་ཤ་གི་སློབ་མ་དེ་རེད་ག་སོ་རེད། དེ་ནས་འབྲོམ་སྟོན་པ་གཙོས་བྱས་པའི་དེ་ནས་བཀའ་གདམས་སྐུ་མཆེད་ལ་སོགས་པ་དེ་ཚོ་དང་། དེ་དང་མཉམ་དུ་རྔོག་ལོ་ཙཱ་བ་བློ་ལྡན་ཆེན་པོ་ལ་སོགས་པ་བྱུང་བ་རེད་བ། དེ་ན་ནི་རྔོག་ལོ་ཆེན་པོའི་གསུང་ནི་དེ་བརྒྱུད་འཛིན་ཆེན་པོའི་རྔོག་ལོ་ཆེན་པོའི་གསུང་ཡིན་དུས་གང་རྔོག་ལོས་འདི་གསུངས་འདུག་བ། གང་ཟག་དེ། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་དེ་ནས། དེ་ལྟར་སྟོང་ཉིད་བསྒོམས་པ་ལས་དངོས་འཛིན་རབ་ཏུ་ཞི་བ་དང་། བདག་མེད་ཡིན་ཀྱང་འཛིན་མེད་པ། དེ་ཚེ་ཡང་དག་མཐོང་ཞེས་བྱ། ཞེས་པའི་སྐབས་སུ་དེ་ནི་མཐའ་བཞི་སྤྲོས་བྲལ་གསུངས་པ་རེད། བྱས་ཙང་རྔོག་ལོ་ཙཱ་བ་ཁོ་རང་གིས་ཡང་མཐའ་བཞི་སྤྲོས་བྲལ་བསྒོམ། གཞན་ལ་ཡང་མཐའ་བཞི་སྤྲོས་བྲལ་འཆད་པ་རེད། ལ་སོགས་པའི་གསང་ཕུ་བའི་དགེ་བའི་བཤེས་གཉེན་གོང་མ་ཚང་མ་གིས་རང་དོན་དུ་མཐའ་བཞི་སྤྲོས་བྲལ་བསྒོམ། གཞན་དོན་དུ་མཐའ་བཞི་སྤྲོས་བྲལ་འཆད་པ་རེད་ཟེར་བ་རེད། དེ་ནས་བཤད་སྒྲུབ་གཉིས་ཀྱི་སྒོ་ནས་རྒྱལ་བའི་བསྟན་པ་འཛིན་པ་ལ་འགྲན་ཟླ་ཐམས་ཅད་དང་བྲལ་བ་རྗེ་བཙུན་ས་སྐྱ་པ་ཡབ་སྲས་ཚང་མ་གིས་རང་དོན་དུ་མཐའ་བཞི་སྤྲོས་བྲལ་བསྒོམ། གཞན་དོན་དུ་མཐའ་བཞི་སྤྲོས་བྲལ་འཆད་པ་རེད་ཟེར་བ་རེད། དེ་ན་ནི་ད་ལྟ་དེ་ག་སོ་རེད། ས་ཆེན་ཀུན་དགའ་སྙིང་པོའི་དབང་ཞུ་ངོ་སྤྲོད་ཀྱི་འགྲེལ་པའི་ནང་ལ་དེ་ནས་ཐལ་འགྱུར་བའི་ལྟ་བ་གསུངས་པའི་སྒོ་ནས་མཐའ་བཞི་སྤྲོས་བྲལ་གསུངས་པ་རེད། རྗེ་བཙུན་གོང་མ་སྐུ་མཆེད་བསོད་ནམས་བཙན་པོ་དང་གྲགས་པ་ཅན་གཉིས་ཀྱིས་ཡང་དེ་ནས་ཡང་ད་རྒྱུད་སྡེ་བྱིན་རླབས་དང་མངོན་བྱུང་ལྗོན་ཤིང་སྐབས་སུ་རྒྱས་པར་རིགས་པ་60་པ་ལ་སོགས་པ་ལ་ལྟོས་གསུངས་པ་ལྟར་དུ་དེ་ནས་རང་དོན་དུ་མཐའ་བཞི་སྤྲོས་བྲལ། གཞན་དོན་དུ་ཨ་ནི་མཐའ་བཞི་སྤྲོས་བྲལ་འཆད་པ་རེད་ཟེར་བ་རེད། ད་ག་ནང་བཞིན་དེ་ནས་ཆོས་རྗེ་ས་སྐྱ་པཎྜི་ཏ་དང་ད་ལྟ་དེ། འགྲོ་མགོན་ཆོས་ཀྱི་འཕགས་པ་གཉིས་ཀ་གིས་ཡང་སྡོམ་གསུམ་ནང་ལ་དེ་ནས་ཆོས་ཉིད་མཉམ་ཉིད་རྟོགས་པའང་གསུངས་ཞེས་པ་དང་། དེ་ནས་ཉན་རང་དེ་དང་སྟོང་ཉིད་ཉན་ཐོས་རྣམས་ཀྱང་བསྒོམ་ལ་སོགས་པའི་སྐབས་སུ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པ་ནས་གསུངས་ནས་ཐལ་འགྱུར་བའི་གི་དེ་ནས་མཐའ་བཞི་སྤྲོས་བྲལ་དེ་གསུངས་པ་རེད། རང་དོན་དུའང་བསྒོམ། གཞན་དོན་གཞན་ལ་ཡང་དེ་ལྟར་འཆད་པ་རེད། ད་རྗེ་བཙུན་གོང་མ་ལྔ་ཆར་གྱི་ཕུགས་ཀྱི་བཞེད་དོན་ཐལ་འགྱུར་བའི་ལྟ་བ། ད་ལྟ་དེ་མཐའ་བཞི་སྤྲོས་བྲལ་ཡིན་པར་དགོངས་ནས། ཚང་མ་གི་སྐུ་ཚབ་བྱས་ནས་ཆོས་རྗེ་ས་སྐྱ་པཎྜི་ཏས་སྡོམ་གསུམ་ནང་ལ་ཕ་རོལ་ཕྱིན་པའི་སྤྲོས་བྲལ་ལས་ལྷག་པའི་ལྟ་བ། ལྷག་པའི་ལྟ་བ་ཡོད་ན་ནི་ལྟ་དེ་སྤྲོས་པ་ཅན་དུ་འགྱུར་ཞེས་པའི་སྐབས་སུ་ཨ་ནི་ད་མཐའ་བཞི་སྤྲོས་བྲལ་གསུངས་པ་རེད། བྱས་ཙང་དེ་ཡིན་དུས་གོང་ལ་རྗེ་བཙུན་ས་སྐྱ་པ་ཡབ་སྲས་ཚང་མ་གིས་ཨ་ནི་མཐའ་བཞི་སྤྲོས་བྲལ་དེ་བཤད་ཀྱི་ཡོད་རེད་ཟེར་བ་རེད། རང་གིས་བསྒོམ་གཞན་ལ་ཡང་བཤད། སྒྲུབ་བརྒྱུད་བསྟན་པའི་རྒྱལ་མཚན་མར་པ་དང་ཟེར་ན་མར་པ་ལོ་ཙཱ་བ་གིས་སེམས་ཀྱི་གནས་ལུགས་དྲན་དུ་མེད་ལ་སོགས་པའི་སྐབས་སུ་ཨ་ནི་རང་དོན་དུ་མཐའ་བཞི་སྤྲོས་བྲལ་བསྒོམ། གཞན་དོན་དུ་མཐའ་བཞི་སྤྲོས་བྲལ་འཆད་པ་རེད་ཟེར་ན། རྗེ་བཙུན་མི་ལ་རས་པས་ཀྱིས་འདི་གསུངས་འདུག་ཨ། རྗེ་བཙུན་མི་ལ་རས་པས་ད་ལྟ་དེ། རྗེ་བཙུན་མི་ལ་རས་པས་འདི་གསུངས་པ་འདིར་གཞི་ཡི་ཕྱག་རྒྱ་ཆེན་པོ་ཡོད་མ་མྱོང་བ་མེད་མ་མྱོང་བ་ལ་སོགས་པའི་སྐབས་སུ་ཨ་ནི་མཐའ་བཞིའི་སྤྲོས་བྲལ་རང་དོན་དུ་བསྒོམ་གཞན་དོན་དུ་བསྒོམ་པ་རེད་གསུངས་རེད། ཨ་ནི་དེ་ལ་སོགས་པའི་སྒྲུབ་བརྒྱུད་འཛིན་པའི་སྐྱེས་ཆེན་ཚང་མ་གིས་ཡང་ད་མཐའ་བཞིའི་སྤྲོས་བྲལ་གསུངས་པ་རེད། དེའི་ནང་ནས་དཔེར་ན་དེ་རེད་བ། འབྲི་གུང་པ་ཆེན་པོས་འདི་གསུངས་དང་འབྲི་གུང་པ་ཆེན་པོས་ཨ་ནི་ཡེ་ནས་སྤྲོས་པའི་མཐའ་དང་བྲལ་ཞེས་པའི་སྐབས་སུ་དེ་ནས་མཐའ་བཞིའི་སྤྲོས་བྲལ་དེ་རང་གིས་བསྒོམ་གཞན་ལ་ཡང་བྱེད། རྗེ་སྟག་ལུང་པ་ཆེན་པོས་ཡོད་པ་ཞེས་བྱ་དམིགས་སུ་མེད། མེད་དོ་ཞེས་སྟོང་པར་མ་ལུས་ཞེས་པའི་སྐབས་སུ་མཐའ་བཞིའི་སྤྲོས་བྲལ་རང་གིས་འཆད་གཞན་ལ་ཡང་བསྒོམ་བཅུག། སི་ཏུ་པཎ་ཆེན་སྐུ་ཕྲེང་12པ་གིས་སི་ཏུ་པཎ་ཆེན་སྐུ་ཕྲེང་8པ་གིས་སངས་རྒྱས་ཀྱི་བསྟན་པ་ལ་སྤྲོས་བྲལ་དབུ་མ་ལས་ལྷག་པའི་ལྟ་བ་མི་སྲིད་པའི་ཕྱིར་ཞེས་པའི་སྐབས་སུ་དེ་ནས་མཐའ་བཞིའི་སྤྲོས་བྲལ་རང་གིས་བསྒོམ་གཞན་གྱིས་བསྒོམ་པ་རེད་ཟེར་བ་རེད། ཨ་ནི་ད་ ས་སྐྱ་ནང་ལ་ཡང་མ་འདུས་པ། རྙིང་མ་ནང་ལ་ཡང་མ་འདུས་པ། བཀའ་བརྒྱུད་ནང་ལ་ཡང་མ་འདུས་པའི་བོད་ལ་ཆོས་ལུགས་ཁ་ཤས་བྱུང་བ་རེད། དཔེར་ན་ཕ་དམ་པའི་ཆོས་ལུགས་ལྟ་བུ། ཁོང་གིས་རྟོག་པ་ཡུལ་ལས་བསྐྱེད་པར་བྱ་ལ་སོགས་པའི་སྐབས་སུ། དེ་ནས་ཡང་མཐའ་བཞི་སྤྲོས་བྲལ་གསུངས་པ་རེད། རང་གིས་བསྒོམ་གཞན་ལ་ཡང་བྱེད། མ་གཅིག་ལབ་སྒྲོན་གྱིས། སྟོང་པ་ཡིད་ལ་མ་བསྒོམས་པས། ཆད་པའི་རྒྱུ་ལས་ངེས་པར་གྲོལ་ཞེས་པའི་སྐབས་སུ་ཡང་མཐའ་བཞི་སྤྲོས་བྲལ་གསུངས་པ་རེད་བ། ཨ་ནི་དེ་ནས་ཤངས་པ་བཀའ་བརྒྱུད་ཀྱིས་འདི་གསུངས་པ་རེད། ཤངས་པ་བཀའ་བརྒྱུད་པའི་དེ་ཆེན་པོའི་ཁྱུང་པོ་གིས་འདི་གསུངས་པ་རེད། དོན་ལ་ཕན་མེད་གནོད་མེད། དོན་ལ་ཕན་མེད་གནོད་མེད་ལ་སོགས་པའི་སྐབས་སུ་ཡང་མཐའ་བཞི་སྤྲོས་བྲལ་གསུངས་པ་རེད། རང་གིས་བསྒོམ་གཞན་ལ་ཡང་བསྒོམ། ཨ་ནི་ས་སྐྱའི་བརྒྱུད་འཛིན་ནང་གཏོགས་པའི་བུ་སྟོན་རིན་པོ་ཆེས་དོན་དམ་པར་ཡོད་མེད་རྟག་ཆད་ཀྱི་མཐའ་བཞི་ལས་གྲོལ་ཞེས་པའི་སྐབས་སུ་རང་གིས་ཡང་སྤྲོས་བྲལ་བསྒོམ། གཞན་ལ་ཡང་སྤྲོས་བྲལ་བྱེད། ཀུན་མཁྱེན་དོལ་པོ་གིས་ལ་དྭགས་པ་ལ་དྭགས་པ་ཆོས་ཉིད་ཟབ་མོ་ལ་འཁོར་ལོ་བར་པ་ལ་མཐུན་པར་རྟོག་མེད་སྤྲོས་བྲལ་དུ་མཉམ་པར་བཞག་ཟེར་དུས་མཉམ་བཞག་ལ་དོན་སྐབས་སུ་མཐའ་བཞི་སྤྲོས་བྲལ་གསུངས་པ་རེད། བོ་དོང་པས་ཡང་དེ་ནི་སྔར་བཤད་པ་ལྟར་དཔྱད་ན་སྟོང་པ་ཉིད་མེད་དོ་ལ་སོགས་པའི་སྐབས་སུ་མཐའ་བཞི་སྤྲོས་བྲལ་གསུངས་པ་རེད། འོ་འདི་ཚོ་ཚང་མ་གི་མཐའ་བཞི་སྤྲོས་བྲལ་རང་གིས་བསྒོམ་གཞན་ལ་ཡང་བསྒོམ་པ་རྐྱང་རྐྱང་རེད་དེ་རེད་ཟེར་བ་རེད། དེ་ནི་འདི་རེད། མཐའ་བྲལ་དབུ་མའི་སྲོལ་འབྱེད་ཟེར་ད། མཐའ་བྲལ་དབུ་མའི་སྲོལ་འབྱེད་ཟེར་བོད་ལ་དབུ་མ་ཐལ་འགྱུར་བའི་གི་ཨ་ནི་ཆོས་ལུགས་དང་པོར་འགོ་བཙུགས་མཁན་དེ་པ་ཚབ་ལོ་ཙཱ་བ་ཉི་མ་གྲགས་རེད། ཁོང་གིས་ཡང་འདི་གསུངས་པར་མཐའ་བཞི་སྤྲོས་བྲལ། དེས་སྟོང་ཉིད་རིག་པའི་ཡུལ་མིན་ཕྱིར། སྟོང་པ་མཚན་མར་འཛིན་པ་ཁ་ཅིག་སྨྲ་ལ་སོགས་པའི་སྐབས་སུ་དེ་ནས་མཐའ་བཞི་སྤྲོས་བྲལ་གསུངས་པ་རེད། བྱས་ན་ཁོ་རང་གིས་མཐའ་བཞི་སྤྲོས་བྲལ་བསྒོམ་གཞན་ལ་ཡང་མཐའ་བཞི་སྤྲོས་བྲལ་བྱས་པ་རེད་གསུངས་རེད། ད་པ་ཚབ་ལོ་ཙཱ་བ་དེའི་དངོས་སློབ་དེ་ནས་དབུས་ན་སྐད་གྲགས་ཆེ་བ། གཙང་ན་སྐད་གྲགས་ཆེ་བ་མང་པོ་ཡོད་པའི་ནང་ནས་དངོས་སློབ་ཞང་ཐང་པ་ཡེ་ཤེས་འབྱུང་གནས་ལ་སོགས་པ་དེ་ཚོ་ཡང་རང་དོན་དུ་མཐའ་བཞི་སྤྲོས་བྲལ་བསྒོམ་གཞན་ལ་ཡང་མཐའ་བཞི་སྤྲོས་བྲལ་བྱས་པ་རེད་ཟེར་བ་རེད། ད་ནང་བཞིན་རྨ་བྱ་བྱང་འདིའི་པ་ཚབ་སློབ་མར་རྨ་བྱ་བྱང་ཆུབ་བརྩོན་འགྲུས་ཀྱང་ཡང་ཁོང་གིས་འདི་རེད་བ། ད་ནང་མཚན་མ་ཅི་ཡང་མ་རྙེད་པས་སྤྲོས་པ་ཅི་ཡང་མི་འཛིན་པ། མི་འཛིན་པ་ལ་རིགས་ཤེས་ལ་སོགས་པའི་སྐབས་སུ་ཨ་ནི་མཐའ་བཞི་སྤྲོས་བྲལ་ཁོ་རང་གིས་བསྒོམ། གཞན་ལ་ཡང་འཆད་ནས་བསྒོམ་བཅུག་པ་རེད། ཨ་ནི་རྨ་བྱ་དེའི་རྗེས་འབྲང་ཟད་པ་རིང་མོ་དང་། ཟད་པ་རིང་མོ་ཀྱང་རང་གིས་མཐའ་བཞི་སྤྲོས་བྲལ་བསྒོམ་གཞན་ལ་ཡང་མཐའ་བཞི་སྤྲོས་བྲལ་བྱས་པ་རེད། ལྷག་པར་དུ་རྟོག་པ་ནང་ནས་བརྡོལ་བའི་ངེས་དོན་གྱི་དགོངས་པ་རང་དབང་དུ་ཆུད་པ་བཀའ་གདམས་པའི་དགེ་བའི་བཤེས་གཉེན་གྲུབ་ཐོབ་ཆེན་པོ་ལྕེ་སྒོམ་པ་ཤེས་རབ་རྡོ་རྗེ། དེ་ཡང་དེ་ནས་དེ་འདི་ཡང་མཐའ་བཞི་སྤྲོས་བྲལ་རང་གིས་བསྒོམ་གཞན་ལ་བསྒོམ་བཅུག་པ་རེད་ཟེར་རེད། ལྕེ་སྒོམ་པའི་གསུང་ནང་ལ། དེ་ཡིས་སྟོང་ཉིད་རིག་པའི་ཡུལ་མིན་ཞེས། སྟོང་པ་མཚན་མར་འཛིན་པ་མ་རེད་དེ་རེད། ལྕེ་སྒོམ་པ་ཆེན་པོས་འདི་གསུངས་པ་རེད་བ། དེས་ན་དོན་དམ་པར་ཆོས་ཐམས་ཅད་ཡེ་ནས་སྟོང་པ་བདག་མེད་སྤྲོས་བྲལ་དུ་རྟོགས་པར་བྱ་ལ་སོགས་པའི་སྐབས་སུ་རང་གིས་ཡང་སྤྲོས་བྲལ་བསྒོམ་གཞན་ལ་ཡང་སྤྲོས་བྲལ་བསྒོམ་བཅུག་པ་རེད། ལ་སོགས་པ་ནས་ལ་སོགས་པ་དང་དེ་ནི་ཁོང་གི་སློབ་མ་ནས་བཟུང་ནས་དཔལ་ལྡན་ས་སྐྱ་པའི་མཁས་པ་གཡག་ཞོན་གྱི་བར་དུ་ཟེར་དུས་དེ་ནི་མཁན་ཆེན་གཡག་པ་མི་ཕམ་དེ་ནི་སངས་རྒྱས་དཔལ་དང་། ཞོན་དེ་ནས་རེད་མདའ་བ་གཞོན་ནུ་ཀླུ་སྒྲུབ་གཉིས་བར་དུ་བྱོན་པའི་བོད་ཡུལ་གྱི་མཁས་གྲུབ་མཐའ་བྲལ་དབུ་མ་སྨྲ་བ་ཐལ་འགྱུར་གྱི་ཐོག་ལ་དེ་ནས་ཉམས་བཞེས་གནང་མཁན་ཚང་མ་གིས་དེ་ནས་རང་གིས་མཐའ་བཞི་སྤྲོས་བྲལ་བསྒོམ་གཞན་ལ་ཡང་མཐའ་བཞི་སྤྲོས་བྲལ་བཤད་པ་ཐམས་ཅད་མགྲིན་གཅིག་དབྱངས་གཅིག་ཏུ་འདི་ལྟར་གསུངས་ཏེ་ཟེར། ཚང་མ་གིས་ད་རང་གིས་ལྟ་བ་མཐའ་བཞི་སྤྲོས་བྲལ་བསྒོམ་གཞན་ལ་ཡང་ལྟ་བ་མཐའ་བཞི་སྤྲོས་བྲལ་བསྒོམ་བཅུག་པ་རེད། ཚང་མ་གིས་ཁ་གཅིག་གྲགས་རེད་འདུག་ཟེར་བ་རེད། མདོར་ན་གོང་དུ་དྲངས་ཡག་གི་ད་གོང་དུ་དྲངས་པ་ནི་སྔ་འགྱུར་རྙིང་མ་པའི་མཁན་སློབ་ཆོས་གསུམ། རིག་འཛིན་རྗེ་འབངས་25དང་བཅས་པ་ནས་བཟུང་ནས་སྔ་འགྱུར་རྙིང་མ་པའི་བརྒྱུད་འཛིན། དེ་ནས་གངས་རིའི་ཁྲོད་ཀྱི་ཐུབ་པའི་རྒྱལ་ཚབ་ཇོ་བོ་ཆེན་པོ་དང་རྔོག་ལོ་འཇམ་དབྱངས་ལ་སོགས་པ་བཀའ་གདམས་བརྒྱུད་འཛིན་དང་བཅས་པ། དེ་ནས་རྗེ་བཙུན་ས་སྐྱ་པ་ཡབ་སྲས་བཅས་པ། སྒྲུབ་བརྒྱུད་མར་པ་མི་ལ་ལ་སོགས་བཅས་པ། ཨ་ནི་དེ་དང་མ་བསྡུས་པའི་ཤངས་པ་དང་ཞི་བྱེད་ལ་སོགས་པ་ནས་བཟུང་ནས་ཨ་ནི་མཁན་ཆེན་གཡག་ཞོན་གཉིས་བར་དུ་བྱོན་པའི་བོད་ཡུལ་གྱི་དེ་ནི་དབུ་མ་ཐལ་འགྱུར་བའི་མཁས་གྲུབ་ཚང་མ་གིས་ཁ་གཅིག་གྲགས་མགྲིན་གཅིག་གྲགས་བྱས་ནས་མགྲིན་གཅིག་དབྱངས་གཅིག་ཏུ་མཐའ་བཞི་སྤྲོས་བྲལ་སྐོར་ལ་འདིར་གསུངས་འདུག་ཟེར་བ་རེད། ད་འདི་གསུང་ཡས་འདི་རེད། དབུ་མའི་དོན་ནི་ཡོད་མེད་དང་ཡིན་མིན་ལ་སོགས་པའི་མཐའ་སྐྱོན་དང་བྲལ་བ་ཡིན་པས། དབུ་མའི་དོན་ཟེར་དབུ་མ་ཚང་མ་ལ་མ་རེད། འདི་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་དེ་གི་དོན་དག་ཤེས་པ་རེད། བྱས་ཙང་འདིར་ཚིག་གི་བཅད་མཚམས་འདྲ་བོ་དེ་སྤྱིར་བཏང་ནི་དབུ་མ་ཀ་བ་ཡི་དབུ་མ་རེད། བུམ་པ་ཡི་དབུ་མ་རེད། རེད་བ། དེ་རེད། ཉན་ཐོས་ཀྱི་རྟོགས་བྱ་དེའང་དབུ་མ་རེད། རང་རྒྱལ་གྱི་རྟོགས་བྱ་དེའང་དབུ་མ་རེད་དེ། འདིའི་སྐབས་དབུ་མའི་དོན་ནི་ཟེར་ན། མཐའ་བཞི་བྲལ་བའི་དབུ་མ་པ་ཞེས་པའི་དབུ་མའི་དོན་དེ་ཤེས་དགོས་རེད། དཔེར་ན་ག་ཚོད་རེད། ཡོད་མིན་མེད་མིན་ཡོད་མིན་མིན། གཉིས་ཀའི་བདག་ཉིད་ཀྱང་མིན་པ། མཐའ་བཞི་བྲལ་ལུགས་དབུ་མ་པ། མཁས་པ་རྣམས་ཀྱི་དེ་ཁོ་ན་ཞེས་པའི་དབུ་མ་དེ་རེད། དེ་ཙང་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་པ་དེའི་དོན་དག་ནི། ཨ་ནི་ཡོད་མེད་ཡིན་མིན་ཟེར། དེ་ནས་དགག་བྱ་ཡོད་པ་མེད་པ། གཉིས་ཀ་གཉིས་མིན། ཡང་ན་དགག་བྱ་ཡིན་པ་མིན་པ་གཉིས་ཀ་གཉིས་མིན། མདོར་ན་ཡོད་མེད་ཡིན་མིན་ལ་སོགས་པའི་སྤྲོས་ཐམས་ཅད་དང་བྲལ་བ་ལ། དེ་ནི་ཡུལ་གྱི་དབུ་མ་ལྟ་བ་མཐར་ཐུག་མཐའ་བཞི་སྤྲོས་བྲལ་ཟེར་བཤད་པ་རེད་ཟེར། མདོར་ན་ཡོད་མེད་དང་ཡིན་མིན་ལ་སོགས་པ་མཐའ་ཐམས་ཅད་དང་བྲལ་བ་ཟེར་ན། འདི་ལ་ཟེར་གྱི་ཡོད་རེད། སྙིང་དོན་བྱས་ན། དབུ་མའི་རིགས་པའི་རྩ་ལེན་པའི་སྐབས་སུ། དང་པོ་དགག་བྱ་བུམ་པ་ལྟ་བུ་གཅིག་མ་གྲུབ། ད་དགག་བྱ་བུམ་པ་ལྟ་བུ་གཅིག་མ་གྲུབ་ན། དེ་བཀག་པའི་བདེན་མེད་དེའང་འགྲུབ་ཀྱི་ཡོད་མ་རེད། བྱས་ཙང་མཐའ་དང་པོ་དང་གཉིས་པ་མ་གྲུབ། ཨ་ནི། མཐའ་དང་པོ་དགག་བྱ་དང་མཐའ་གཉིས་པ་བུམ་པ་བདེན་མེད་གཉིས་པ་རེ་རེ་ནས་མ་གྲུབ་ན། མཐའ་གསུམ་པ་གཉིས་ཀ་ཡིན་པ་དེ་འགྲུབ་ཀྱི་ཡོད་མ་རེད། གཉིས་ཀ་ཡིན་པ་དེ་མ་གྲུབ་ན་མཐའ་བཞི་པ་གཉིས་ཀ་མ་ཡིན་པ་དེ་འགྲུབ་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཡིན་པས། བྱས་ཙང་ཡུལ་གྱི་གནས་སྐབས་སུ་ཡོད་མེད་ཀྱི་མཐའ་བཞི་དེ་སྤྲོས་པ་བྲལ་སོང་། མདོར་ན་གོ་བདེ་པོ་རེད། དགག་བྱ་མ་གྲུབ་པས། དེ་ནས་དེ་བཀག་པའི་བཀག་པ་བདེན་པར་མེད་པ་དེ་མ་གྲུབ། རེ་རེ་ནས་མ་གྲུབ་པ་ཡིན་དུས་གཉིས་ཀ་མ་གྲུབ། གཉིས་ཀ་མ་གྲུབ་པ་ཡིན་དུས་གཉིས་མིན་མ་གྲུབ་ཟེར་བ་རེད། མཐའ་བཞི་བྱུང་བ་རེད་བ། མཐའ་དང་པོ་ཡོད་པ། མཐའ་གཉིས་པ་མེད་པ། མཐའ་གསུམ་པ་གཉིས་ཀ། མཐའ་བཞི་པ་གཉིས་མིན་ཟེར་བ་རེད་བ། རེད། བྱས་ཙང་དང་པོ་དབུ་མའི་རིགས་པའི་མཐའ་དང་པོ་དེ་ལ་རྩད་གཅོད་བཏང་དགོས་རེད་བ། དབུ་མའི་རིགས་པའི་བུམ་པའི་སྟེང་དུ་རྩད་གཅོད་བཏང་དགོས་རེད། ད་བུམ་པ་དེ་བུམ་པ་མ་གྲུབ་ན། དེ་ནི་བུམ་པ་བཀག་པའི་བདེན་མེད་དེའང་འགྲུབ་ཀྱི་ཡོད་མ་རེད། རི་བོང་རྭ་མེད་ན། དེ་རི་བོང་རྭ་དཔྱད་པའི་དཔྱད་པ་ཡོད་མ་རེད་བ། རེད། ད་བུམ་པ་ཡང་མ་གྲུབ། བུམ་པ་བཀག་པའི་བདེན་མེད་དེའང་མ་གྲུབ་ན། དེ་ནི་གཉིས་ཀ་ཡིན་པ་དེ་འགྲུབ་ཀྱི་ཡོད་མ་རེད། གཉིས་ཀ་ཡིན་པ་དེ་མ་གྲུབ་ན་གཉིས་མིན་དེ་འགྲུབ་ཀྱི་མ་རེད་ཟེར་བ་རེད། འོ་དེ་འདྲའི་གསུང་རྒྱུ་ཡིན་པ་ལ། ཨ་ནི་ཡོད་མེད་དང་ཡིན་མིན་ལ་སོགས་མཐའ་ཐམས་ཅད་དང་བྲལ་བ་ཡིན་པས་གསུངས་པ་རེད། མདོར་ན། ཇོ་བོ་རྗེས་གསུང་རྒྱུ་དེ་ཆོས་ཉིད་སྤྲོས་དང་བྲལ་བ་ལ་ཟེར་འདིའི་སྟེང་དུ་སླེབས་སོང་བ་རེད། ཆོས་ཉིད་སྤྲོས་དང་བྲལ་བ་ལ་ཟེར་དང་གཅིག་འོ་འདིའི་སྟེང་དུ་སླེབས་སོང་བ་རེད། ད་ཡུལ་གྱི་སྟེང་དུ་ཡོད་མེད་གཉིས་ཀ་གཉིས་མིན་མཐའ་གང་དུ་ཡང་མ་གྲུབ་པ། ཡུལ་ཅིར་ཡང་མ་གྲུབ་པ་ཟེར། ནམ་རྒྱུན་ནས་བཤད་དེ་ཡུལ་ཅིར་ཡང་མ་གྲུབ་པ། བློས་ཅི་ཡང་མི་འཛིན་པ་ཟེར་དུས་ཡུལ་གང་དུ་མ་གྲུབ་པ་དེའི་སྟེང་དུ་སླེབས་སོང་བ་རེད། དེ་ཡིན་དུས་བློས་ཀྱང་མཐར་འཛིན་པ་དང་། བློས་ཀྱང་ཡོད་མེད་གཉིས་ཀ་གཉིས་མིན་གང་དུ་ཡང་འཛིན་རུང་གི་མ་རེད། བློས་ཀྱང་མཐའ་གང་དུ་འཛིན་པ་དེ་ཡང་སྤོང་དགོས་ཀྱི་ཡོད་རེད། དེ་ནས་དེ་ཇོ་བོ་རྗེས་གསུང་ཡ་དེ་འདི་རེད། ག་ཟེར། ཤེས་པ་ཅིར་ཡང་མི་རྟོག་ཅིར་ཡང་མི་འཛིན། དྲན་པ་ཡང་དང་ཡིད་ལ་བྱེད་པ་ཐམས་ཅད་སྤང་ཟེར་བ་ད། དེ་ནས་ཡིད་བྱེད་ཐམས་ཅད་སྤང་དགོས་ཀྱི་ཡོད་རེད་བ། དེ་རེད། ཨ་ནི་མཚན་མར་འཛིན་པ་ཐམས་ཅད་སྤོང་དགོས་སོ། བློས་ཀྱང་དེ་ནས་བདེན་པར་འཛིན་པ། བདེན་མེད་འཛིན་པ། གཉིས་ཀར་འཛིན་པ། གཉིས་མིན་དུ་འཛིན་པའི་མཚན་མར་འཛིན་པ་ཐམས་ཅད་སྤོང་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་ད་དེ་རེད། ཞེ་སྤང་སྤྲོས་དང་བྲལ་བར་བཞག་ཟེར་ཇོ་བོ་རྗེས་གསུང་རྒྱུ་འདིའི་སྟེང་དུ་སླེབས་སོང་བ་རེད། འོ་དེ་འདྲ་ཡིན་དུས་ཇོ་བོ་རྗེ་གིས་ད་ལྟ་འདི་གསུང་གི་འདུག་བ། འདི་གཉིས་ཀའི་དགོངས་དོན་འདྲ་པོ་དེ། དབུ་མའི་དོན་ནི་ཡོད་པ་དང་ཡིན་མིན་ལ་སོགས་པའི་མཐའ་ཐམས་ཅད་དང་བྲལ་བ་ཡིན་པས་ཟེར་མཁན་དེ་ཇོ་བོ་རྗེ་གིས་ཆོས་ཉིད་སྤྲོས་དང་བྲལ་བ་ལ་ཟེར་བཤད་པའི་དོན་དག་རེད། ཨ་ནི་མཐར་འཛིན་པ་དང་མཚན་མར་འཛིན་པ་ཐམས་ཅད་སྤང་དགོས་པས་ཟེར་མཁན་དེ། དེ་ནི་ཞེ་སྤང་སྤྲོས་དང་བྲལ་བར་བཞག་ཟེར་བ་ལྟ་བུ་དང་། ཤེས་པ་ཅིར་ཡང་མི་རྟོག་ཅིར་ཡང་མི་འཛིན། དྲན་པ་དང་ཡིད་ལ་བྱེད་པ་ཐམས་ཅད་སྤང་ཟེར་དེ་དོན་དག་འདྲ་པོ་རེད། འོ་དེ་འདྲ་ཡིན་དུས་ཚང་མ་གིས་གསུང་གི་འདུག་ཟེར་བ་རེད་ད། དེ་ནས་རྙིང་མའི་རྒྱུ་མཚན་དེ་ཚོ་ཡིན་ནའི་རེད། སྒྲུབ་བརྒྱུད་མར་པའི་རྒྱུ་མཚན་ཡིན་ནའི་རེད། རྗེ་བཙུན་ས་སྐྱ་པའི་རྒྱུ་མཚན་ཡིན་ནའི་རེད། འོ་ད་ཚང་མ་གིས་ཁ་གཅིག་གྲགས། དེ་ནས་མགྲིན་གཅིག་དབྱངས་གཅིག་གི་ཐོག་ནས་ཡུལ་ཅིར་ཡང་མ་གྲུབ་པ་ལ་བློ་ཡིས་ཅི་ཡང་མི་འཛིན་པ། འོ་དེ་འདྲ་དེ་ལ་དབུ་མའི་ལྟ་བ་ཟེར་གི་རེད་ཅེས་གསུངས་འདུག་ཟེར་བ་རེད། འདི་སྤྱི་ལྡོག་ནས་བཤད་སོང་བ་རེད། ད་དེ་ནི་རྒྱས་བཤད་བྱེད་དགོས་དུས་འདི་འདྲ་གསུངས་འདུག་རྒྱས་བཤད་དེ་ལ་ཐོག་མར་བདེན་པར་འཛིན་པའི་ཡུལ་གྱི་བདེན་པ་མ་བཀག་ན་ཟེར། ད་མཐའ་བཞི་ཡོད་པ་དེ་ལ། མཐའ་བཞི་ཡོད་པ་དེ་ལ་དེའི་ནང་ནས་ཐོག་མར་ཟེར་དང་པོ། ཨ་ནི་བདེན་པར་འཛིན་པའི་ཡུལ་གྱི་བདེན་པ་དེ་བཀག་དགོས་ཡོད་རེད། དེ་བདེན་པ་དེ་མཐའ་དང་པོ་རེད་བ། མཐའ་བཞི་སྤྲོས་བྲལ་གྱི་མཐའ་དང་པོ་རེད། བདེན་པར་འཛིན་པའི་ཡུལ་གྱི་བདེན་པ་དེ། དེ་བུམ་པ་རེད། བུམ་པ་རེད། ཀ་བ་ཡང་རེད་དེ་རེད། ད་འདི་དབུ་མའི་རིགས་པས་མ་བཀག་ན། དེ་ནས་མ་བཀག་ན་བདེན་མེད་དང་གཉིས་ཀ་དང་གཉིས་མིན་གྱི་ཐ་ མཐར་འཛིན་ཕྱི་མ་གསུམ་པོ་དེ་བཀག་མི་ཐུབ། བཀག་ཐུབ་ཀྱི་མ་རེད་ཟེར། ད་དང་པོ་མཐའ་དང་པོ་བཀག་དགོས་རེད་བ། མཐའ་དང་པོ་བུམ་པ་དེ་བདེན་མེད་དུ་གཏན་ལ་ཕབ་དགོས་རེད། མཐའ་དང་པོ་དེ་ནས་མཐའ་དང་པོ་བུམ་པ་བདེན་མེད་དུ་གཏན་ལ་ཕབ་ན། དེ་ནས་མཐའ་གཉིས་པ་བུམ་པ་བདེན་མེད་གཉིས་ཀ་གཉིས་མིན་ཟེར་ཏེ་བཀག་ལས་སླ་པོ་ཡོད་རེད། བྱས་ཙང་དེ་རེད་བ། དེ་ཡིན་དུས་ག་ལ་ཐོག་མར་དེ་དང་པོར། དེ་ནས་བུམ་པ་བདེན་པར་འཛིན་པའི་ཡུལ་གྱི་བུམ་པ་བདེན་གྲུབ་དེ་དབུ་མའི་རིགས་པས་རྩ་ནས་མ་བཀག་ན། དེ་ནས་མཐའ་གཉིས་པ་བུམ་པ་བདེན་མེད་གཉིས་ཀ་གཉིས་མིན་གྱི་མཐར་འཛིན་ཕྱི་མ་གསུམ་པོ་དེ་དགག་ཏུ་མེད་པས། བྱས་ཙང་གཅིག་དུ་བྲལ་ལ་སོགས་པའི་རིགས་པ་རྣམས་ཀྱིས་ཟེར་ན། གཅིག་དུ་བྲལ་ཟེར། དཔེར་ན་སྣང་བའི་དངོས་པོ་འདི་དག་ཆོས་ཅན། བདེན་པར་མེད་དེ། གཅིག་དང་དུ་མ་གང་རུང་དུ་བྲལ་བའི་ཕྱིར་ཞེས་པ་ལྟ་བུའི་གཅིག་དུ་བྲལ་གྱི་རིགས་པ་ལྟ་བུ། ཡང་ན་སྣང་བ་འདི་དག་ཆོས་ཅན། བདེན་པར་མེད་དེ། འབྲས་བུ་ཡོད་མེད་སྐྱེ་བ་དང་བྲལ་བའི་ཕྱིར་ཞེས་པ་ལྟ་བུ། འབྲས་བུ་ལ་ཡོད་མེད་དཔྱོད་པ། ཡོད་མེད་སྐྱེ་འགོག་གི་གཏན་ཚིགས་ལྟ་བུ། མདོར་ན་གཅིག་དུ་བྲལ་ལ་སོགས་དབུ་མའི་རིགས་པ་རྣམས་ཀྱིས། ཕྱི་ནང་གི་དངོས་པོ་ཐམས་ཅད་དང་པོར་བདེན་མེད་དུ་གཏན་ལ་ཕབ་པར་བྱ་དགོས་ཟེར་ན། ཕྱི་ནང་གི་དངོས་པོ་ཐམས་ཅད་དང་པོ་བདེན་མེད་དུ་གཏན་ལ་ཕབ་དགོས་རེད་ཟེར། བདེན་མེད་དུ་གཏན་ལ་ཕབ་ཟེར་ན། ད་བདེན་མེད་དུ་ཐག་བཅད་དགོས་ཀྱི་ཡོད་རེད། བདེན་མེད་དུ་ཐག་བཅད་དགོས་རེད་བ། ཐག་བཅད་བྱས། བྱས་ཙང་དེ་རེད། དེ་ཡིན་དགོས་དུས་སྐབས་འདིར་དང་པོ་དེ་ནས་ཡོད་ན་མེད་ན་དེ་ད་མཐའ་དང་པོ་བཀག་དགོས་ཀྱི་ཡོད་རེད། བྱས་ཙང་དེ་ནས་སྐབས་འདིར་མཐའ་དང་པོ་དེ་དགག་བྱ་རགས་པ་རེད་ཟེར། འདི་དགག་བྱ་རགས་པ་ཟེར་དེ་ག་རེ་ཟེར་བ་རེད་ཟེར་ན། དགག་བྱ་རགས་པ་ཟེར་ན་བཀག་ལས་སླ་པོ་རེད་དེ་རེད། མ་བཀག་ན་ཉེན་ཁ་ཆེན་པོ་ཡོད་པ་ཅིག་གཟིགས་དགོས་རེད། ད་མཐའ་དང་པོ་དེ་རེད། བུམ་པ་བདེན་པར་འཛིན་པའི་ཡུལ་བུམ་པ་བདེན་པ་དེ་རེད་བ། བུམ་པ་བདེན་པར་འཛིན་པའི་ཡུལ་བུམ་པ་དེ་འདི་རེད་དེ་རེད། བྱས་ཙང་འདིར་ཟེར་དུས་སྐབས་འདིར་མཐའ་དང་པོ་དེ་བུམ་པ་རེད་བ། བུམ་པ་དེ་དགག་བྱ་རགས་པ་ཡིན་ཞིང་ཟེར་ན། བུམ་པ་དགག་བྱ་རགས་པ་ཡིན། བུམ་པ་དེ་དབུ་མའི་རིགས་པས་དགག་ལས་སླ་པོ་ཡོད་རེད་ཟེར། བདེན་མེད་དུ་གཏན་ལ་ཕབ་ལས་སླ་པོ་ཡོད་རེད་ཟེར་བ་རེད། གཅིག་རེད། འཁོར་བའི་རྒྱུའི་གཙོ་བོ་ཡང་ཡིན་པས་ཟེར་ན། བུམ་པ་བདེན་པར་འཛིན་པའི་བདེན་འཛིན་དེ་འཁོར་བའི་རྒྱུའི་གཙོ་བོ་ཡང་རེད། འཁོར་བའི་རྒྱུ་ཡོད་ན་མེད་ན་ཅི་ཡང་རེད་དེ་ཡོད་རེད། ཁོ་ཉེན་ཁ་ཡང་ཆེན་པོ་ཡོད་རེད་ཟེར་བ་རེད། བྱས་ཙང་དེ་མཐའ་བཞི་བཀག་དགོས་པའི་སྐབས་སུ་མཐའ་དང་པོ་དེ་བཀག་དགོས་རེད་བ། མཐའ་དང་པོ་དེ་བུམ་པ་རེད། བུམ་པ་སྟོང་ཉིད་དུ་གཏན་ལ་ཕབ་དགོས་རེད་བ། བུམ་པ་སྟོང་ཉིད་དུ་གཏན་ལ་ཕབ་ལས་སླ་པོ་ཡོད་རེད་ཟེར་བ་རེད། ལས་སླ་པོ་ཡོད་རེད། གལ་སྲིད་བུམ་པ་སྟོང་ཉིད་དུ་གཏན་ལ་ཕབ་མ་ཐུབ་ན་ཁོ་ཉེན་ཁ་ཞེ་པོ་ཆེན་པོ་རེད་ཟེར། ག་རེ་ཟེར་ན། འཁོར་བའི་རྒྱུ་གི་གཙོ་བོ་འདྲ་བོ་དེ་ཁོས་བྱེད་ཀྱི་ཡོད་རེད་ཟེར། རྒྱུའི་རྒྱལ་པོ་འདྲ་བོ་དེ་ཁོས་བྱེད་ཀྱི་ཡོད་རེད་ཟེར། བྱས་ཙང་དབུ་མའི་གཞུང་རྣམས་ལས། བུམ་པ་བདེན་པར་འཛིན་པའི་ཞེན་ཡུལ་བུམ་པ་བདེན་པ་འགོག་བྱེད་ཀྱི་རིགས་པ་རྒྱས་པར་གསུངས་པ་རེད་ཟེར་བ་རེད། རྒྱས་པར་གསུངས་པའི་རྒྱུ་མཚན་དེ་ཁག་པོ་ཡོད་པའི་རྒྱུ་མཚན་མ་རེད་དེ། ལས་དེ་སླ་པོ་ཡོད་རེད་དེ། ཉེན་ཁ་ཆེན་པོ་ཞེ་པོ་ཡིན་པ་ཡིན་དུས་ཨ་ནི་དབུ་མའི་རིགས་པ་རྒྱས་པོ་གསུངས་པ་རེད་ཟེར་བ་རེད། དེ་རེད། བྱས་ཙང་དེ་ཡིན་དུས་ད་བྱས་ཙང་གཅིག་དང་དུ་བྲལ་ལ་སོགས་པའི་དབུ་མའི་རིགས་པ་རྣམས་ཀྱིས་ཕྱི་ནང་གི་དངོས་པོ་ཐམས་ཅད་བདེན་མེད་དུ་གཏན་ལ་ཕབ། བདེན་མེད་དུ་ཐག་བཅད་དགོས་རེད། བྱས་ཙང་སྐབས་འདིར་མཐའ་དང་པོ་བུམ་པ་ལྟ་བུ་དེ་དགག་བྱ་རགས་པ་རེད། སུ་ལ་ལྟོས་ནས་དགག་བྱ་རགས་པ་ཟེར་ན། མཐའ་གཉིས་པ་བུམ་པ་བདེན་མེད། མཐའ་གསུམ་པ་གཉིས་ཀ། མཐའ་བཞི་པ་གཉིས་མིན་ལྟ་བུ་ལ་ལྟོས་ན་དགག་བྱ་རགས་པ་རེད། མཐའ་གཉིས་པ་དེ་དགག་བྱ་ཕྲ་བ། མཐའ་གསུམ་པ་དེ་དགག་བྱ་ཕྲ་བ། མཐའ་བཞི་པ་དེ་དགག་བྱ་ཕྲ་བ་རེད། དགག་བྱ་ཕྲ་བའི་རྒྱུ་མཚན་ག་རེ་རེད་ཟེར་ན་བཀག་ཁག་པོ་ཡོད་རེད་ཟེར། དེའི་རྒྱུ་མཚན་གྱིས་ད་ལྟ་དེ་རྗེ་རིན་པོ་ཆེ་གིས་དེ་བདེན་མེད་སྟེང་དུ་ལྷག་འགྲོ་ཡ་དེ་རེད་བ། ཉན་ཐོས་ཀྱི་བདེན་མེད་ཙམ་མ་གཏོགས་དེ་ལས་བརྒལ་ནས་སྤྲོས་བྲལ་སྟེང་དུ་འགྲོ་མ་ཐུབ་པ་རེད། རང་རྒྱལ་གྱི་བདེན་མེད་ཀྱི་སྟེང་དུ་ལྷག་སོང་དེ་དེ་ལས་ལྷག་པར་འགྲོ་མ་ཐུབ་པར་དེ་གོ་ཁག་པ་དང་ག་སོར་དེ་དེ་རེད་བ། ག་སོར་དེ་དེའི་སྟེང་དུ་འགྲོ་མ་ཐུབ་པ་འདྲ་བོ་རེད། ག་སོར་དེ་གོ་ཁག་པོ་དང་བཀག་ཁག་པོ་ཡོད་པའི་རྒྱུ་མཚན་གྱིས། ཡིན་ན་ཡང་མཐའ་དང་པོ་དེ་དེ་ནས་བཀག་ལས་སླ་པོ་ཡོད་པའི་རྒྱུ་མཚན་གྱིས་དགག་བྱ་རགས་པ་ཟེར་བ་རེད། བུམ་པ་བདེན་མེད་དུ་གཏན་ལ་ཕབ་དགོས་བྱུང་ན་ལས་སླ་པོ་རེད་ཟེར་བ་རེད། བུམ་པ་བདེན་མེད་དུ་གཏན་ལ་མ་ཕབ་ན་ཉེན་ཁ་ཆེན་པོ་རེད་ཟེར་བ་རེད། ད་བུམ་པ་བདེན་མེད་ཁོ་རང་དེ་ནས་མ་གྲུབ་པར་ཅིག་ཤེས་དགོས་བྱུང་ན་ཤེས་ཁག་པོ་ཡོད་རེད་ཟེར་བ་རེད། ཤེས་ཁག་པོ་ཡོད་རེད། དེ་བྱས་ཙང་དགག་བྱ་ཕྲ་རགས་བྱུང་བ་རེད། བྱས་ཙང་སྐབས་འདིར་མཐའ་དང་པོ་བུམ་པ་ལྟ་བུ་དེ་དགག་བྱ་རགས་པ་རེད། ག་རེ་ཟེར་ན་བཀག་ལས་སླ་པོ་ཡོད་རེད། ད་བུམ་པ་བདེན་གྲུབ་ལྟ་བུ་དེ་མ་བཀག་ན་བུམ་པ་ལ་བདེན་འཛིན་གྱི་བློ་ཡོང་གི་ཡོད་རེད། བུམ་པ་ལ་བདེན་འཛིན་གྱི་བློ་བྱུང་ན་ འཁོར་བའི་རྒྱུའི་གཙོ་བོ་ཡང་ཁོས་བྱས་པ་ཡིན་པས། ད་ཉེན་ཁ་ཆེན་པོ་ཆགས་འགྲོ་བ་ཡིན་དུས་དབུ་མའི་གཞུང་རྣམས་ལས། བུམ་པ་བདེན་པར་འཛིན་པ་དེའི་ཞེན་ཡུལ་བུམ་པ་བདེན་གྲུབ་འགོག་ལྟ་བུ་སྟེ་འགོག་བྱེད་ཀྱི་རིགས་པ་རྒྱས་པར་གསུངས་པ་རེད་ཟེར་བ་རེད། དེ་ནས་ད་དེ་ནས་དེ་རེད། ད་བུམ་པ་མཐའ་དང་པོ་བུམ་པ་བདེན་མེད་དུ་གཏན་ལ་ཕབ་སོང་བ་རེད། དེ་བཀག་ནས་ཟེར་ན་བུམ་པ་བདེན་པ་དེ་དབུ་མའི་རིགས་པས་བཀག་ནས་བདེན་པས་སྟོང་པ་ཉིད་དུ་བཟུང་ན་ཟེར་ན། འོ་བུམ་པ་བདེན་སྟོང་དུ་ཞེན་སོང་ན་ཟེར། བུམ་པ་བདེན་པས་སྟོང་པ་སྟོང་ཉིད་རེད་འདུག་སྙམ་དུ་བསམ་ན། འོ་དེ་ཉེན་ཁ་ཆེན་པོ་ཆགས་ཚར་བ་རེད་ཟེར། ད་མཐའ་གཉིས་པའི་སྒང་སླེབས་ཡོང་གི་རེད་བ། རྗེ་རིན་པོ་ཆེ་འདིས་བུམ་པ་བདེན་པས་སྟོང་པའི་བདེན་སྟོང་དེ་བཀག་རུང་གི་མ་རེད་གསུང་གི་རེད། ང་རང་ཚོས་བཀག་དགོས་ཀྱི་ཡོད་རེད། ཡིན་ཉེན་ཁ་ཆེན་པོ་རེད། ད་ལྟ་དེ་མ་གཅིག་ལབ་སྒྲོན་གྱིས་གསུང་ཡ་དེ་རེད། སྟོང་ཉིད་ཡིད་ལ་མ་གོམས་པས། ཆད་པའི་བདུད་ལས་ངེས་པར་གྲོལ་ཟེར་ན། སྟོང་ཉིད་ལ་སྟོང་ཉིད་དུ་མ་ཤེས་ན། དེ་ནས་ཆད་པའི་བདུད་ལས་གྲོལ་འགྲོ་གི་རེད་གསུངས་པ་རེད། དེ་ཆད་ལྟ་རེད་ཟེར་མཁན་དེ་ང་རང་ཚོ་རྐྱང་པ་མ་རེད། མ་གཅིག་གིས་གསུང་གི་འདུག་བ། དེ་རེད། དེ་ཙང་དེ་ཡིན་དུས་བུམ་པ་དེ་བདེན་པར་བུམ་པ་བདེན་པར་གྲུབ་པ་དེ་དབུ་མའི་རིགས་པས་བཀག་ནས་བདེན་པས་སྟོང་པ་ཉིད་དུ་བཟུང་ན་ཟེར་ན། བུམ་པ་བདེན་སྟོང་དུ་ཞེན་སོང་ན། བུམ་པ་སྟོང་ཉིད་རེད་འདུག་སྙམ་དུ་ཞེན་སོང་ན་ཟེར་བ་རེད། དེ་ནི་གཅིག་པ་གཅིག་རྐྱང་རེད། ཡང་མཐའ་ལ་ལྷུང་འགྲོ་གི་རེད་ཟེར། དེ་མཐའ་ལ་དཔེར་ན་བུམ་པ་བདེན་པའོ། བུམ་པ་བདེན་པར་གྲུབ་པ་ཡིན་སྙམ་དུ་བསམ་ན། མཐའ་ལ་ལྷུང་སོང་བ་རེད། དེ་རེད། དེ་ག་སོ་རེད། ཆད་ལྟ་རྟག་མཐའ་ལ་ལྷུང་སོང་བ་རེད། བུམ་པ་བདེན་པས་སྟོང་པའི་སྟོང་ཉིད་ཡིན་ནོ་སྙམ་དུ་སོང་ན་ཆད་ལྟ་ལ་ལྷུང་འགྲོ་གི་རེད་ཟེར་བ་རེད། དཔེར་ན་རྟ་ལ་ཞོན་པ་མི་གཅིག་གཡས་སུ་མ་ལྷུང་ཡང་ཟེར། གཡས་སུ་མ་ལྷུང་ཡང་གཡོན་ཕྱོགས་སུ་ལྷུང་ན་ལྷུང་པ་རང་རེད་ཟེར་བ་རེད། དཔེ་དེ་ལྟར་དུ་མི་གཅིག་གིས་བུམ་པ་བདེན་པར་གྲུབ་པ་རེད་འདུག་སྙམ་དུ་བསམ་པ་མ་སྐྱེས་ནས་མཐའ་དང་པོ་ལ་མ་ལྷུང་ན་ཡང་། དེ་ནས་བུམ་པ་བདེན་མེད་རེད་འདུག་སྙམ་དུ་བསམ་ན་ཆད་པའི་མཐར་ལྷུང་བ་རེད་ཟེར་བ་རེད། ཅེས་དང་མི་གཅིག་དཔེར་ན་མི་གཅིག་རྟ་ལ་ཞོན་འགྲོ་དུས་གོ་ལ་གཡས་ཕྱོགས་སུ་མ་ལྷུང་བ་དང་བུམ་པ་བདེན་པར་གྲུབ་པ་འཛིན་པ་གཉིས་ལྟ་བུ་རེད། གཡོན་ཕྱོགས་སུ་ལྷུང་བ་དེ་བུམ་པ་བདེན་སྟོང་དེ་བདེན་སྟོང་ཡིན་ནོ་སྙམ་དུ་བསམ་པ་ལྟ་བུ་རེད། བྱས་ཙང་རྟ་ལ་ཞོན་མཁན་མི་གཅིག་གཡས་ཕྱོགས་སུ་མ་ལྷུང་ན་གཡོན་ཕྱོགས་སུ་ལྷུང་ན་ལྷུང་བ་རང་རེད། དེ་ནས་གཡས་ཕྱོགས་སུ་མ་ལྷུང་ནས་རྒྱུ་མཚན་གྱིས་གཡས་ཕྱོགས་སུ་མ་ལྷུང་གཡོན་ཕྱོགས་སུ་ལྷུང་ན་ཁོ་ལྷུང་ཡོད་མ་རེད། གཡས་ཕྱོགས་སུ་ལྷུང་གཡས་ཕྱོགས་སུ་མ་ལྷུང་བ་རེད་བས། དཔེར་ན་མི་གཅིག་རྟ་ལ་ཞོན་འགྲོ་གི་རེད་བ། གཡས་ཕྱོགས་ལ་མ་རིལ་ན་ཡང་གཡོན་ཕྱོགས་སུ་རིལ་ན་དངོས་གནས་ཀྱི་རིལ་བ་རེད་དེ། སྨྱོན་པ་འདྲ་བོ་ཅིག་ཐུག་ཡོད་ན་ཁོ་རིལ་ཅིག་ད་ཡོད་མ་རེད། གཡས་ལ་རིལ་མི་འདུག་ཨང་ལབ་ན་དེ་གད་མོ་སློང་ཡ་སྐད་ཆ་འདྲ་བོ་ཆགས་ཀྱི་རེད་ཟེར་བ་རེད། བྱས་ཙང་གང་ལྟར་གཡས་ཕྱོགས་སུ་མ་ལྷུང་ན་གཡོན་ཕྱོགས་སུ་ལྷུང་ན་ལྷུང་བ་རེད་ཟེར། དཔེ་དེ་ལྟར་ནས་ལྟར་དུ་གང་ཐར་པར་སྒྲུབ་པའི་མི་གཅིག་གིས་བུམ་པ་བདེན་པར་གྲུབ་པའོ་སྙམ་པ་ལྟ་བུའི་བདེན་འཛིན་བསམ་བློ་མེད་ནས་རྟག་མཐའ་ལ་མ་ལྷུང་ན་ཡང་། བུམ་པ་བདེན་པས་སྟོང་པའི་བདེན་སྟོང་དེ་སྟོང་ཉིད་ཡིན་ནོ་སྙམ་དུ་ཞེན་ན། འོ། དེ་ད་རྟ་ཡི་གཡོན་ཕྱོགས་སུ་ལྷུང་བ་ལྟར་དུ་ཆད་པའི་མཐར་ལྷུང་བ་ལས་མ་འདས་པས། བྱས་ཙང་དེ་འདྲ་ལྷུང་ན་དེ་ནས་ཆད་པའི་བདུད་ཟེར་སླེབས་སོང་བ་རེད། ཆད་པའི་བདུད་མ་གཅིག་གིས་གསུངས་ནས་ཆད་པའི་བདུད་ལས། དེ་ནས་དེ་རེད་བ། ཆད་པའི་བདུད་ལས་ངེས་པར་གྲོལ་ཟེར་བའི་བདུད་ཆད་པའི་བདུད་ཀྱི་དུ་སླེབས་སོང་བ་རེད། བྱས་ཙང་དེ་ཡིན་དུས་ག་ལ་བུམ་པ་བདེན་སྟོང་དུ་ཞེན་པ་དེ་བཀག་དགོས་ཀྱི་རེད། བུམ་པ་བདེན་སྟོང་དུ་ཞེན་པ་དེ་བཀག་པར་བྱ་བ་ལ་ཡུལ་བུམ་པ་བདེན་མེད་དུ་དགག་པར་བྱ་བ་རེད་དེ་བ་རེད་ཟེར་བ་རེད། དེའི་ཕྱིར་ཟེར་ད་བདེན་མེད་དུ་འཛིན། བདེན་མེད་དུ་འཛིན་ན་མཐར་འཛིན་པ། བདེན་མེད་དུ་འཛིན་ན་ཟེར་བ་རེད། མཐར་འཛིན་ཡིན་པས་ཡིན་དུས་ཁོ་བཀག་དགོས་པ་རྒྱུ་མཚན་དེའི་ཕྱིར་ན། བདེན་བདེན་མེད་གཉིས་ཀར་འཛིན་པ། བདེན་བདེན་མེད་གཉིས་མིན་འཛིན་པ་དེ་ཡང་མཐར་འཛིན་པ་ཡིན་པ་གོང་དུ་བཤད་པ་བཞིན་འདྲ་བ་ཡིན་དུས། གཉིས་མིན་གཉིས་ཀར་འཛིན་ན་ཡང་བཀག་དགོས་པ་ཡིན་དུས་དེའི་ཡུལ་བཀག་དགོས་རེད། གཉིས་མིན་དུ་འཛིན་ན་ཡང་མཐར་འཛིན་པ་ཡིན་དུས་བཀག་དགོས་རེད། དེ་བཀག་པ་ལ་དེའི་ཡུལ་བཀག་དགོས་རེད། ཡུལ་མ་བཀག་ན་རྩ་ནས་བཀག་ཐབས་ཡོད་མ་རེད། དེ་ཡུལ་སུན་ཕྱུང་མེད་པ་ནི་དེ་སྤོང་བ་ནི། དེ་ཡུལ་སུན་ཕྱུང་མེད་པར་དེ་སྤོང་བ་ནི་སྤོང་མི་ནུས་ཟེར་ཏེ། ཡུལ་མ་བཀག་ན་ཡུལ་ཅན་རྩ་ནས་བཀག་ཐུབ་ཡས་མེད་པ་འདྲ་བོ་རེད། དེ་རིགས་པ་འགྲོ་སྟངས་འདྲ་བོ་རེད། བྱས་ཙང་དེ་ཡིན་དུས། དེ་ནས་མཐའ་གཉིས་ཀར་འཛིན་པ་དང་མཐའ་གཉིས་མིན་དུ་འཛིན་ན་ཡང་མཐར་འཛིན་རེད། མཐར་འཛིན་དེ་སྤོང་བར་བྱ་བ་ལ་དེའི་ཡུལ་གཉིས་ཀ་གཉིས་མེད་བཀག་དགོས་པས། བྱས་ཙང་མཐའ་བཞི་གང་དུ་ཡང་། དེ་ནས་མཐའ་བཞི་ཆར་བཀག་དགོས། དེ་བཀག་འགྲོ་དུས་མཐའ་བཞི་གང་དུ་ཡང་མ་བཟུང་བས། མཐའ་བཞི་གང་དུ་ཡང་བཟུང་བའི་ཡུལ་མ་རྙེད་པ། མ་རྙེད་པའི་སྒོ་ནས་ད་བྱས་ཙང་དེ་འདྲའི་བཀག་འགྲོ་དུས་དེ་ནས་ཡོད་མེད་གཉིས་ཀ་གཉིས་མིན་ལྟ་བུ་མཐའ་བཞི་གང་དུ་ཡང་། མཐའ་བཞི་གང་དུ་ཡང་བཟུང་བའི་ཡུལ་གཅིག་དབུ་མའི་རིགས་པའི་ངོ་ལ་མ་རྙེད་པའི་སྒོ་ནས། ཨ་ནི་ཡུལ་གང་དུ་ཡང་མ་གྲུབ་པ་ཆགས་སོང་བ་རེད། དེར་ དེ་མེད་དུས་ཡུལ་གང་དུ་ཡང་མ་གྲུབ་པ་ཡིན་དུས་དེ་ནི་མཐའ་བཞི་པོ་དེར་འཛིན་པའི་མཐའ་བཞི་པོ་དེར་འཛིན་པ་རང་བཞིན་མེད་པ་ཆགས་འགྲོ། ཡུལ་མེད་ན་ཡུལ་ཅན་གྱི་བློ་སྐྱེ་ཡོང་མེད། ཡུལ་མེད་ན་ཡུལ་ཅན་བློ་སྐྱེ་གི་མ་རེད་བ། བྱས་ཙང་ཡུལ་ལ་དབུ་མའི་རིགས་པས་བཙལ་འགྲོ་དུས་ཡུལ་མཐའ་བཞི་གང་དུ་ཡང་མ་རྙེད་དུས། མཐའ་བཞི་པོ་དེར་འཛིན་པའི་འཛིན་པ་བཞི་པོ་དེ་མེད་པ་ལ་དབུ་མའི་ལྟ་བ་རྟོགས། དབུ་མའི་ལྟ་བ་ཤེས་པ། དབུ་མའི་ལྟ་བ་གོ་བ་ཟེར་བ། ཤེས་པ་གོ་བ། དེ་ནས་རྟོགས་པ་དེ་ཚོ་གཅིག་པ་རེད། ཨ་ནི་དབུ་མའི་ལྟ་བ་རྟོགས། དབུ་མའི་ལྟ་བ་གོ། དབུ་མའི་ལྟ་བ་ཤེས་པ་ཞེས་པའི་ཐ་སྙད་ཙམ་མིང་འདོགས་པ་ཡིན་གྱི། དབུ་མའི་ལྟ་བ་འདིའོ་ཟེར་ན། དབུ་མའི་ལྟ་བ་འདིའོ་ཞེས་མཐའ་གང་རུང་གཅིག་ཏུ་འཛིན་པ་བྱུང་ན་ཟེར། དབུ་མའི་ལྟ་བ་ཟེར་འདི་འདྲ་རེད་འདུག་བསམ་ནས། མཐའ་གང་རུང་གཅིག་ཏུ་འཛིན་པ་བྱུང་ན། འོ་ད། སྟོང་པར་འཛིན་པ་བྱུང་ན་ཡང་རེད། མི་སྟོང་པར་འཛིན་པ་བྱུང་ན་ཡང་རེད། གཉིས་ཀར་བྱུང་ན་དབྱེར་མེད་དུ་བྱུང་ན་རེད། མདོར་ན་སྟོང་མི་སྟོང་གང་དུ་བཟུང་ཡང་མཐར་འཛིན་ལས་མ་འདས་པས་ཁོ་དབུ་མའི་ལྟ་བ་ཅིག་ཏུ་རྩ་ནས་མ་རེད་ཟེར་བ་རེད། འོ་དེ་འདྲའི་དགོས་ཀྱི་འདུག་མདོར་ན། མདོར་བསྡུས་བཤད་པ་ཡིན་ན། ཡོད་པ་དེ་དབུ་མའི་རིགས་པ་ཆེ་ཆུང་གིས་དང་པོར་བཀག་དེ་ནས་དེ་བཀག་པའི་བདེན་མེད་ལ་ཞེན་པའི་སྐབས་སུ་དེའང་བཀག་དགོས་པ་ཡིན་དུས། དེ་ནི་དབུ་མའི་རིགས་པས་བཙལ་ནས་མཐའ་གཉིས་པོ་དེ་བཀག་གི་ཡོད་རེད། བཀག་ན་རྙེད་ཀྱི་མ་རེད། ག་རེ་ཟེར་ན་དགག་བྱ་མ་གྲུབ་པ་ཡིན་དུས་དེ་བཀག་པའི་བདེན་མེད་དེའང་མ་གྲུབ་པ་ཆགས་ཀྱི་རེད་གསུངས་རེད། དེ་ནི་གཉིས་ཀ་ལ་ཞེན་བྱུང་ན་དེའང་བཀག་དགོས་རེད། གཉིས་མེད་དུ་ཞེན་ན་དེའང་བཀག་དགོས་པ་ཡིན་དུས་དེ་ནི་གཉིས་ཀ་ཡང་འགྲུབ་ཀྱི་མ་རེད། ག་རེ་ཟེར་ན་དགག་བྱ་རེ་རེ་ནས་མ་གྲུབ་པ་རེད། གཉིས་མེད་ཡང་འགྲུབ་ཀྱི་མ་རེད། དགག་བྱ་གཉིས་ཀ་མ་གྲུབ་པ་རེད། དེ་འདྲ་བྱེད་དུས་མཐའ་བཞི་དང་བྲལ་བའི་སྤྲོས་བྲལ་དེ་ནི་བློ་ལ་རྟོགས་ཡོང་གི་རེད། གལ་སྲིད་ཡང་འདི་ཡུལ་གྱི་གནས་ལུགས་མཐའ་བཞིའི་སྤྲོས་པ་དང་བྲལ་བ་ཅིག་རེད་འདུག་སྙམ་དུ་བསམ་བྱུང་ན་དེའང་སྤང་དགོས་ཀྱི་ཡོད་རེད་ཟེར། དེའང་ཞེན་རུང་གི་ཡོད་ས་མ་རེད། ད་ལྟ་བ་ལ་མཉམ་པར་བཞག་འགྲོ་དུས་འདི་མཐའ་བཞིའི་སྤྲོས་པ་དང་བྲལ་བའོ་སྙམ་དུ་བསམ་པ་དེའང་བཞག་རུང་གི་མ་རེད་ཟེར་བ་རེད། འདི་མཐའ་བཞིའི་སྤྲོས་པ་དང་བྲལ་བ་སྟོང་པ་ཉིད་དོ་ཟེར་བ་དང་། འདི་མཐའ་བཞིའི་སྤྲོས་བྲལ་ལོ་ཟེར། འདི་མཐའ་བཞིའི་སྤྲོས་བྲལ་དབུ་མའི་ལྟ་བའོ་བསམ་པ་དེའང་ནི། དེ་ནི་ག་ཚོད་ཞེན་རུང་གི་མ་རེད་ཟེར། མདོར་ན་འཛིན་པ་ཐམས་ཅད་དང་བྲལ་བ་ཅིག་བྱེད་དགོས་ཀྱི་ཡོད་རེད། མཁན་རིན་པོ་ཆེས་གསུངས་དུས་ནམ་རྒྱུན་བཀའ་བརྒྱུད་པ་ནས་གསུངས་པ་ནང་བཞིན་མ་ཡེངས་མི་སྒོམ་ཟེར་བ་ཅིག་འདི་འདྲ་ཅིག་སྟེང་དུ་སླེབས་ཐུབ་དགོས་རེད་གསུངས་འདུག་འོ་རེད། ད་དེ་རེད། བྱས་ཙང་དེ་ཡིན་དུས་དབུ་མའི་ལྟ་བ་དེ་ལ་དབུ་མའི་ལྟ་བ། སྤྱིར་དབུ་མའི་ལྟ་བ། བྱེ་བྲག་ཏུ་ཡུལ་གྱི་གནས་ལུགས་མཐར་ཐུག་མཐའ་བཞིའི་སྤྲོས་བྲལ་ཟེར་མཁན་དེ་སྐོར་ལ་ཨ་ནི་དེ་སློབ་སྦྱོང་རྒྱ་ཆེན་པོ་བྱས། ཨ་ནི་མུ་མཐུད་ནས་ད་གལ་ཆེན་པོ་རེད། ལམ་སང་ཤེས་འགྲོ་ཡ་ཅིག་ད་ཡིན་ས་མ་རེད། ད་སྤྱིར་བཏང་འདི་རྒྱས་ཤོས་འདྲ་བོ་དེ་དབུ་མ་སྤྱི་དོན་རེད་དོ། དབུ་མ་སྤྱི་དོན་ལྟ་ན་དེ་ལ་བསྡུས་བསྡུས་མ་གསུངས་མི་འདུག་ཞིབ་ཆ་མ་བྱས་ན་དགེ་ལུགས་པའི་མཁས་པ་ཚོ་ན་ཡོང་གི་རེད། དཔེར་ན་དགེ་ལུགས་པའི་མཁས་པ་དེ་འདུག་ག་ཟེར་ན་བདེ་ལེགས་ཉི་མ་གིས་སྤྲོས་བྲལ་ཟེར་མཁན་དེ་ག་རེ་ལ་ལབ་གི་ཡོད་པ་ཧ་མ་གོ་ན་དགག་པ་རྒྱག་གྲ་སྒྲིག་བྱེད་ཀྱི་ཡོད་རེད། ཁོས་སྐད་ཆ་དྲིས་ཀྱི་འདུག་གོ་ལན་ནང་ལ། སྤྲོས་བྲལ་ཟེར་བ་དེ་བདག་སྐྱེ་སོགས་བཞི་དང་བྲལ་བ་ལ་ཟེར་གྱི་རེད་པས། ཨ་ནི་དེ་ལས་གཞན་དག་ཅིག་ལ་ཟེར་གྱི་རེད་ཟེར་དུས་དྲི་བ་ཁོ་རང་ལྟར་འདོད་དུས་བཟོ་ལྟ་གློད་ཚར་བ་རེད། སྤྲོས་བྲལ་གང་ལ་ཟེར་གྱི་ཡོད་ཧ་མ་གོ་བཞིན་དུ་དགག་པ་རྒྱག་པའི་ཁུར་བླངས་ན་དེ་ལས་སྐྱོ་བ་ཅིག་ཡོད་མ་རེད། དྲི་བ་བཏང་དུས་སྤྲོས་བྲལ་ཟེར་མཁན་དེ་བདག་སྐྱེ་གཞན་སྐྱེ་གཉིས་ཀ་གཉིས་མིན་བཞི་དང་བྲལ་བ་ལ་ཟེར་གྱི་རེད་པས། དེ་ལས་གཞན་དག་ཅིག་ལ་ཟེར་གྱི་རེད་ཟེར་དུས་དེ་ནི་སྤྲོས་བྲལ་ཧ་མ་གོ་བའི་རྟགས་རེད་བ། དེ་འདྲས་བྱུང་སོང་ན་དཀའ་ལས་ཁག་པོ་རེད། སེ་ར་རྗེ་བཙུན་གྱིས་ཡང་དགག་པ་བརྒྱབ་ཡིན་འདུག་བ། མཐའ་བཞི་སྤྲོས་བྲལ་ཟེར་མཁན་དེ། དེ་ནས་ད་ལྟ་དེ་འབྲས་བུ་རྒྱུ་ཡོད་མེད་གཉིས་ཀ་གཉིས་མིན་ཟེར། འདིའི་ནང་གི་གཉིས་མིན་དེ་རེད་འདུག་བསམ་གྱི་ཡོད་རེད། དེ་དང་གཉིས་མིན་དེ་ལ་ཟེར་གྱི་རེད་པས་ཟེར་དེ་དྲི་བ་བཏང་ཡོང་བ་རེད། འདི་ཡང་སྤྲོས་བྲལ་གྱི་ནམ་མ་ལངས་པ་རེད། ད་སེ་ར་རྗེ་བཙུན་གྱིས་གོ་ལན་སྤྲད་ཡོང་དུས་གང་ལ་སྤྲོས་བྲལ་ཟེར་མཁན་དེ་རྩ་ནས་གོ་ཡོད་མ་རེད། ད་སྤྲོས་བྲལ་རྩ་ནས་མ་གོ་དུས་མཐའ་བཞི་སྤྲོས་བྲལ་ཅིག་ལབ་ཀྱི་ཡོད་པ་ཧ་གོ་འགྲོ་དུས་མཐའ་བཞི་དེ་འབྲས་བུའི་སྟེང་དུ་རྒྱུ་ཡོད་མེད་གཉིས་ཀ་གཉིས་མིན་ཟེར། ད་ནི་དབུ་མ་འཇུག་པ་ན་དེ་གསུངས་འདུག་བ། དེ་ནས་དབུ་མ་འཇུག་པའི་ནང་ལ་ཡོད་ན་ཅི་དགོས་མེད་ལའང་ཅི་ཞིག་བྱ། གཉིས་ཉིད་ལ་དེས་ཅི་བྱ། གཉིས་དང་བྲལ་ལའང་དེས་ཅི་བྱ་ཞེས་པའི་གཉིས་དང་བྲལ་ལ་འདི་ལ་རེད་འདུག་བསམ་ནས་དྲི་བ་བཏང་གི་ཡོད་རེད། དེ་འདྲ་བཏང་ན་ཨ་ནི་སྔ་རྒོལ་གྱི་ནམ་མ་ལངས་པ་དགག་པའི་ཉི་མ་ཤར་བ་དེ་ཆགས་འགྲོ་གི་འདུག་བ། ཨོ་དེ་འདྲ་རེད། བྱས་ཙང་སྤྱིར་བཏང་ནས་ད་ལྟ་བ་རྟོགས་ལྟ་བ་གོ་བ་ལ་བསོད་ནམས་ཀྱི་ཚོགས་ཅིག་བསགས་དགོས་ཀྱི་ཡོད་ས་རེད། ཨ་ནི་འདི་འདྲའི་གི་མཁས་པ་ཆེན་པོ་ཡིན་ན་ཡང་བསོད་ནམས་ཀྱི་ཚོགས་མ་བསགས། བདེན་སྟོང་ལ་རྒྱུན་རིང་པོ་གོམས་ཆ་ཕྱིན་སོང་བ་ཡིན་དུས་མཐའ་བཞི་སྤྲོས་བྲལ་ལབ་ཡོང་དུས་ག་ལ་ཨ་མཆོག་ལ་སྙན་པོ་མེད་པ་ཅིག་ཆགས་འགྲོ་གི་འདུག་བ། ཨོ་དེ་འདྲ་རེད། དེ་ཡིན་དུས་དེ་ནི་ད་ལྟ་འདིའི་སྐབས་ལ་བསྡུས་བསྡུས་ཀྱི་མ་གཏོགས་གསུངས་མི་འདུག་རྒྱས་པ་དེ་འོག་རང་ལུགས་སྐབས་ལ་བཤད་ཀྱི་ཡིན་གསུངས་འདུག་མདོར་ན་ཙོང་ཁ་པའི་འཇུག་པའི་ཊཱི་ཀ་རེད་བསམ། ད་འདི་འཇུག་པའི་ཊཱི་ཀ་དབུ་མ་དགོངས་པ་རབ་གསལ་རེད། ཤོག་ལྡེབ་ཝཱ་ར་ཎ་སི་པར་བརྒྱབ་པའི་ཤོག་ལྡེབ་144པ་འདི་གསུངས་འདུག་བ། དེ་ལྟར་བདེན་འཛིན་ལེགས་པར་ངོས་ཟིན་ན་བདག་འཛིན་གཉིས་སྤེལ་བའི་རྟོག་པ་དུ་མ་ཞིག་ཡོད་པར་ཤེས་པར་གྱུར་པས། རྟོག་པས་གང་བཟུང་བའི་ཡུལ་ཐམས་ཅད་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་འགོག་པར་འདོད་པའི་ལོག་རྟོག་ཐམས་ཅད་ལྡོག་པར་འགྱུར་རོ་ཟེར་ཏེ། ད་རྗེ་རིན་པོ་ཆེས་འདི་གསུངས་པ་འདི་སྤྲོས་བྲལ་ལ་བསྙད་དགོས་ཀྱི་ཡོད་རེད་གསུངས་པ་སྐུ་མདུན་གྱིས་ཀུན་མཁྱེན་གསུང་གི་འདུག་བ། འདི་མཐའ་གཅིག་ཏུ་སྤྲོས་བྲལ་ལ་བསྙད་དགོས་རེད་རྒྱུ་རེད། ག་རེ་ཟེར་ན་གོང་དུ་བཤད་པ་དེ་ལྟར་གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་དང་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ག་འདྲ་ཡིན་མིན་ལེགས་པར་ངོས་ཟིན་ཐུབ་ན། བདག་འཛིན་ཏེ་བདེན་འཛིན་གཉིས་མ་ཡིན་པའི་རྟོག་པ། དཔེར་ན་བདེན་མེད་དུ་འཛིན་པ་ལྟ་བུ། གཉིས་ཀར་འཛིན་པ་ལྟ་བུ། གཉིས་མིན་དུ་འཛིན་པ་ལྟ་བུ་དུ་མ་ཞིག་ཤེས་བྱ་ལ་ཡོད་པར་རང་གིས་ཤེས་པར་གྱུར་ཡོང་གི་རེད། དེ་གྱུར་སོང་ན་ག་རེ་ཕན་གྱི་རེད་ཟེར་ན། རྟོག་པས་གང་བཟུང་གི་ཡུལ་ཐམས་ཅད། རྟོག་པས་གང་བཟུང་གི་ཡུལ་ཐམས་ཅད་ཟེར་ན། རྟོག་པའི་ཡུལ་ཐམས་ཅད། བདེན་མེད་དུ་འཛིན་པའི་རྟོག་པའི་ཡུལ། གཉིས་ཀར་འཛིན་པའི་རྟོག་པའི་ཡུལ། གཉིས་མིན་དུ་འཛིན་པའི་རྟོག་པའི་ཡུལ། རྟོག་པ་ཡོད་ཚད་ཐམས་ཅད་ཀྱི་ཡུལ་ཐམས་ཅད། དེ་ཁོ་ན་ཉིད་དཔྱོད་པའི་ཟེར་ན། དོན་དམ་དེ་ཁོ་ན་ཉིད་དཔྱོད་པའི་དོན་དམ་དཔྱོད་བྱེད་ཀྱི་དབུ་མའི་རིགས་པས། དེ་ནི་རྟོག་པ་གི་ཡུལ་ཐམས་ཅད་འགོག་པར་འདོད་པ། འགོག་པར་འདོད་པའི་ལོག་རྟོག་བོད་སྔ་རབས་པ་རྣམས་ལ་བྱུང་བ་དེ་ལྡོག་པར་གྱུར་འགྲོ་གི་རེད་གསུངས་པ་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་ད་འདི་རེད། སྤྲོས་བྲལ་ཁས་ལེན་མཁན་དང་། སྤྲོས་བྲལ་ཡུལ་གྱི་གནས་ལུགས་མཐར་ཐུག་ཁས་ལེན་མཁན་དང་བདེན་སྟོང་ཡུལ་གྱི་གནས་ལུགས་མཐར་ཐུག་ཁས་ལེན་མཁན་བར་ལ། ཨ་ནི། ཁྱད་པར་ཆེ་ཤོས་དེ་དཔེར་ན་བར་མཚམས་ཆེ་ཤོས་དེ་འོ་དེ་མཁན་རེད་གསུངས་འདུག་འདི་རེད་གསུངས་འདུག་ག་ཟེར། རྟོག་པས་གང་བཟུང་གི་ཡུལ་ཐམས་ཅད་དགག་བྱ་ཡིན་མིན་ལ་ཁྱད་པར་འགྱུར་སོང་བ་རེད་གསུངས་རེད། སྤྲོས་བྲལ་ཁས་ལེན་མཁན་དེ་ཚོ་གིས་རྟོག་པས་གང་བཟུང་གི་ཡུལ་ཐམས་ཅད་བཀག་དགོས་རེད་ཟེར་བ་རེད། རྗེ་རིན་པོ་ཆེ་གིས་བདེན་སྟོང་མ་གཏོགས་མེད་པ་ཡིན་དུས་རྟོག་པས་གང་བཟུང་ཡུལ་ཐམས་ཅད་བཀག་དགོས་མ་རེད་ཟེར་བ་རེད། རེད་བ་དེ་རེད། ཞེས་གསུངས་པ་ཡང་གྲུབ་མཐའ་འདི་ལ་དགོངས་པར་སྣང་ངོ་ཟེར། གྲུབ་མཐའ་འདི་ལ་དགོངས་པར་སྣང་ངོ་ཟེར་ན། མཐའ་བྲལ་ཁས་ལེན་པའི་གྲུབ་མཐའ་འདི་ལ་དགོངས་ནས་གསུངས་པ་རེད་ཟེར། དོན་དག་ལ་ཚིག་སྙན་པོ་གསུངས་པར་མ་གཏོགས་དེ་ནས་བསྙད་དགོས་ཀྱི་ཡོད་རེད་གསུངས་པ་རེད། ད་དོན་དག་དེ་འདི་ལ་དགོངས་པར་སྣང་ངོ་ཟེར་ན། དེ་ནས་ད་ལྟ་དེ་ནས་རྟོག་པས་གང་བཟུང་གི་ཡུལ་ཐམས་ཅད་དབུ་མའི་རིགས་པའི་དགག་བྱ་མ་རེད་གསུང་རྒྱུ་དེ། དེ་ནས་ལོག་རྟོག་རེད། རྟོག་པས་གང་བཟུང་ཡུལ་ཐམས་ཅད་དགག་བྱ་རེད་ལབ་ན། དེ་ནོར་འཁྲུལ་ཆེན་པོ་རེད། ལོག་རྟོག་ཆེན་པོ་རེད། བྱས་ཙང་དེ་ནས་བདེན་འཛིན་གཉིས་ཡག་པོ་ཞིག་ཧ་གོ་ན། དེ་ནས་བདེན་འཛིན་གཉིས་མ་ཡིན་པའི་རྟོག་པ་དེ་ཚོའི་ཡུལ་དུ་དགག་བྱ་མ་ཡིན་པ་ཤེས་ཡོང་དུས་ཨ་ནི་རྙོག་དྲ་ཐམས་ཅད་ཆད་འགྲོ་གི་རེད་ཟེར་གྱི་དེ་འདྲ་ཅིག་བསྙད་དགོས་ཡ་འདི་མཐའ་བཞི་སྤྲོས་བྲལ་ཁས་ལེན་གྱི་གྲུབ་མཐའ་ལ་བསྙད་དགོས་ཀྱི་ཡོད་རེད་གསུངས་པ་རེད། འོ་འདི་རེད། ད་ཤེས་དགོས་འདྲ་བ། མདོར་ན་ད་ག་སོ་རེད། འདི་རེད་བ། མདོར་ན། སངས་རྒྱས་ཀྱི་ས་ལ་རྣམ་རྟོག་ཁས་མི་ལེན་པ་ཡིན་ཙང་། རྟོག་པས་གང་བཟུང་གི་ཡུལ་ཐམས་ཅད་ངེས་པར་དུ་དགག་དགོས་པ་ཅིག་རྗེ་རིན་པོ་ཆེ་ལ་དགོངས་པ་ལ་ཡོང་དགོས་ཀྱི་རེད་ཟེར་བ། དགེ་ལུགས་པ་ཁ་ཤས་ཟེར་གྱི་འདུག་མཐར་ཐུག་ང་ཚོས་སྤྲོས་བྲལ་ཁས་ལེན་གྱི་ཡིན་ཟེར་གྱི་འདུག་གཅིག་བྱས་ན་བདེན་པ་ཡིན་སྲིད་ཀྱི་རེད། ག་རེ་ཟེར་ན། རྗེ་རིན་པོ་ཆེ་ལམ་རིམ་བཤད་ནང་ལ། ལས་དང་པོ་པའི་ལྷག་མཐོང་བཤད་པར་མ་གཏོགས། བརྟན་པ་ཐོབ་པའི་ལྷག་མཐོང་བཤད་མེད་གསུངས་འདུག་བ། འདི་ལ་བསམ་བློ་བཏང་པ་ཡིན་ན་ཡང་། མཐར་ཐུག་སྤྲོས་བྲལ་བཤད་པའི་སྐབས་ཅིག་ཡོང་སྲིད་ཀྱི་རེད། དང་པོ་ནས་སྤྲོས་བྲལ་མ་བཤད་ན་ཡང་། མཐར་ཐུག་སྤྲོས་བྲལ་བཤད་པའི་སྐབས་ཅིག་ང་རང་ཚོ་ལ་ཡོང་གི་འདུག་བ། དཔེར་ན། མཁན་ཆེན་མང་ཐོས་ཀྱིས་ས་བདུན་པ་ནས་བཟུང་ནས་དེ་ནས་སྤྲོས་བྲལ་བཤད་ཀྱི་རེད་གསུངས་འདུག་བ། དེ་མན་ཆད་ལ་སྤྲོས་བྲལ་བཤད་པའི་སྐད་ཆ་ཅིག་མི་འདུག་འོ་དེ་འདྲ་བོ་ཅིག་ཡོང་བསྡད་ཀྱི་རེད་བ། ཡང་ན་སྤྲུལ་སྐུ་རིན་པོ་ཆེ་གསུངས་པ་ནང་བཞིན་རེད། རྗེ་རིན་པོ་ཆེ་ཕུགས་ཀྱི་དགོངས་པ་དེ་མཐའ་བཞི་སྤྲོས་བྲལ་རེད་ཟེར་གྱི་རེད། ག་རེ་ཟེར་ན་ལམ་རིམ་ནང་ལ་བརྟན་པ་ཐོབ་པའི་ལྷག་མཐོང་དེ་བཤད་ཀྱི་མེད་ཟེར་བ་གཅིག་བྱས། དེ་ནས་འཇམ་དབྱངས་ཀྱི་བསྟོད་སྤྲིན་ནང་ལ་མཐར་རྡོ་རྗེ་ལྟ་བུའི་ཏིང་འཛིན་བཤད་པའི་སྐབས་སུ་མཐའ་བཞི་སྤྲོས་བྲལ་བཤད་ཀྱི་འདུག་ཟེར་བ་རེད། དེ་ཚོ་དང་། ཨ་ནི། ནམ་རྒྱུན་ནས་མི་ཕམ་རང་གིས་གསུངས་ཡས་ཀྱི་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན་ལ་སོགས་པའི་སྐབས་སུ། དེ་ནས་མཐའ་བཞི་སྤྲོས་བྲལ་བཤད་ཀྱི་འདུག་ཟེར་བ་རེད། དེ་འདྲ་ཅིག་ཡིན་དགོས་ཀྱི་རེད་བ། རྗེ་རིན་པོ་ཆེ་ལྟ་བུའི་དེ་ནས་གང་ཟག་ཁྱད་པར་འཕགས་པ་ཅིག་ཡུལ་གྱི་གནས་ལུགས་དེ་མཐའ་བཞི་སྤྲོས་བྲལ་མ་རྟོགས་པ་ཅིག་ཡོང་མི་སྲིད་པ་ལྟ་བུ་རེད། ག་རེ་ཟེར་གོང་དུ། ཀུན་མཁྱེན་གྱིས་རྗེ་རིན་པོ་ཆེ་གི་འདོད་པ་བརྗོད་པའི་སྐབས་སུ་དེ་ནས་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་བརྗོད་པ་རེད་བ། དེ་ནས་མཁྱེན་པ་ལ་བསམ་བློ་བཏང་པ་ཡིན་ན་ས་དང་པོ་ཡན་འདབ་ཀྱི་བྱང་ཆུབ་སེམས་དཔའི་མཁྱེན་པ་ཡོད་པ། དེ་ལ་དེ་ནས་ལྟ་བའི་ངར་འབྱིན་པའི་ཆེད་དུ་གྲོགས་བརྩེ་བ་ཆེན་པོའི་རྒྱབ་སྐྱོར་ཡོད་པ། དེ་དང་འབྲེལ་དུ་ཨ་ནི་དེ་དང་དཔག་པའི་ནུས་པ་ཡོད་པ། མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་ཅན་གྱིས་མ་རྟོགས་པ་སྲིད་ཀྱི་མ་རེད་བ། བྱས་ཙང་དེའི་སྔོན་ལ་ཞུས་པ་ནང་བཞིན། རྟོགས་པའི་ལྟ་བ་དང་བསྟན་པའི་ལྟ་བ་གཉིས་དེ་ཁ་ཁ་ཡིན་ཟེར་རྒྱུ་རེད། རྗེ་རིན་པོ་ཆེ་ཐུགས་རྒྱུད་ལ་ཞུགས་པའི་ལྟ་བ་དེ་རྟོགས་པའི་ལྟ་བ་ཡིན། འདི་རྗེ་བཙུན་གོང་མ་ལྔ་དང་ཁྱད་པར་མེད་ཟེར་བ་རེད། རྗེ་རིན་པོ་ཆེ་གདུལ་བྱ་ལ་བརྟེན་པའི་ལྟ་བ་དེ་བདེན་སྟོང་ཡིན། འདི་དང་རྗེ་བཙུན་གོང་མའི་ལྟ་བ་བར་ཁྱད་པར་ཡོད་ཟེར་རྒྱུ་རེད། ཨོ་དེ་འདྲ་ཡིན་ས་རེད་བསམ་གྱི་འདུག་ཨ་ནི་བྱས་ཙང་ལུགས་འདི་ལ་ཟེར་དུས་ལུགས་འདི་ལ་ཟེར་དུས་སྤྲོས་བྲལ་གྱི་ལུགས་འདི་ལ་ད་དུང་མཐའ་དཔྱོད་པའི་རིགས་པ་འོག་ནས་བཤད་ཀྱི་ཡིན་ཟེར། མཐའ་དཔྱོད་པའི་རིགས་པ། དཔེར་ན་རྟོག་པས་མཐོང་བ་འཆིང་བ་སྟེ། དེ་ནི་འདི་རུ་དགག་པར་བྱ་བ། འདི་ཡུལ་སུན་འབྱིན་པ་དེ་སྤོང་བ་ནི་ནུས་མ་ཡིན་ཞེས་པའི་སྐབས་ནས་བསྟན་པའི་རིགས་པ་དེ་ཚོ་དང་། དེ་ནས་མདོ་ཏིང་ངེ་འཛིན་རྒྱལ་པོ་ལས་སྟོང་དང་མི་སྟོང་འདི་ཡང་མཐའ་ཡིན་ཏེ། དེ་ལྟར་མཐའ་གཉིས་རྣམ་པར་སྤངས་ནས་ནི། མཁས་པས་དབུས་ལ་གནས་པར་མི་བྱའོ་ལ་སོགས་པའི་ངེས་དོན་གྱི་མདོ་དེ་ཚོ་དང་། ཀླུ་སྒྲུབ་ཀྱིས་སངས་རྒྱས་རྣམས་ཀྱིས་བདག་དང་ནི། བདག་མེད་གང་ཡང་མེད་ཀྱང་བདག་མེད་ཅིས་ཀྱང་། བདག་མེད་འགའ་མེད་ཅིས་ཀྱང་བསྟན་ལ་སོགས་པ་དང་། འཕགས་པ་ལས་ཡོད་མིན་མེད་མིན་ཡོད་མེད་མིན་ལ་སོགས་པ་དང་། དབུ་མ་རྒྱན་ལས་སྐྱེ་བ་ལ་སོགས་མེད་པའི་ཕྱིར། སྐྱེ་བ་མེད་ལ་སོགས་མི་སྲིད་ལ་སོགས་པ་ཡིད་ཆེས་པའི་ལུང་གིས་ཞིབ་ཏུ་འོག་ཏུ་གཏན་ལ་ཕབ་ཀྱི་ཡིན་ཟེར་བ་རེད། ད་མདོར་ན། ལུང་རིགས་གཉིས་ཀྱི་ཐོག་ནས་མཐའ་བཞི་སྤྲོས་བྲལ་དེ་གཏན་ལ་ཕབ་ཀྱི་ཡིན། འདི་འོག་རང་ལུགས་བཤད་པའི་སྐབས་སུ་འཆད་ཀྱི་ཡིན། བྱས་པ་དུ་སྒུག་སྡོད་གསུངས་རེད། ལགས་སོ།